As you know, 81, nearly 81 year old. So there's some problem with knees. So actually, so before start lecture or teaching, see, the teacher should make prostration to Buddha. But now, little difficult. However, important is my brain. My brain is concerned, very clear, quite sharp. I think as a result of training and my daily practice, use my intelligence maximum way, investigate, investigate, analytical meditation. It's very, very helpful. Not only, you see, reach deeper level of reality or meaning of the meaning of reality more deeper way, and also, you see, very helpful, make brain fully alert. Okay. ད་ཅིག་བཤད་ཡོད་རེད། Someone? Huh? Now simultaneous translation. Oh, good. འདི་ག་རེད། འདི་ཆའི་ནིས་རེད། Chinese. Then Korean རེད། ད་དེ་ནས་མོང་གོ་ལི་ཡན། དེ་ནས་ཨིང་ལིཤ། ཨོ། ཨིང་ལིཤ་བྱས་ད། ད་གོ་དོ། ཨ་ནི་ག་རེ། ཨོ་ཁེ། ར་ཤན། ཕལ་ཆེར་ཨ་ཅག་མ་རེད་པས། Right, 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 right. So now, today, all different language, simultaneous translation there. So I can sort of say, explain through my own tongue or Tibetan, so without stop. So, much easier. Okay. ཡ་ཡ། ད་དེ་རིང་དེ། ད་ཡུལ་གྲུ་ཁག་ཁ་ཤས་ཅིག་ནས་ད་དེ་དོན་གཉེར་ཅན་ད་མང་པོ་ཅིག་དེར་བརྟེན་འདུས་བྱས། ད་ཉི་མ་བཞིའི་ཆོས་འབྲེལ་བྱེད་ཡ་ཅིག་ད་འདུག་སེ་གྲ་སྒྲིག་བྱས་པ་རེད། དེ་གྲ་སྒྲིག་གནང་མཁན་ཅིག་འབྲེལ་ཡོད་ཚང་མ་ལོག་ལ་ཡ་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ད་ག་ཟ་ཁང་མི་ད་ག་ཡང་ད། ད་ག་ཚོགས་ཁང་དེ་བོད་ཀྱི་ཟ་ཁང་དེ་སྟབས་ཚུན་པོ་བྱས། ཡག་པོ་ཞེ་པོ་འདུག་དེ་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ད་གལ་ཆེ། ཁྱེད་རང་ཚོ་དེ་དད་ལྡན་ཨ་ནི་ཡུལ་གྲུ་ཁག་ནས་པའི་ངལ་བ་དང་ལེན་བྱས་བྱས་ཨ་ནི་དེར་དེ་ད་ཡོང་བ་རེད། ཟེར་ད་ཁྱེད་རང་ཚོ་དོན་གཉེར་ཆེན་པོ་བྱས་བྱས་ད་འདུག་ཕེབས་པ་ཡིན་དུས་ཙང་ནས་ཁྱེད་རང་ཚང་མ་ལོག་ལ་ངས་འཚམས་འདྲི་ཡོད། ཨ་ནི་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ད། དེར་དེ་ཡང་ད་ཆོས་འབྲེལ་བྱེད་ཡ་དེ་ཨ་ནི་སྤྱོད་འཇུག་སྤྱོད་འཇུག་ཆེན་མོ་ད་མ་ཐོན་ཏེ་ཆོས་འབྲེལ་བྱེད་ཡ་བྱས། ད་ང་འདི་ལུང་ཆ་ཚང་མ་ཀློག་དང་མ་ཀློག་དེ་ང་ཏག་ཏག་ཅིག་ཡིན་ད། ད་གལ་ཆེ་དེ་གང་ལྟར་མ་འགྲེལ་བཤད་རྒྱག་དེ་གལ་ཆེ་གི་རེད། བྱས་ཨེ་ནི། ད་འགྲེལ་བཤད་གལ་ཆེན་པོ་ཡིན་པའི་རྒྱུ་མཚན་ཨེ་ནི་ག་རེ་རེད་ལབ་ན། སྤྱིར་འཛམ་བུ་གླིང་འདི་སྒང་ལ་ཆོས་ལུགས་མང་པོ་ཅིག་ཡོད་རེད། དེའི་ནང་ཚན་ནས་ལྟ་གྲུབ་ཡོད་པའི་ཨེ་ནི་ཆོས་ལུགས་ཁག་དེའི་དེ་ཚང་མ་ལོག་གི་ཨེ་ནི་བྱམས་པ་དང་སྙིང་རྗེ་དང་བཟོད་པ་དང་ཨེ་ནི་ཆོག་ཤེས། ད་ག་ནང་བཞིན་གྱི་བོད་ཀྱི་ག་སོགས་བོད་ཀྱི་བཤགས་པ་དང་ལེན་བྱ་ད་ forgiveness། འོ་ད་ཆོས་ལུགས་ཚང་མས་དེའི་རིགས་ཉམས་ལེན་བྱེད་ཀྱི་ཡོད་རེད། ཆོས་ལུགས་ཚང་མའི་ད་བསླབ་བྱ་གཙོ་བོ་དེ་ཡིན་པ་རེད། ཅེས་སངས་རྒྱས་པའི་ཆོས་ཡིན་ནའི་འོ་ད་བྱམས་པ་སྙིང་རྗེ་ཅིག་བཟོད་པ་ལ་སོགས་པ་དེའི་དེ་ད་ཆོས་ལུགས་གཞན་དག་ཚོ་དེ་ད་སྤྱི་ཡོངས་ཀྱི་ཐོག་ནས་གཅིག་པ་ཆགས་བསྡད་ཀྱི་ཡོད་རེད། ད་མི་འདྲ་བའི་ཁྱད་པར་འདི་ལྟ་གྲུབ་ཀྱི་ཐོག་ལ་ཡང་ཨེ་ནི་མི་འདྲ་བའི་ཁྱད་པར་ཆེན་པོ་ཡོད་རེད། ཅིག་ལྟ་གྲུབ་ཟེར་ནའི་འདྲ། ཕི་ལོ་སོ་ཕི་ལབ་ནའི་འདྲ། འོ་ད་དེའི་ནང་ལ་ཨེ་ནི་ད་མི་འདྲ་བའི་ཁྱད་པར་ཆེན་པོ་རེད་ཤག་ངས་ལ་རིམ་པ་དང་པོ་དེ་འཇིག་རྟེན་བཀོད་པ་པོ་འདོད་མཁན་གྱི་ཆོས་བརྒྱུད་ཅིག་ད། དཔེར་ན་ད་ཅིག་ཆོས་ལུགས་སྔ་ཤོས་ཅིག་པར་སིག་གི་ད་ཆོས་ལུགས་ཟོ་ར་ཟོ་ཏིན་འཇིག་རྟེན་བཀོད་པ་པོ་འདོད་པ་རེད། དེ་ནས་ཇུ་དེ་ཛིམ། ཨེ་ནི་ཡེ་ཤུ་ཆོས་ལུགས། ཁ་ཆེ་ཆོས་ལུགས། ཨེ་ནི་རྒྱ་གར་ནང་གི་ད་མུ་སྟེགས་པའི་ཆོས་བརྒྱུད་མང་པོ་ཅིག་གིས་འཇིག་རྟེན་བཀོད་པ་པོ་འདོད་བསྡད་ཀྱི་ཡོད་རེད། འཇིག་རྟེན་བཀོད་པ་པོ་ཡི་འདོད། སྐྱེ་བ་སྔ་ཕྱི་འདོད་བསྡད་མཁན་ཅིག་གིས། སྐྱེ་བ་སྔ་ཕྱི་འདོད་བསྡད་དུས་ཙང་ནས་སྐྱེ་གནས་བཟང་ངན་ཟེར་ཡ་དེ་ལས་རྒྱུ་འབྲས་ཀྱི་ཐོག་ནས་འགྲེལ་བཤད་རྒྱག་གི་ཡོད་པ་ཡིན་དུས་ཙང་ནས། ལས་རྒྱུ་འབྲས་ཡི་འདོད། འཇིག་རྟེན་བཀོད་པ་པོ་ཡི་འདོད་བསྡད་མཁན་ཅིག་གིས་དེ་འདྲའི་གི་ད་ལྟ་གྲུབ་ཁག་ཅིག་འདུག་ག་ད་གྲངས་ཅན་ལྷར་མེད་པ་དང་ཨ་ནི་གཅེར་བུ་པ། ཨ་ནི་སངས་རྒྱས་པའི་ཆོས་ལུགས་ཁག་གསུམ་པོ་དེ་འཇིག་རྟེན་བཀོད་པ་པོ་མི་འདོད་པ་རེད། གཞན་དག་ཅིག་སེམས་ལ་ཐོག་མ་མེད་པ། དེ་འདྲའི་ཅིག་གི་ཐོག་ནས་ཨ་ནི་སྐྱེ་བ་སྔ་ཕྱི་དེ་བཤད། ཨ་ནི་སེམས་ལ་ཐོག་མ་མེད་པ་ཡིན་དུས་ཙང་ནས་ཨ་ནི་འཇིག་རྟེན་བཀོད་པ་པོ་རྣམ་གཞག་དེ་འབྲེལ་བ་གང་ཡང་ཡོད་མ་རེད། ཐོག་མ་མེད་པ་ནས་མར་ཡོད་བསྡད་པ་ཅིག་བྱས་དེ་འདྲ་ཡིན་དུས་ཙང་ནས་ད་ལྟ་གྲུབ་ཀྱི་ཐོག་ནས་མི་འདྲ་བ་མང་པོ་འདུག་ག་ད་དེའི་ནང་ཚན་ནས་སངས་རྒྱས་པའི་ད་ཆོས་དེ་ད་བཤད་མ་ཐག་པ་ནང་བཞིན་གྱི་འཇིག་རྟེན་བཀོད་པ་པོ་མི་འདོད་པ་བྱས། ཨ་ནི་གང་ལྟར་ཅིག་བདེ་བ་དང་སྡུག་བསྔལ་ཟེར་ཡ་དེ་རང་རང་གི་སེམས་རྒྱུད་དུལ་ན། ཨ་ནི་ལུས་ངག་གི་སྤྱོད་པ་དེའི་དེ་འཚེ་བའི་རང་བཞིན་མི་ཡོང་མཁན་ཅིག་གི། དེ་འདྲ་ཡིན་དུས་ཙང་ནས་ཨ་ནི་གཞན་ལ་ཡ་རབ་ལ་གཞན་ལ་ཕན་འདོགས་ཡ་ཅིག་དང་། ཨ་ནི་གལ་ཏེ་ཅིག་ཕན་བཏགས་མ་ཐུབ་ནའི་གཞན་ལ་འཚེ་བ་མི་བྱེད་ཡ། དེ་འདྲའི་གི་ད་སྤྱོད་པ་ཅིག་གོ་སེམས་དུལ་བའི་སྒོ་ནས་ཡོང་བསྡད་ཀྱི་ཡོད་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་མ་འོངས་པ་ལ་ཡ་ད་རང་ཉིད་ཀྱི་བདེ་སྐྱིད་ཟེར་ཡ་དེ་གཞན་ཕན། གང་ལྟར་ལུས་ངག་ཡིད་གསུམ་གྱི་སྒོ་ནས་གཞན་ལ་ཡ་ཕན་བདེ་སྒྲུབ་ཡ་ཅིག་གི་དེ་འདྲའི་གི་བསམ་བློ་ཞིག་བཏང་ནས་ད་ཨ་ནི་རང་ལ་ཡ་བདེ་སྐྱིད་སྒྲུབ་ཡ་ད་འདི་བཤད་ཀྱི་ཡོད་རེད་བ། དེ་འདྲའི་གི་ད་གཞན་ལ་ཕན་པའི་བློ་ཡོང་ཡ་དེ་ཨ་ནི་ཅིག་སངས་རྒྱས་བཅོམ་ལྡན་འདས་རྩ་ཆེན་པོ་རེད། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨ་ནི་གཞན་ལ་ཡང་གནོད་པ་མ་བྱེད་ཕན་བཏགས་གསུང་གི། ཨ་ནི་སྐྱབས་སུ་མཆི་བསམ་པ་བྱས་ནས་ཉམས་ལེན་བྱེད་ཡ་ཡོང་དང་ཡོང་གི་རེད། ཡིན་ནའི་གལ་ཆེ་ཤོས་དེ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཟེར་ཡ་ད་འདི་གི་ཐོག་ནས་ཨ་ནི་འཕྲལ་དང་ཡུན་གྱི་ཨ་ནི་ཅིག་རང་དང་གཞན་གྱི་ཁེ་ཕན་དེ་བསམ་བློ་བཏང་ནས། ཅིག་འཕྲལ་སེལ་སོ་སོ་ཡིད་ལ་ཡ་ ཅིག་ཡིད་ཚིམ་པ་ཅིག་ཡོང་གི་ཡོད་ན་ཡང་། དེ་ཕུགས་ལ་ཡ་རང་ཡང་མི་བདེ་བ། གཞན་ཡང་མི་བདེ་བ་བྱས། དེ་འདྲའི་ཡོང་ཡག་གི་རིགས་དེ་ལ་ཨ་ནི་སྐྱོན་དུ་བལྟས། ཉེས་དམིགས་སུ་བལྟས། དཔེར་ན་ཞེ་སྡང་ལྟ་བུ། འདོད་ཆགས་ལྟ་བུ། འཕྲལ་དུ་ཅིག་གི་འདོད་ཆགས་ཀྱི་དབང་གིས་ཅིག་སོ་སོའི་འདོད་དོན་རུ་ཁོ་ཅིག་འགྲུབ་སོང་ན་ཡིད་ལ་ཚིམ་པ་ཅིག་ཡོང་གི་ཡོད་རེད། ཞེ་སྡང་གི་དབང་གིས་སོ་སོ་མི་དགའ་ས་དེ་ལ་ཕམ་ཉེས་རུ་བཏང་ཐུབ་ན་སོ་སོ་ཡིད་ཚིམ་པ་ཅིག་ཡོང་གི་ཡོད་རེད། ཡིན་ནའི་འདི་གནས་སྐབས་དེ་ག་ལ་ཞེ་སྡང་སྐྱེས་པའི་གནས་སྐབས་དང་འདོད་ཆགས་དྲག་པོ་སྐྱེས་པའི་གནས་སྐབས་ལ་ཡང་སེམས་ཀྱི་ཞི་བདེ་ཡོད་མ་རེད། འདོད་པའི་གཞན་དབང་དུ་སོང་ཡོང་དུས་ཨ་ནི་ཧ་ལམ་མི་སྨྱོན་པའི་བཟོ་ཆགས་ཡོང་གི་འདུག་བ། ད་ག་ནང་བཞིན་གྱི་ཞེ་སྡང་དྲག་པོའི་སྒང་འགྲོ་དུས་ཙ་ནས་མི་དེ་དཔེ་གཅན་གཟན་ནང་བཞིན་ཆགས་ཡོང་གི་འདུག་བ། དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་མིས་མི་ད་གསོད་ཡག་དེ་ད་ཆ་ཅན་བཟོ་ཞིག་མཐོང་གི་འདུག་བ། སེམས་ཅན་སྟག་དང་གླང་ཆེན་དང་དེ་འདྲས་ཀྱིས་ནི་མིའི་སྲོག་བཅད་པ་རེད་ཟེར་ལབ་ན་ཏོག་ཅིག་གསར་འགྱུར་བཟོ་འདྲ་ཅིག་ད་དམག་འཁྲུག་ཐོག་ནས་མིས་མི་བརྒྱ་ཕྲག་སྟོང་ཕྲག་ཁྲི་ཕྲག་བསད་དུས་ཙ་ནས་ད་དེ་ཧ་ལམ་ཧ་ལམ་ཆ་ཅན་བཟོ་འདྲ་ཅིག་ཆགས་འགྲོ་ཆགས་འགྲོ་བྱེད་ཀྱི་འདུག་བ། ད་དཔེ་ཐབས་སྐྱོ་བོ་རེད། ཅིག་གཞན་ལ་ཡ། གཞན་གྱི་སྲོག་ལ་དཔེ་ཇི་མི་སྙམ་པ། གཞན་གྱི་སྲོག་བཅད་ན་སོ་སོ་དཔེ་དཔའ་བོ་ཡིན་བསམ་པ་རེད་བ། དེ་འདྲ་བྱེད་མཁན་དེ། ཁ་ཟུར་དེ་ཅིག་ཡིད་ཚིམ་པར་ཅིག་ད་ངས་དཔེ་བསད་པ་ཡིན། བསད་ནས་དཔེ་ཡིད་ཚིམ་པར་བྱུང་གི་ཡོད་རེད་དེ། གང་ལྟར་སེམས་ཀྱི་གཏིང་དེ་སྐྱིད་པོ་ཡོད་མ་རེད། ལྷག་པར་ཨ་ནི་མི་ཚེ་མཇུག་རྫོགས་པའི་ཁ་ཐུག་ལ་སྐྱིད་པོ་ཡང་ཡོད་མ་རེད། ཨ་ནི་ཁ་ཐུག་ད་ག་ལས་ཆགས་སྡང་གི་བློ་ཤུགས་དྲག་པོ་སྐྱེས་པའི་སྐབས་ལ་ཡ། མི་ལ་ཡ་རང་བཞིན་ལྷན་སྐྱེས་ཀྱི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཟེར་ཡ་ཅིག་ལེགས་ཉེས་འབྱེད་པའི་རྣམ་དཔྱོད་ཟེར་ཡ་ཅིག་ང་ཚོ་རང་བཞིན་ལྷན་སྐྱེས་ཀྱི་ཡོད་རེད། རང་བཞིན་ལྷན་སྐྱེས་ཀྱི་ང་རང་ཚོ་མི་ལ་ཡང་སྲོག་ཆགས་དུད་འགྲོ་ཚོ་དང་མི་འདྲ་ཅིག་གི་ཕ་གིའི་འཕྲལ་དང་ཕུགས་ཨ་ནི་ཅིག་དེ་འདྲའི་གི་ལེགས་ཉེས་འབྱེད་ཡག་གི་རྣམ་དཔྱོད་ཅིག་ང་ཚོར་འདུག་ག་དེ་འདྲའི་གི་རྣམ་དཔྱོད་དེ་ཨ་ནི་ཉོན་མོངས་དྲག་པོ་སྐྱེས་པའི་གནས་སྐབས་ལ་དེ་འདྲའི་གི་ལེགས་ཉེས་འབྱེད་པའི་རྣམ་དཔྱོད་ཀྱི་དེ་ཨ་ནི་ལས་ཀ་བྱེད་ཐུབ་ཡོད་མ་རེད། ཆགས་སྡང་གི་བློ་སྐྱེས་པའི་ཁ་ཐུག་ལ་བློ་ཕྱོགས་སུ་ལྷུང་ཆགས་འདུག་ག་ཡང་ན་དཔེ་མཐའ་གཅིག་ཏུ་ཞེན་ཆགས་བྱས། ཡང་ན་མཐའ་གཅིག་ཏུ་དཔེ་མི་དགའ་བ་བྱས་བྱས་བློ་ཕྱོགས་སུ་ལྷུང་བསྡད་དུས་ཙང་ནས། ཕ་གི་ལེགས་ཉེས་འབྱེད་པའི་བློ་ཡི་ཕ་གི་རྣམ་དཔྱོད་རུ་ཁོ་སྟོན་ཐུབ་ཡ་ཡོད་མ་རེད། དཔེར་ན་ང་ཚོ་མཐོང་གི་འདུག་བ། ཞེས་མི་འདོད་ཆགས་དྲག་པོའི་ཀུན་ནས་བསླངས། ཞེ་སྡང་དྲག་པོའི་ཀུན་ནས་བསླངས་བསྡད་པའི་ཁ་ཐུག་དེ་ཁོ་ནོར་འཁྲུལ་མང་པོ་བཏང་གི་འདུག་བ། ས་ཁོ་རང་བཞིན་ལྷན་སྐྱེས་ཀྱི་མིའི་རྣམ་དཔྱོད་ལེགས་ཉེས་འབྱེད་པའི་རྣམ་དཔྱོད་དེ་ཁོ་དེའི་གནས་སྐབས་ལ་ལས་ཀ་བྱེད་ཐུབ་མི་འདུག་བ། ལེགས་ཉེས་འབྱེད་པའི་རྣམ་དཔྱོད་ནུས་པ་སྟོན་པ་ལ་ཡང་བློ་གཟུ་བོར་གནས་པ་ཞིག་དགོས་འདུག་བ། ཆགས་སྡང་གི་བློ་དཀྲུགས་བྱས་གཟུ་བོར་གནས་པ་དེ་ཡོང་གི་ཡོད་མ་རེད། དེ་གསལ་པོ་ཞིག་རེད། ས་དེ་འདྲ་ཡིན་དུས་ཙང་ནས་ད། དེ་འདྲའི་གི་ད་ཆགས་སྡང་གི་བློ་དེ་ཚོའི་གྲས་དེ་སྐྱོན་ཡོད་བསྡད་པ་ཅིག་གི་དུད་འགྲོ་ཚོས་ཤེས་ཀྱི་མ་རེད། ད་འགྲོ་བ་མིས་ད་དེ་ཚོའི་གྲས་དེ་ཏུ་བསམ་བློ་དང་ཞིབ་འཇུག་བྱས་ནས་ཁ་ཐུག་དེ་ཆགས་སྡང་སྐྱེས་པའི་ཁ་ཐུག་ལ་ཡ་ད་གིན་ལབ་པ་ནང་བཞིན་རེད། བློ་འདི་དཔེ་མི་བདེ་བ་ཆགས་བསྡད་མཁན་ཅིག་བློ་ཚག་ཚིག་ཆགས་བསྡད་མཁན་བཟོ་འདྲ། སེམས་ཀྱི་ཞི་བདེ་བརླག་བསྡད་མཁན་ཅིག་ཁ་ཐུག་ད་ག་ལས་ཡོང་གི་རེད། དེ་ཡུན་རིང་པོ་ཕྱིན་པ་ཡིན་ན་སོ་སོའི་གཟུགས་པོ་ལ་གནོད་བསྡད་མཁན་ཅིག་བློ་ལྷོད་ལྷོད་རུ་བྱས་ཡོད་པ་ཡིན་ན། གཟུགས་པོའི་ནང་གི་ཅིག་འབྱུང་བའི་གནས་སྟངས་འདི་དེ་ཁོ་སྙོམས་པོ་བྱས་ནས་བསྡད་ཐུབ་ཡ། སེམས་ཆགས་སྡང་ཤུགས་དྲག་པོ་ཡོད་པ་ཡིན་ན། ཨེ་ནི་འབྱུང་བ་འདི་དེ་མ་སྙོམས་པ་བྱས་བྱས་དེ་འདྲས་ཡོང་བསྡད་ཡ་ཅིག་ད་དེ་རིང་ཁ་སང་ཨེམ་ཆི་ཚོས་བཤད་ཀྱི་འདུག་བ། ཚན་རིག་པ། འཕྲོད་བསྟེན་གྱི་ཚན་རིག་པ་ཚོས་བཤད་ཡོང་གི་འདུག་བ། དབྱིན་ཇིའི་ཚིག་བྱས་པ་ཡིན་ན། Constant fear, constant anger, those experience བྱས་པ་ཡིན་ན། It actually eating our immune system. So དེ་འདྲ་ཡིན་དུས་ཙང་ནས་སོ་སོའི་ལུས་ལ་མི་བདེ་བ་ཡོང་བསྡད་ཡ། སོ་སོའི་ཁྱིམ་ཚང་ནང་ལ་ཡིན་ནའི་འཁྲུག་བསྡད་མཁན་ཅིག་གིས་མ་སྐྱིད་པ་ཡོང་བསྡད་ཡ། ཨ་ནི་སྤྱི་ཚོགས་ནང་ལ་ཡིན་ནའི་མ་སྐྱིད་པ་ཡོང་བསྡད་ཡ། ད་བ་དེ་ཚོའི་གྲས་དེ་ཨ་ནི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱིས་དཔྱད་པ་བྱས་ནས། བློ་གང་དང་གང་གིས་ཨེ་ནི་འཕྲལ་དུ་ཡིན་ནའི་ཕ་གི་བདེ་བ། ཕུགས་ལ་ཡིན་ནའི་ཕན་པ། བློ་གང་དང་གང་ཞིག་མངོན་དུ་གྱུར་ཡོང་དུས་ཙང་ནས་འཕྲལ་དུ་ཡང་མ་སྐྱིད་པ་བྱས། ཕུགས་ལ་ཨེ་ནི་གནོད་བསྡད་མཁན་ཅིག་གི་ལྟ་བ་འདི་ཚོའི་གྲས་དེ་ལེགས་ཉེས་འབྱེད་པའི་རྣམ་དཔྱོད་ཀྱིས་ད་ཁོ་དེ་རེད། ཞིབ་འཇུག་བྱས་ནས་བྱེད་དགོས་ཀྱི་ཡོད་རེད་བ། སྐྱབས་སུ་མཆི་ཟེར་གཅིག་པོ་གིས་ཡོང་གི་ཡོད་མ་རེད། རེད་བ། ད་འདི་འདྲ་ཡིན་དུས་ཙང་ནས་ད་བསམ་བློ་བཏང་དགོས་འདུག་བ། བསམ་བློ་གཏོང་བ་ལ་ཡང་རིག་པའི་སྒོ་དེ་གཅིག་ཕྱེ་མ་ཐུབ་ན་བསམ་བློ་བཏང་ཤེས་མི་འདུག་བ། རེད་བ། ལྷག་པར་དུ་ཡང་ཨེ་ནི་ཕྱི་དངོས་པོའི་རྣམ་གཞག་དེ་གྱིས་དེ་materialistic life དངོས་པོ་ཡར་རྒྱས་རྐྱང་རྐྱང་པའི་ཞེ་དྲག་གི་པའི་རིགས་གཅིག་རྐང་འཛིན་གྱི་མཁས་པ་ཞིག་ཡིན་པ་ཡིན་ནའི་ནང་སེམས་ཀྱི་འགྲོ་སྟངས་དེ་གྱིས་དེ་ལ་རྦད་དེ་རྨོངས་བྱས་བསྡད་བསྡད་ཀྱི་འདུག་བ། ས་ད་ཅིག་གི་ནང་སེམས་ཁམས་རིག་པའི་སྐོར་དེ་ཚོ་གྲས་དེ། ཕྱི་དངོས་པོའི་རྣམ་གཞག་ཞིབ་ཚགས་པོའི་ཐོག་ལ་གཏན་ལ་ཕབ་པ་ནང་བཞིན། ནང་སེམས་ཀྱི་རྣམ་གཞག་དེ་ཡི་དེ་ཁོ་ཞིབ་ཚགས་པོའི་ཐོག་ལ་གཏན་ལ་ཕབ་པ་དེ་གོ་ཡ་དེ་ཞེ་དྲག་གལ་ཆེན་པོ་རེད་ཤག་ཆོས་ཡོད་ནའི་རེད། ཆོས་མེད་ནའི་རེད། སྐྱེ་བ་སྔ་ཕྱི་ཁས་བླངས་ནའི་རེད། ཁས་མ་བླངས་ནའི་རེད། གང་ལྟར་མི་ཚེ་ད་ག་སྐྱིད་པ་ཅིག་ཡོང་ཡ། ཁྱིམ་ཚང་སྐྱིད་པ་ཅིག་ཡོང་ཡ། སྤྱི་ཚོགས་སྐྱིད་པ་ཅིག་ཡོང་ཡ་ལ་ཡ། དཀྲུག་ཡོང་མཁན་དེ་སེམས་ཀྱི་རྣམ་རྟོག་འདྲ་མི་འདྲ་ཐོག་ནས་དཀྲུག་ཡོང་གི་འདུག་བ། འོ་ད་དེའི་དེ་ཕར་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་ཐོག་ནས་འདུག་ཞིབ་འཇུག་བྱས་ནས་དཔྱད་པ་བྱས་ནས། འོ་དེ་ཡོང་ལ་ཡ་བོད་ཀྱི་བློ་ལ་ཡ་དཔྱད་པ་བྱེད་ཡག་གི་ནུས་པ་ཡོད་རེད་དེ། ཡིན་ནའི་དཔྱོད་པའི་སྒོ་རབ་དེ་ད་ཕལ་ཆེར་གལ་ཆེ་ཤོས་ཅིག་རྒྱ་གར་འཕགས་པའི་ཡུལ་གྱི་ཨེ་ནི་ལོ་སྟོང་ཕྲག་ཕལ་ཆེར་གསུམ་བཞི་ནང་གི་སེམས་ཁམས་རིག་པའི་སྐོར་དེ་ཞེ་དྲག་ཕན་ཐོགས་རེད་ཤག་ད་ནང་པའི་ཆོས་ཟེར་མཁན་དེ་ད་ཚན་རིག་པ་ཁ་ཤས་ཀྱིས་ཟེར་གྱི་འདུག་བ། Buddhism is not religion, but Buddhism is science of mind. There is some truth. So ག་རེ་ཟེར་ན། བཅོམ་ལྡན་འདས་ཀྱིས་སེམས་དུལ་ན་བདེ་སྐྱིད་རེད། སེམས་མ་དུལ་ན་སྡུག་བསྔལ་ཡོང་གི་རེད་ཟེར་ནས་གསུངས་བཞག་དུས། བདེ་སྡུག་ཟེར་ཡ་དེ་རྩ་བ་སེམས་དུལ་མ་དུལ་ལ་ཐུག་བསྡད་དུས་སེམས་ཀྱི་རྣམ་གཞག་དེ་ཞིབ་ཚགས་པོ་བྱས་ནས་ཤེས་དགོས་ཡ་ཅིག་སེམས་མ་དུལ་བ་དེ་ག་རེ་བྱེད་ཀྱི་ཡོད་རེད། སེམས་མ་དུལ་བ་བྱེད་མཁན་དེ་ག་འདྲས་བྱས་ནས་ཕར་ཉུང་རུ་གཏང་དགོས་རེད། སེམས་དུལ་བའི་ཆ་ག་འདྲས་སྤེལ་དགོས་རེད། ད་དེའི་རིགས་ད་ཆོས་ཆོས་ཟེར་ཡ་དེ་ད་དེ་འདྲའི་གང་བསམ་བཏང་དགོས་རེད་བ། བློ་བཅོས་ཡ་ཅིག་ལུས་ངག་གི་སྤྱོད་པ་དེ་དེ་བཅོས་ཡ་རེད་དེ། ལུས་ངག་གི་སྤྱོད་པ་དེ་ཀུན་སློང་དང་འབྲེལ་བའི་ཐོག་ནས་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་བསམ་བློའི་ནང་ལ་བཅོས་བསྒྱུར་བཏང་ནས། བྱས་ཙང་ང་ཚོ་བོད་སྐད་ནང་ལོགས་ལ་ཆོས་ཆོས་ཟེར་ཡག་ཚིག་ཁོ་ར་བཅོས་བསྒྱུར་བཏང་པའི་སྐད་ཆ་རེད་འདུག་བ། ཨ་ནི་ལེགས་སྦྱར་གྱི་སྐད་ནང་ལོགས་དྷརྨ་དྷརྨ་ཟེར་གྱི་ཡོད་རེད། ད་དེ་འཛིན་པའི་སྐད་ཆ་རེད། འཛིན་པའམ་སྐྱོབ་པའི་སྐད་ཆ་རེད། སེམས་མ་དུལ་བའི་དབང་གིས་སྡུག་བསྔལ་ཡོང་གི་ཡོད་རེད། སྡུག་བསྔལ་ལས་སྐྱོབ་ཡག་སྡུག་བསྔལ་ལས་སྐྱོབ་ཡག་དེ་རྒྱུ་བཀག་པའི་སྒོ་ནས་ཨ་ནི་འབྲས་བུ་ལས་སྐྱོབ་ཡག་ཅིག་ད་དེ་བཤད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་སངས་རྒྱས་པའི་ད་ཆོས་ཀྱི་འགྲོ་སྟངས་འདི་གང་ལྟར་གཙོ་བོ་སེམས་ལ་ཡག་ད་བཟོ་བཅོས་རྒྱག་ཡག་ཅིག་ད་དེ་བཤད་ཀྱི་ཡོད་རེད། སེམས་ལ་བཟོ་བཅོས་རྒྱག་ཡག་དེ་སྐྱབས་སུ་མཆི་ཟེར་ཡག་གཅིག་པོ་གིས་སེམས་ལ་བཟོ་བཅོས་ཐེབས་ཡག་ཁག་པོ་རེད། རེད་དང་། ད་སེམས་ལ་བཟོ་བཅོས་ཐེབས་ཡག་ཟེར་དེ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་ཐོག་ནས་སེམས་ལ་ཡག་བཟོ་བཅོས་རྒྱག་ཡག་ཅིག་ས་དེ་འདྲ་ཡིན་དུས་ད་སངས་རྒྱས་པའི་ཆོས་ཟེར་ཡག་དེ་ཐོས་བསམ་སྒོམ་གསུམ་བྱས་ནས་ངོ་ཐོག་གི་ཕ་གིའི་འགྱུར་བ་ཐེབས་ཡག་དེ་སྒོམ་པའི་ཉམས་མྱོང་གི་ཐོག་ནས་ཨ་ནི་སེམས་ལ་འགྱུར་བ་ཐེབས་དགོས་ཀྱི་ཡོད་རེད། དེ་འདྲའི་གི་ཅིག་སྒོམ་པའི་ཉམས་ལེན་དེ་འདྲ་ཞིག་ཡོང་བ་ལ་ཡ་སྔོན་ལ་བསྒོམ་བྱའི་དོན་དེ་པའི་རྒྱུ་མཚན་མཐོང་བའི་སྒོ་ནས་དེ་ལ་པའི་ད་འདི་དངོས་གནས་མེད་ཐབས་མེད་པ་རེད་ཤག་བསམ་པ་ཅིག་གིས་ཕ་གི་ཡིད་ཆེས་རྙེད་པ་ཞིག་དགོས་རེད་མ་གཏོགས། ཡིད་ཆེས་གང་མེད་པ་ཅིག་ལ་ཡ་ཨེ་འདི་སྒོམ་ཟེར་ལབ་ནས་ཡོང་ཡ་ཁོ་རང་མེད་པ། ས་འདི་འདྲ་ཡིན་དུས་ཙང་ནས་སྒོམ་བྱུང་གི་ཅིག་གི་ཕ་གི་སེམས་ལ་འགྱུར་བ་ཐེབས་ཡག་ཅིག་ཡོང་བ་ལ་ཡ་སྔོན་ལ་བསམ་བྱུང་གི་སྒོ་ནས་ངེས་པ་རྙེད་པ་ཅིག་དགོས་ཀྱི་རེད་བ། བསམ་བྱུང་གི་ཤེས་རབ་ཟེར་ད་ཕལ་ཆེར་ཚད་མ་ཆགས་བསྡད་ཀྱི་ཡོད། རྗེས་དཔག་ཆགས་བསྡད་ཀྱི་ཡོད་རེད། ཁོ་གང་ལྟར་རྒྱུ་མཚན་བསམ་བློ་བཏང་ནས་སེམས་ལ་དཔེ་ངེས་པ་ཐོབ་བསྡད་པ་ཅིག་རེད་ཡོང་འདུག་ག་ཚད་མ་བསླུ་མེད་ཅན་ཤེས་པ་གསུངས་པ་ནང་བཞིན་རེད། ཁོ་གང་ལྟར་བློ་དེས་ཇི་ལྟར་གཞལ་བ་ནང་བཞིན་དོན་ལ་ཏག་ཏག་གནས་བསྡད་མཁན་ཅིག་གིས་ད་ གང་ལྟར་དེ་འདྲ་ཅིག་གི་ད་གང་ལྟར་ཚད་མའི་ཐོག་ནས་ད་ངེས་པ་ཐོབ་ཐུབ་པ་ཅིག་དགོས་ཀྱི་ཡོད་རེད། དེ་འདྲའི་གི་བསམ་བྱུང་གི་ངེས་པ་ཐོབ་པ་ཅིག་ཡོང་བ་ལ་ཡ་ཨ་ནི་དོན་དེ་སྔོན་ལ་ཐོས་དགོས་རེད། ཐོས་ནས་ཤེས་དགོས་རེད། མ་ཐོས་པ་ཡོང་གི་མ་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་སངས་རྒྱས་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་ནས། ཞེ་ས་མ་ཞུས་ན་བཅོམ་ལྡན་འདས་ཁོ་རང་གི་ཕྱག་ལས་རུ་དེ་ཆོས་འཁོར་བསྐོར་ཡ་དེ་རེད་འདུག་ག། རྫུ་འཕྲུལ་བསྟན་དེ་འདྲ་ཡོད་ད་ཡོད་རེད། ཡོད་དེ་ཡིན་ནའི་སྐུ་རྫུ་འཕྲུལ་ཆོ་འཕྲུལ། ཨ་ནི་གསུང་རྗེས་བསྟན་གྱི་ཆོ་འཕྲུལ། ཐུགས་ཀུན་བརྗོད་པའི་ཆོ་འཕྲུལ། ཆོ་འཕྲུལ་རྣམ་པ་གསུམ་གྱི་ནང་ནས་གཙོ་བོ་གཙོ་བོ་དེ་གསུང་རྗེས་བསྟན་གྱི་ཆོ་འཕྲུལ་དེ་ཆགས་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་ད་འོ་གང་ལྟར་སངས་རྒྱས་པའི་ཆོས་ཉམས་ལེན་ཡོང་བ་ལ་ཡ་ཐོས་བསམ་སྒོམ་གསུམ་གྱི་ཐོག་ནས་འགྲོ་དགོས་ཀྱི་ཡོད་རེད། ད་དེ་འདྲ་འདྲ་བའི་ཐོས་བྱའི་ཆོས་སངས་རྒྱས་པའི་ཆོས་ལ་ཡ་ཨེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཐོག་མར་ཨེ་ནི་ཡུལ་ཝཱ་ར་ཎ་སི་ལ་ཡ་བདེན་བཞིའི་ཆོས་འཁོར་གསུངས་པ་རེད། ཆོས་འཁོར་དང་པོ་དེ། བདེན་བཞིའི་ཆོས་འཁོར་གསུངས་ཡོང་དུས་ཙང་ནས་ད་གང་ལྟར་ཨེ་ནི་ང་རང་ཚོ་སྡུག་བསྔལ་མི་འདོད་པ་རེད། བདེ་བ་འདོད་པ་རེད། བདེ་སྡུག་གཉིས་པོ་དེ་རྒྱུ་ལ་བརྟེན་ནས་ཡོང་བ་རེད། དེ་འདྲ་ཡིན་དུས་ཙང་ནས་ཨེ་ནི་ཀུན་ནས་ཉོན་མོངས་ཕྱོགས་དང་རྣམ་བྱང་ཕྱོགས་ཀྱི་རྒྱུ་འབྲས་རེ་རེ་གསུངས་ནས་བདེན་པ་བཞི་ཟེར་ཡ་དེ་འདི་རེད། སྡུག་བསྔལ་བདེན་པ། དེའི་རྒྱུ་ཀུན་འབྱུང་བདེན་པ། དེ་ནས་སྡུག་བསྔལ་གྱི་རྒྱུ་སྤངས་པའི་སྒོ་ནས། སྡུག་བསྔལ་གྱི་རྒྱུ་བཅོམ་པའི་སྒོ་ནས་ཨེ་ནི་སྡུག་བསྔལ་དེ་ལས་ཐར་བའི་ཐར་པ་འགོག་བདེན། ད་འགོག་བདེན་གཙོ་བོ་དེ་བྱས། ད་དེ་སྒྲུབ་བྱེད་ཀྱི་ཐབས་ཨེ་ནི་ལམ་བདེན་དེ་བྱས་ནས་བདེན་པ་བཞི་བྱས་ནས་གསུངས་འདུག་ག། ས་བཅོམ་ལྡན་འདས་ཀྱིས་བདེན་བཞིའི་ཆོས་འཁོར་གསུངས་བཞག་གོ། རྒྱུ་འབྲས་ཀྱི་རྟེན་འབྱུང་ཟེར་གཞི་མ་དེ་ལ་ཐོག་གཞི་མ་དེའི་ཐོག་ནས་ཨེ་ནི་བདེན་པ་བཞི་ཟེར་དེ་གསུངས་ཡིན་པ་རེད། ད་རྒྱུ་འབྲས་ཀྱི་རྟེན་འབྱུང་ཟེར་དེ་ད་འཇིག་རྟེན་བཀོད་པ་པོ་མེད་པ་བྱས། རྟག་པ་རང་བྱུང་གི་སྐྱེས་བུ་མེད་པ་བྱས། རྒྱུ་མེད་པ་ཡང་མིན་པ་བྱས། རྒྱུ་མེད་པ་ལས་བྱུང་བ་ཡང་མ་རེད། དཀོན་མཆོག་གི་བློ་ཡི་གཡོ་བ་སྔོན་དུ་འགྲོ་བའི་ཐོག་ནས་བྱུང་བ་ཡང་མ་རེད། ཨེ་ནི། རྒྱུ་དེ་རྟག་པའི་རྒྱུ་ལས་བྱུང་བ་མ་རེད། བསྐྱེད་བྱའི་འབྲས་བུ་དེ་འགྱུ་བའི་བདག་ཉིད་ཅིག་ཡིན་པ་ཡིན་དུས་ཙང་ནས་དེ་སྐྱེད་བྱེད་ཀྱི་རྒྱུ་དེ་ཡང་འགྱུ་བའི་བདག་ཉིད་ཡིན་དགོས་ཀྱི་རེད། ས་དེ་འདྲ་ཡིན་དུས་ཙང་ནས་མི་རྟག་པའི་རྐྱེན། རྒྱུ་མི་རྟག་པ་ཡིན་པ་ཙམ་གྱིས་འབྲས་བུ་གང་བྱུང་བྱུང་སྐྱེ་ཡ་ཅིག་ཡོང་གི་མ་རེད། ཁོ་འབྲས་བུ་དེ་དང་རྗེས་སུ་མཐུན་པའི་རྒྱུ་ཅིག་གི་ཐོག་ནས་ཡོང་དགོས་ཡ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨ་ནི་ནུས་པའི་རྐྱེན་ཟེར་ནས་རྐྱེན་གསུམ་བྱས་ནས་གསུང་གི་འདུག་ག། ས་དེ་འདྲ་ཡིན་དུས་ད་གང་ལྟར་སངས་རྒྱས་པའི་ཆོས་དེ་རྒྱུ་འབྲས་ཀྱི་རྟེན་འབྱུང་གི་ཐོག་ནས་ད་མར་གསུངས་བསྡད་ཀྱི་ཡོད་རེད། ད་གང་ལྟར་ཆོས་འཁོར་དང་པོ་གསུངས་དུས་ཙང་ནས་བདེན་བཞི་མི་རྟག་སོགས་16་གི་ད་ཐོག་ནས་མར་ཆོས་དེ་གསུངས་འདུག་ག། ད་དེ་ང་རང་ཚོ་ད་འཛམ་བུ་གླིང་འདི་སྒང་གི་ནང་པའི་ཡུལ་གྲུ་ཚང་མ་ལོག་ད་དེ་ག་སོགས་རུ་བའི་ཐུན་མོང་དུ་ད་ཁས་བླངས་ཡག་སངས་རྒྱས་པའི་ཆོས་ཀྱི་སྒྲོམ་གཞི་རུ་དེ་རེད་ཤག། ད་དེ་འདྲ་ཅིག་ད་དེ་འདྲ་ཡིན་དུས་ཙང་ནས་འོ་ད་གང་ལྟར་ཡང་སྙིང་སངས་རྒྱས་པའི་ཆོས་དེ་ཨེ་ནི་ཐོས་ནས་ཨེ་ནི་ཐོས་བྱུང་གི་ཤེས་རབ་སྐྱེས། དེ་ནས་བསམ་བྱུང་གི་ཤེས་རབ་སྐྱེས། དེ་ནས་ཨེ་ནི་སྒོམ་བྱུང་གི་ཉམས་ལེན། སྒོམ་བྱུང་གི་ཨེ་ནི་ད་ཉམས་མྱོང་སྐྱེ་དགོས་ཡ་ཅིག་རང་དེ་འདྲ་རེད་འདུག་ག། ས་དེ་འདྲ་ཡིན་དུས་ད་ཐོག་མར་ཐོས་དགོས་ཡ་ཟེར་དེ་དཔེ་གལ་ཆེན་པོ་རེད། རེད་དང་། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡིན་ནའི་རེད། ཅིག་གང་ལྟར་རྒྱ་མིའི་སྤྱི་ཚོགས་ནང་ད་འདི་བ་མང་པོ་ད་སྤྱི་ཚོགས་མང་པོའི་ནང་ལོགས་ལ་དད་པ་བྱས་བྱས་ཨེ་ནི་སྐྱབས་སུ་མཆི་སྐྱབས་སུ་མཆི་ཟེར་ནས་ཨེ་ནི་བླ་མས་ཡི་མ་ཅིག་བྱིན་རླབས་རེ་གནང་ཨེ་ནི་དབང་དང་ཅིག་རྗེས་གནང་ཟེར་འདྲ་གནང་བྱས་འདི་བའི་བྱིན་རླབས་ཐོག་ནས་ཨེ་ནི་ཅིག་གྲོལ་བ་ཐོབ་ཡག་བཟོ་འདྲ་ཅིག་ཟེར་ཡ་འདི་ང་ཚོ་ད། དབང་པོ་རྟུལ་པོའི་འགྲོ་སྟངས་རེད་ཤག་རེད་བ། དེ་དད་པ་བྱས་ཨེ་དེ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་རང་ད་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་གྲོགས་དང་བཅས་པའི་དད་པ་ཅིག་ཡོང་གི་རེད། དད་པ་དེ་ཤེས་ནས་དད་པ་ཐོབ་པ་ཟེར་ཡག་གི་དབང་པོ་རྣོན་པོའི་དབང་རྣོན་ཆོས་ཀྱི་རྗེས་འབྲང་གི་དད་པ་དེ་རེད། དེ་ད་དངོས་གནས་དྲང་གནས་ཡག་པོ་ཆགས་ཡོད་རེད། ད་ང་རང་ཚོ་མང་པོ་ཅིག་གིས་རྒྱུ་མཚན་ཟེར་མཁན་བསམ་བློ་མེད་པ་བྱས། ཁོ་རང་འཕྲལ་སེལ་རུ་ཅིག་ད་རྩ་ཆེན་པོ་རེད་ཟེར་གི། སངས་རྒྱས་བཅོམ་ལྡན་འདས་དཔེར་ན་ང་ཚོ་ནང་པ་བྱས་པ་ཡིན་ན་སངས་རྒྱས་བཅོམ་ལྡན་འདས་རྩ་ཆེན་པོ་རེད་ཤག་ཟེར་བ་ཅིག་ཨེ་ནི་སྐྱབས་སུ་མཆི་ཟེར་ལབ་ཤག་དེ་འདྲའི་གི་ད་དད་པ་འདི་ད་མི་དད་པ་བྱེད་སའི་ཡུལ་དང་དེའི་དེ་ད་རྒྱུ་མཚན་མེད་དེ་ངེས་ཅིག་ད་མ་རེད། དེ་ཡིན་ནའི་ཨེ་ནི་དད་པ་བྱེད་མཁན་རང་ཉིད་རྒྱུ་མཚན་དེའི་དེ་མ་ཤེས་པའི་ཐོག་ནས་ད་ག་སེ་ད་ཟེར་སྐད་ཀྱི་བཟོ་འདྲ་གོམས་གཤིས་ཀྱི་བཟོ་འདྲ་བྱས་བྱས་སྐྱབས་སུ་མཆི་ཟེར་ལབ་པ་ཡིན་ན་ད་རྨོངས་དད་ཆགས་ཀྱི་འདུག་ག། ད་དེ་འདྲའི་རྨོངས་དད་ཀྱི་ཐོག་ནས་ཨ་ནི་ཕ་གི་སེམས་ལ་འགྱུར་བ་ཐེབས་ཡག་དང་སེམས་ལ་ནུས་པ་ཐོན་ཡག་ཟེར་མཁན་དེ་ཁག་པོ་ཞིག་རེད། ས་དེ་འདྲ་ཡིན་དུས་སྔོན་རྒྱ་གར་གྱི་མི་ད་གཞུང་འདི་གི་ད་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེ་ཚོའི་གཞུང་འདི་མར་གསུངས་ཡོང་དུས་ཙང་ནས། དཔེར་ན་མངོན་རྟོགས་རྒྱན་ནས་མར་གསུངས་ཅིག་གི་གཞུང་འདི་གསུངས་ཡོང་དུས་ཙང་ནས་མགོ་དེ་དགོས་སོགས་ཆོས་བཞི་ཟེར་ཐོན་ཡོང་གི་འདུག་བ། བསྟན་བཅོས་འདི་གི་བརྗོད་བྱ་ག་ཡོད་རེད། སྔོན་ལ་སློབ་གཉེར་བྱེད་ཡག་གི། ད་དཔེར་ན་འདི་ཆ་བཞག་ན་ཅིག་གི་མར་ད་དེ་རིང་འགྲེལ་བཤད་རྒྱག་ཡག་གི་དཔེ་ཆ་འདི་གི་བརྗོད་བྱ་ག་རེད། བརྗོད་བྱ་དེ་ཤེས་པ་ཡིན་ན་ཕན་ཐོགས་ག་རེ་ཡོད་རེད། འཕྲལ་སེལ་གྱི་ད་ཕན་ཐོགས་ཙམ་མ་ཡིན་པའི་ཕུགས་ཀྱི་ཉིང་དགོས་ག་རེ་ཡོད་རེད། ཨོ་དེ་རིང་ངས་བསམ་བློ་བཏང་། དེ་རིང་བསམ་བློ་བཏང་ནས་ཨོ་ད་འདི་དཔེ་ཆ་འདིའི་དོན་དག་དེ་མར་ཤེས་པ་ཡིན་ན་ཨ་ནི་དངོས་གནས་འཕྲལ་དུ་ཡིན་ནའི་སེམས་ཕར་ལྷོད་ལྷོད་ཆགས་ཡག་རུ་ཅིག་དང་ཕུགས་ལ་ཡིན་ནའི་ཨ་ནི་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པའི་དངོས་ཀྱི་གཉེན་པོ་སྐྱེ་ཐུབ་ཡག་ཅིག་གི་ད། དངོས་ཀྱི་གཉེན་པོ་སྐྱེས་ནས་དེ་འདྲའི་གི་སྒྲིབ་གཉིས་སྤངས་པའི་ཨ་ནི་བྲལ་བའི་ཡོན་ཏན་མཐར་ཐུག་སངས་རྒྱས་ཀྱི་ངོ་བོ་ཉིད་སྐུ་མངོན་དུ་བྱེད་ཐུབ་ཡག་ཅིག་འདུག་བསམ་པ་ཅིག་གིས་མཐོང་པ་ཡིན་ན་ཨ་ནི་བསྟན་བཅོས་འདི་ལ་ཡང་དོན་གཉེར་སླེབས་ཀྱི་རེད་བ། ཞེས་དེ་འདྲའི་གི་ཅིག་གི་བརྗོད་བྱ་དགོས་པ་ཉིང་དགོས་ཟེར་དེ་འདྲའི་གི་བསམ་བློ་ག་གེ་མེད་པ་བྱས་ཨ་ནི་ད་སྐྱབས་སུ་མཆི་རྩ་ཆེན་པོ་རེད་ཟེར་སོར་ཕྱིན་པ་ཡིན་ན་ད་བྱིན་རླབས་ཡོད་རེད་ཟེར་ཕྱིན་པ་ཡིན་ན་དབང་རྟུལ་དད་པའི་རྗེས་འབྲང་འགྲོ་སྟངས་དེ་རེད། བྱས་ཙང་ངས་ནམ་རྒྱུན་འདི་བཤད་བསྡད་ཀྱི་ཡོད། ད་ང་ཚོ་དབང་རྟུལ་དད་པའི་རྗེས་འབྲང་གི་འགྲོ་སྟངས་དེ་ཕྱིན་པ་ཡིན་ན་སངས་རྒྱས་ཀྱི་བསྟན་པ་ག་ཚོད་གནས་མ་གནས་ཟེར་དེ་བཤད་ཐུབ་ཀྱི་མ་རེད་ད། དབང་རྣོན་ཆོས་ཀྱི་རྗེས་འབྲང་གི་ཁྲིད་སྟངས་དེ་བྱས་ཁྲིད་པ་ཡིན་ན་དངོས་གནས་ད་སངས་རྒྱས་པའི་ཆོས་འདི་དུས་རབས་22པ་དང་23པ་དང་དེ་བ་ནས་ད་དུང་མུ་མཐུད་ནས་མར་བསྡད་ཡག་ཅིག་ཏན་ཏན་ཡོང་གི་རེད་ཟེར་ངས་འདི་བཤད་བསྡད་ཀྱི་ཡོད། ད་དེ་འདྲ་ཡིན་དུས་ད་ང་ཚོ་ཅིག་ང་རང་ཚོ་ནམ་རྒྱུན་དེ་འདུག་བ། ཅིག་སྤྱི་ཚོགས་ནང་ལོགས་ལ་ཡ་ཅིག་དབང་ཡོད་རེད་བྱིན་རླབས་ཡོད་རེད་ཟེར་ལབ་པ་ཡིན་ན་དཔེ་ཞེ་པོ་ཅིག་དགའ་པོ་བྱས། འགྲེལ་བཤད་ཡོད་རེད་ཟེར་ལབ་པ་ཡིན་ན་ཡང་དེ་ག་ཚོ་རང་ཅིག་ཡང་དོ་གལ་རང་མི་བྱེད་པའི་བཟོ་འདྲ་ཡོང་བསྡད་ཀྱི་འདུག་བ། སྔས་མ་དེ་བ་དེ་འདྲས་ཡོང་མྱོང་། ཅིག་ད་70ནང་དེ་བ་རེད། 60ནང་དེ་བ་དང་70ནང་དེ་བ། ཅིག་ད་ལྟ་ང་ཚོ་ད་ནང་པ་དེ་འདྲས་ལ་ཡ་ཅིག་ནང་ཆོས་མ་ཅིག་འགྲེལ་བཤད་རུ་རྒྱབ་བྱས་པའི་ཁ་ཐུག་ལ། འགྲེལ་བཤད་རྒྱབ་པའི་ཁ་ཐུག་ལ་ཞེ་དྲག་དོ་སྣང་ཟེར་གྱི་མེད་པ་བྱས། ཨ་ནི་ཁ་ཤས་ཏོག་ཙམ་གཉིད་ཅོག་ཏོག་ཙམ་རྒྱབ་བྱས་འགྲོ་བསྡད་ཀྱི་འདུག་ད་ཅིག་ད་དབང་དང་རྗེས་གནང་རུ་འདུག་ཚུགས་པའི་ཁ་ཐུག་ལ་ཨ་ནི་དཔེ་ཚང་མ་ལོག་པས་དཔེ་ཙོག་ཙོག་རུ་བྱེད་བྱེད་འདུག་བསྡད་ཡ་ཅིག་ཡོང་བསྡད་ཀྱི་འདུག་ཨ་སོང་། ས་དེ་འདྲ་ཡིན་དུས་ཁོ་ད་ཅིག་ང་རང་ཚོ་གོམས་གཤིས་རུ་ཁོ་ཅིག་བྱིན་རླབས་ཞུ་གི་ཡིན་ཟེར་ཅིག་ད་དེ་རྩ་ཆེན་པོ་རུ་ཞུ་ཞིག་སྲིད། འགྲེལ་བཤད་རྒྱག་ཡ་དེ་ཞེ་དྲག་དོ་སྣང་མེད་པའི་བཟོ་འདྲ་ཅིག་ཡོང་བསྡད་ཡ་དེ། རྗེས་ལུས་ཀྱི་རྟགས་རེད། སྤྱི་ཚོགས་ནང་ལོགས་ལ་ཅིག་ཤེས་ཡོན་གྱི་ཐོག་ལ་ཞེ་དྲག་དོ་སྣང་མེད་པའི་བཟོ་འདྲ་ཆགས། ཨ་ནི་ཆོས་ཀྱི་ཐོག་ལ་ཡིན་ནའི་སློབ་སྦྱོང་བྱེད་ཡ་ལ་ཞེ་དྲག་དོ་སྣང་མེད་པའི་བཟོ་འདྲ་ཅིག་བྱིན་རླབས་ཞུ་ཡ་བཟོ་འདྲ་ཅིག་ད་དེ་དབང་པོ་རྟུལ་པོའི་འགྲོ་སྟངས་དེ་རེད། དེ་ཡིན་ནི། ཅིག་མི་རབས་རྒན་པ་དེ་འདུག་སེ་ཕྱིན་པ་ཡིན་ན་ཡང་མི་རབས་གཞོན་སྐྱེས་འབྱུང་འགྱུར་གྱི་མི་རབས་ཚོ་དེ་ཁག་པོ་རེད་ད། རྒྱུ་མཚན་ངོ་སྤྲད་ནས་རྒྱུ་མཚན་བཤད་ནས། དེ་འདྲ་གི་ཐོག་ནས་མ་ཨ་ནི་འོ་རྒྱུ་མཚན་ཞིག་མཐོང་། རྒྱུ་མཚན་མཐོང་ནས་ཨ་ནི་དོ་སྣང་སླེབས། དོ་སྣང་སླེབས་ནས་སེམས་ལ་ཡ་ཅིག་མྱོང་བ་རུ་ཅིག་ཕྲན་བུ་ཅིག་ལས་མེད་ནས་ཅིག་སླེབས་ཡག་ཅིག་བྱུང་པ་ཡིན་ན་ཨ་ནི་དངོས་གནས་དྲང་གནས་ཆོས་ལ་ཤེས་ནས་དད་པ་ཐོབ་པ་ཟེར་ཡ་དེ་ཡོང་ཐུབ་ཡག་རེད། སོ་དེ་འདྲ་ཡིན་དུས་དེ་ཆོས་དང་འགྲེལ་བཤད་རྒྱག་ཡ་དེ་དཔེ་གལ་ཆེན་པོ་རེད། དེ་སོང་ང་དད་པ་ཡག་པོ་ད་རེད་དེ། ཡིན་ནའི་དད་པ་གཅིག་པོ་གིས་ཞེ་དྲག་གི་ནུས་པ་ཐོན་ཐུབ་ཡག་ཁག་པོ་རེད། ཨ་དེ་འདྲ་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་བདེན་བཞིའི་ཆོས་འཁོར་མར་གསུངས་བྱས། ད་དེ་ནས་ཨ་ནི་མཚན་ཉིད་མེད་པའི་ཆོས་འཁོར་ཟེར་ནས་མི་འདུག་ད་གང་ལྟར་ཤེར་ཕྱིན་གྱི་གཞུང་དེ་ཡིན་དེ། ཨ་ནི་གནས་བྱ་རྒོད་ཕུང་རི་གཙོ་བོར་གྱུར་པའི་གནས་དེ་ཚོ་ལ་ཡང་ཨ་ནི་ཤེར་ཕྱིན་གྱི་གཞུང་དེ་ཚོ་གསུངས་ཡིན་པ་རེད། ད་དེ་ཡིན་དེ་རིགས་པའི་དཔྱད་པ་བྱེད་ཡག་ཞེ་པོ་ཞིག་འདུག་ག་དཔེར་ན་པཱ་ལིའི་གཞུང་ནང་ལོགས་ལ་བདེན་བཞི་མི་རྟག་སོགས་16། ཨ་ནི་བྱང་ཕྱོགས་37ཉམས་ལེན་འདི་ཡིན་དེ་གསུང་གི་ཡོད་རེད། གསུང་གི་ཡོད་རེད་དེ། མང་ཆེ་དེ་ཅིག་མདོ་ཡི་ལུང་དྲངས་ནས་དེ་ལུང་ལ་ཁུངས་བཅོལ་ར་མ་གཏོགས་རིགས་པའི་སྒྲུབ་བྱེད་ཞེ་དྲག་བཀོད་ཀྱི་མི་འདུག་ག་ ད་ལེགས་སྦྱར་གྱི་གཞུང་། དཔེར་ན་ཚད་མ་རྣམ་འགྲེལ་གྱི་ལྟ་བུ་འདུག་ཚད་མ་རྣམ་འགྲེལ་གྱི་གཞུང་ལྟ་བུ། ཚད་མ་རྣམ་འགྲེལ་ལེའུ་གཉིས་པའི་ནང་ལ་བདེན་བཞི་མར་འགྲེལ་བཤད་བརྒྱབ་ཡོང་དུས་ཙང་ནས་རྒྱུ་མཚན་ཞེ་པོ་ཅིག་བཀོད་ཡོང་གི་འདུག་བ། ཨེ་ནི་ཤེར་ཕྱིན་གྱི་གཞུང་གི་ད་ཟབ་མོ་སྟོང་པ་ཉིད་ཀྱི་ད་དོན། ད་ཤེར་ཕྱིན་གྱི་ད་བརྗོད་བྱ་གཙོ་བོ་དེ་ཟབ་མོ་སྟོང་པ་ཉིད་ཀྱི་དོན་རེད། ད་སྟོང་པ་ཉིད་མར་གཏན་ལ་ཕབ་ཡོང་དུས་ཙང་ནས་མདོ་ཡི་ནང་ལ་རྒྱུ་མཚན་བཀོད་ནས་གསུང་གི་ཡོད་རེད་ལ། དཔེར་ན་གང་ཞིག་རྐྱེན་ལས་སྐྱེས་པ་དེ་མ་སྐྱེས། དེ་ལ་སྐྱེ་བའི་རང་བཞིན་ཡོད་མ་ཡིན། ཟེར་ནས། ཨེ་ནི། ད་རྒྱུ་མཚན་བཀོད་ནས་གང་ཞིག་རྐྱེན་ལས་སྐྱེས་པ་དེ་མ་སྐྱེས་ཟེར་ནས་རྒྱུ་མཚན་བཀོད་ཡོང་གི་འདུག་བ། ད་བ་དེ་ཚོའི་འགྲེལ་བཤད་ཞིབ་ཕྲ་དེ་ཨེ་ནི་ཀླུ་སྒྲུབ་ཡབ་སྲས་ཀྱི་ད་གཞུང་ནང་ལོགས་ལ་དཔེ་དེ་ཨེ་ནི་ད་པའི་རྒྱུ་མཚན་པའི་ད་ཧ་ལམ་རེད། ད་པའི་སྒོ་མཐའ་ཡས་པའི་སྒོ་ནས་ཨེ་ནི་རྒྱུ་མཚན་གྱིས་གྲུབ་ནས་ཨེ་ནི་ཆོས་རྣམས་རང་བཞིན་མེད་པའི་ཚུལ་དེ་ཡི་རིགས་གྲུབ་ཡོང་གི་འདུག་བ། བྱས་ཙང་གཙོ་བོ་གཙོ་བོ་རིགས་པ་ལ་བརྟེན་ནས་འགྲོ་བསྡད་ཡ་ཅིག་ཡོང་བསྡད་འདུག་བ། བྱས་ཙང་ཀ་ལེགས་སྦྱར་ངས་ནམ་རྒྱུན་པཱ་ལིའི་གི་གཞུང་དང་ལེགས་སྦྱར་གྱི་གཞུང་ཟེར་ནས་འདུག་བཤད་ཀྱི་ཡོད། ཐེག་པ་ཆེ་ཆུང་ཟེར་སྐད་ཆ་དེ་ཡང་རན་པོ་ཟེར་མཁན་མི་འདུག་མ་གཞི་དཔེར་ན་མདོ་སྡེ་རྒྱན་ལྟ་བུའི་ནང་ལ་ཡང་ཐེག་པ་ཆེ་ཆུང་གི་མིང་ཚིག་དེ་ཡོད་རེད། རེད་ད་རེད་དེ། ཡིན་ནའི་དེ་ཡང་མཚམས་མཚམས་ལ་ཅིག་ཡང་གོ་བ་ཁྱད་མཚར་རུ་ཞིག་སླེབས་བྱས། ཐེག་པ་དམན་པ་ཟེར་བ་འདི་ཅིག་ཡང་ཏོག་ཙམ་ཅིག་སྐྱོ་རུ་ཞིག་དང་ཅིག་ཡང་མ་བདེ་བཟོ་རུ་ཅིག་ད་དངོས་གནས་བྱས་ན་བདེན་བཞིའི་ཆོས་འཁོར་གྱི་ཁ་ཐུག་གི་བདེན་པ་བཞི་དང་བྱང་ཕྱོགས་སོ་བདུན་ཞེས་གསུངས་བཞག་པ་དེ་དེ་རྨང་གཞི་ལ་བཞག་ཨེ་ནི་འདུལ་བའི་སྐོར་ལ་བསླབ་པ་གསུམ་གྱི་ཉམས་ལེན་ཞེ་པོ་གསུངས་ཡོད་རེད། དེ་དེ་རྨང་གཞི་ལ་བཞག་ད་དེ་ནས་མངོན་པའི་གཞུང་གི་ནང་ལོགས་ལ་ཡང་ཨེ་ནི་ཅིག་མངོན་པ་གོང་མ་ཞེས་གསུང་གི་འདུག་ག་དོན་དམ་པའི་མངོན་པ་ཡང་གསུང་གི་ཡོད་རེད། ད་སྟོང་ཉིད་ཀྱི་ལྟ་བའི་སྐོར་ལ་གསུངས་བཞག་གི་ཨེ་ནི་གཞུང་འདི་གི་ད་འདི་སྒང་ལ་ཡང་ཨེ་ནི་སྣོན་པ་བརྒྱབ་ནས་ཟབ་ཏུ་བཏང་། ཨེ་ནི་ཐབས་ཀྱི་ཆ་ལ་ཡིན་ནའི་ངེས་འབྱུང་གི་བསམ་པ་ཙམ་མ་ཡིན་པའི་ཨེ་ནི་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཀྱི་ད་ཉམས་ལེན་རྣམ་གཞག་འདི་དེ་གསུངས་བྱས་གང་ལྟར་ཐབས་ཀྱི་ཆ་ནས་ཡིན་ནའི་རྒྱ་ཆེ་རུ་བཏང་། ཤེས་རབ་ཀྱི་ཆ་ནས་ཡིན་ནའི་གཏིང་ཟབ་ཏུ་བཏང་རྒྱ་ཆེ་རུ་བཏང་བྱས་འགྲོ་འདུག་ག་ས་དེ་འདྲ་ཡིན་དུས་ཨེ་ནི་ཤེར་ཕྱིན་གྱི་གཞུང་འདི་དེ་ད་རིགས་པའི་དང་པའི་རིགས་པའི་གཞུང་ལ་བརྟེན་ནས་ད་གང་ལྟར་རིགས་པའི་ལམ་ལ་བརྟེན་ནས་ཨེ་ནི་འགྲེལ་བཤད་བརྒྱབ་བསྡད་ཡ་ཅིག་དེ་འདྲ་ཡིན་དུས་ཙང་ནས་ལེགས་སྦྱར་གྱི་ཆོས་བརྒྱུད་ནང་ལོགས་ལ་རིགས་པས་གཏན་ལ་ཕབ་ཡ་ཅིག་གཞི་ཡི་རྣམ་གཞག་ཡིན་ནའི་རིགས་པས་གཏན་ལ་ཕབ། ལམ་གྱི་རྣམ་གཞག་ཡིན་ནའི་རིགས་པས་གཏན་ལ་ཕབ། འབྲས་བུའི་རྣམ་གཞག་ཡིན་ནའི་རིགས་པས་ད་གཏན་ལ་ཕབ་ཡ་ཅིག་ཡོང་གི་ཡོད་པ་ཡིན་དུས་ཙང་ནས་ཨེ་ནི་ནཱ་ལེནྡྲའི་ད་མཁས་པའི་ད་ཀླུ་སྒྲུབ་ཐོགས་མེད་ཀྱི་རྗེས་འབྲང་ནང་ལ་ཡང་ཨེ་ནི་སློབ་དཔོན་ཕྱོགས་ཀྱི་གླང་པོས་ཨེ་ནི་ཚད་མ་ཀུན་བཏུས་མཛད། ཨེ་ནི་ད་ག་ནང་བཞིན་གྱི་དཔལ་ཆོས་ཀྱི་གྲགས་པས་ཨེ་ནི་ཚད་མ་རྣམ་འགྲེལ་གཙོ་བོར་གྱུར་པའི་ཚད་མ་སྡེ་བདུན་དེ་ཚོ་མཛད་བྱས། ད་གཙོ་བོ་ལུས་འདུལ་བའི་བསྟན་བཅོས་གསུམ། འཕྲོས་པ་ཡན་ལག་འདུལ་བའི་བསྟན་བཅོས་བཞི་ཟེར་ནས་འོ་ད་ཚད་མའི་གཞུང་མང་པོ་ཅིག་གསུངས་འདུག་ག་ས་དེ་རིགས་ཨེ་ནི་དེའི་གཞུག་གུ་ད་དཔེར་ན་མཁན་ཆེན་ཞི་བ་འཚོ་ལྟ་བུ་ཆ་བཞག་ན་བོད་གངས་ཅན་ལྗོངས་ལ་ཕེབས་པ་རེད། ད་ཁོང་གིས་ཨེ་ནི་དབུ་མ་རྒྱན་བྱས་ཏེ་མཛད་ཡོད་རེད་ལ། ཨེ་ནི་གཙོ་བོ་ཨེ་ནི་ཚད་ཆེན་མཛད་བྱས། ད་དེའི་ཚེ་དེའི་དུས་ཀྱི་མུ་སྟེགས་པའི་ལྟ་གྲུབ་འདྲ་མི་འདྲ་ཡོད་པ་དེ་ཚོ་གྲས་དེ་ཨེ་ནི་ཞིབ་ཕྲ་བྱས་ནས་དཔྱད་བསྡུར་གནང་བྱས་འདུག་ག་སློབ་དཔོན་ཕྱོགས་གླང་ཆོས་གྲགས་བྱུང་ཚར་བའི་རྗེས་ཀྱི་ཡང་ཅིག་མུ་སྟེགས་པའི་མཁས་དབང་དེ་འདྲས་ཀྱིས་ཕར་ཅིག་གཞུང་ཡང་ཅིག་གསུངས་བཞག་པ་དེ་ཚོ་གྲས་ལ་ཡང་ཅིག་འགྲེལ་བཤད་རུ་མར་བསྐྱོན་བྱས། འོ་ཞེ་པོ་ཅིག་ཡག་པོ་རེད་ཤག་ཨ་ནི་མཁན་ཆེན་ཞི་བ་འཚོ་ཁོ་རང་ཨ་ནི་དབུ་མ་པའི་གྲུབ་མཐའ་འཛིན་མཁན་རེད། དབུ་མ་པའི་གྲུབ་མཐའ་འཛིན་མཁན་ཡིན་པ་ཙམ་དུ་མ་ཟད་པའི་ཨ་ནི་གང་ལྟར་དཔལ་ནཱ་ལེནྡྲའི་ཨ་ནི་དབུ་མ་པའི་གྲུབ་མཐའ་འཛིན་མཁན་གྱི་ནང་ནས་ཨ་ནི་རྣམ་རིག་པ་དང་མཐུན་པའི་ཨ་ནི་དབུ་མ་པའི་ལྟ་གྲུབ་ཅིག་བཟོས་བྱས་ནས། མདོར་ན་ཨ་ནི་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་ཟེར་ཡ་དེ་འདྲས་ཀྱི་ད་ཅིག་པའི་ཡང་དབུ་མ་པ་ཟུར་བཀོལ་རུབ་ཅིག་ད་ཁོ་རང་རང་གི་སྲོལ་རུ་བཏོད་ནས་གསུངས་འདུག་ག་སློབ་དཔོན་ལེགས་ལྡན་གྱིས་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པ་འདུག་ཟེར་ནས་གསུངས་འདུག་ག་བྱས་ཙང་དངོས་གནས་པའི་ནཱ་ལེནྡྲའི་མཁས་པ་འདྲ་འདྲའི་ནང་ནས་ཅིག་སོ་སོའི་གྲུབ་མཐའི་རང་རྐང་རུ་ཅིག་པའི་དམིགས་སུ་བཀར་ནས་སྲོལ་བཏོད་ཅེས་གསུང་མཁན་ཅིག་རེད་འདུག་ག་ཞེ་པོ་མཁས་པ་ཆེན་པོ་རེད་ཤག་དེ་རེད། ཨེ་ནོ། མཁན་ཆེན་ཞི་བ་འཚོའི་གཞུང་འདི་འདུག་སོང་བལྟས་ཡོང་དུས་ཙང་ནས་དབུ་ཚད་སེང་གེ་མཇིང་བསྣོལ་ཟེར་ཡ་དེ། ཨེ་ནི་དབུ་མའི་རིགས་པ་དང་ཁ་དང་དབུ་མའི་ལྟ་གྲུབ་དང་ ཨེ་ནི་འདི་ཕར་གཏན་ལ་ཕབ་ཡོང་དུས་ཙ་ནས་ཚད་མའི་གཞུང་གི་ཐོག་ནས་ཕར་གཏན་ལ་ཕབ་ནས་དབུ་ཚད་སེང་གེ་འཇིགས་གནོན་ཟེར་ཡག་གི་ལྟ་བ་དེ་འདྲ་ང་ཚོ་བོད་ལ་ཡང་གསུང་རྒྱུན་ཡོད་རེད། བྱས་ཙང་འོ་ལེགས་སྦྱར་གྱི་གཞུང་འདི་ཡི་དེ་རིགས་པའི་ཐོག་ནས་དཔྱད་པ་བྱས་ཏེ་ཞེ་པོ་ཤུགས་ཆེན་པོ་རེད་ཤག་ས་ད་རིགས་པའི་ཐོག་ནས་དཔྱད་ཡོང་དུས་ཙ་ནས་དེ་རིང་ཁ་སང་དུས་རབས་21པའི་ནང་དེ་ཆ་བཞག་ན་ད་ཚན་རིག་པ་ཅིག་quantum physics ཟེར་བ་དེ་འདྲས་ཀྱི་ད་ཚན་རིག་པ་ཚོས་ཡུལ་གྱི་རྣམ་གཞག་ད་གཟུགས་ཅན་ཤེས་བྱ་རེད། ཕྱི་གཟུང་བ་དང་ནང་འཛིན་པ་གཉིས་སུ་ཕྱེ་བའི་ཕྱི་གཟུང་བ་གཙོ་བོ་རེད། འཛིན་པའི་སྐོར་ལ་ཞེ་དྲག་འདི་བཤད་མཁན་ཡོད་མ་རེད། ས་དེ་འདྲ་ཡིན་དུས་ཙ་ནས་ཅིག་ཕྱི་གཟུང་བའི་ཆོས་དེ་ཡི་དེ་ཡུལ་གྱི་ངོས་ནས་གྲུབ་མེད་པ། རང་འཛིན་གྱི་བློ་ཡོད་པ་དེ་སྲིད་དུ་ཡོད་པ། རང་འཛིན་གྱི་བློ་མེད་ན་མེད་པ། ཧ་ལམ་ཧ་ལམ་ལྷན་ཅིག་དམིགས་ངེས་དེ་གསུངས་ཡོང་འདུག་ག་སྔོན་པོ་དང་སྔོ་འཛིན་མིག་ཤེས། ཨ་ནི་ལྷན་ཅིག་དམིགས་ངེས་ཟེར་ནས་འོ་འདུག་ཟེར་ནས་སེམས་ཙམ་པས་ཕྱི་དོན་འགོག་ཡག་ལ་ཡ་སྒྲུབ་བྱེད་དེ་བཀོད་ཡོང་གི་ཡོད་རེད་པ། བྱས་ཙང་ད་གང་ལྟར་ཡང་ཉིད་ཕྱི་དོན་བཀག་ནས་མ་བཀག་ནས་གང་ལྟར་བས་སེམས་ཙམ་པས་ཨ་ནི་ཕྱི་རོལ་གྱི་ཆོས་ཕྱོགས་ཀྱི་ཆ་ཕྱེ་ནས་འདུག་པ་བཙལ་བ་ཡིན་ན་རྙེད་ཡ་མེད་བསྡད་པ་ཅིག་ཆགས་ཡོང་དུས་ཙ་ནས་ཨ་ནི་ནང་སེམས་ཀྱི་ད་ཨ་ནི་རྫས་གཅིག་ཟེར་ཡག་གི་ད་རང་ལྡོག་བྱེད་ཀྱི་རྟོག་པ། རྟོག་པ་དེ་ཡོད་ན་ཆོས་དེ་ཡོད་པ། རྟོག་པ་དེ་མེད་ན་ཆོས་དེ་མེད་པ། དེ་འདྲའི་ཅིག་ཐོག་ནས་གཟུང་འཛིན་གཉིས་སྟོང་གི་དེ་ཁོ་ན་ཡིན་ཟེར་ཡག་དེ་གསུང་གི་འདུག་ག་ད་འདི་quantum physics གི་ད་ག་རང་བཤད་ཡོང་གི། ད་གཟུང་འཛིན་གཉིས་སྟོང་དེ་བཤད་ཀྱི་ཡོད་མ་རེད་དེ། གང་ལྟར་ཕྱི་རོལ་གྱི་དོན་དེ་ཕར་བཏགས་དོན་བཙལ་ཡོང་དུས་ཙ་ནས་རྙེད་རྒྱུ་མེད་བསྡད་པ་ཅིག་རྩ་བ་ད་དེ་ཚོའི་གྲས་དེ་ངོ་མཚར་ཆེན་པོ་རེད་ཤག་ས་དེ་འདྲ་ཡིན་དུས་ད་རེས་ཁ་སང་ནུབ་ཕྱོགས་པའི་ཚན་རིག་པའི་ནང་ནས་ཨ་ནི་ཅིག་གི་དེ་འདྲས་ཀྱི་ད་ཅིག་ལྟ་གྲུབ་བར་དུ་བསམ་བློ་བཏང་མཁན་དེ་ཚོའི་གྲས་དེ་ཨ་ནི་ནང་པའི་ཆོས་ནས་ནང་པའི་ལྟ་གྲུབ་རིག་པ་དེ་ཚོའི་གྲས་དེ་བསམ་བློ་བཏང་ཡོང་དུས་ཙ་ནས་ཨ་ནི་དེ་ཅིག་ངོ་མཚར་རུ་སྐྱེས་ནས་དེ་དོ་སྣང་ཅིག་བྱས་ཡོང་གི་འདུག་ག་ས་དེ་འདྲ་ཡིན་དུས་ལྟ་བ་གང་ལྟར་ངས་ཞུ་ཡ་དེ་རིགས་པས་དཔྱད་པ་བྱེད་ཡ་ཟེར་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད་ཤག་དེའི་རྩ་བ་རུ་དེ་བཅོམ་ལྡན་འདས་རང་ཉིད་ཀྱིས་ཨ་ནི་དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་ཟེར་ནས་བཅོམ་ལྡན་འདས་རང་ཉིད་ཀྱིས་ཨ་ནི་ངའི་རྗེས་འཇུག་ཨ་ནི་དགེ་སློང་དང་མཁས་པ་ཚོས་ཨ་ནི་བཅོམ་ལྡན་འདས་ཀྱི་བཀའ་ལ་ཡ་ཨ་ནི་བཅོམ་ལྡན་འདས་ལ་དད་པ་དང་མོས་པ་དང་གུས་པ་ཡོད་པ་རྒྱུ་མཚན་དུ་བྱས་ཏེ་ཨ་ནི་བཅོམ་ལྡན་འདས་ཀྱི་བཀའ་དེ་ཡིད་ཆེས་བྱེད་དགོས་མ་རེད། བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་བཀའ་དེ་ལ་ཡང་རིགས་པས་བརྟག་དཔྱད་བྱས་ནས། ཨ་ནི་རིགས་པས་བརྟག་དཔྱད་བྱས་ནས་འབྲས་བུ་རུ་ཁོ་ཨ་ནི་ཚོད་ལྟ་བྱས། དེ་འདྲས་ཀྱི་ཐོག་ནས་ར་འཕྲོད་པ་ཞིག་འདུག་ན་ཁས་བླངས། རེད་མ་གཏོགས་བཅོམ་ལྡན་འདས་ཀྱི་བཀའ་རེད་ཟེར་ནས་ནི་ལམ་སང་ཞིག་གི་ཡིད་ཆེས་བྱེད་བསྡད་དེ་བྱེད་རྒྱུ་ཡོད་མ་རེད་ཟེར་ནས་གསུང་གི་འདུག་ས་བཅོམ་ལྡན་འདས་ཀྱི་བཀའ་དེ་འདྲ་ཞིག་ཡོད་པ་ཡིན་དུས་ཙང་ནས་གཙོ་བོ་རིགས་པ་ལ་བརྟེན་ནས་འགྲོ་དགོས་རེད། ཡིད་ཆེས་བརྟེན་ནས་ཡིད་ཆེས་བྱས་ནས་མོས་གུས་བྱས་ནས་འགྲོ་དགོས་མ་རེད་ཟེར་ནས་གསུངས་པ་ཡིན་དུས་ཙང་ནས་ཨ་ནི་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་དེ་ཡི་དེ་གིས་བཅོམ་ལྡན་འདས་རང་གི་བཀའ་ལ་ཡ་ཨ་ནི་མདོ་གང་ཞིག་རིགས་པས་གནོད་པ་ཡོད་མེད་དཔྱད་པ་བྱས། མདོ་གང་ཞིག་རིགས་པས་གནོད་པ་ཅིག་མཐོང་ཡོང་དུས་ཙང་ནས་དེ་ཨ་ནི་དགོངས་གཞི་ཅན་རེད་ཟེར་ནས་སྒྲ་ཇི་བཞིན་པ་ཁས་བླང་དུ་མི་རུང་བའི་གྲས་ལ་ཕར་བཞག་མདོ་སྡེ་གང་ཞིག་རིགས་པས་ཇི་ཙམ་དཔྱད་ན་ཡང་རིགས་པས་གནོད་པ་མེད་དེ་ངས་རིགས་པའི་སྒྲུབ་བྱེད་ཡོད་བསྡད་པ་དེ་ཡི་དེ་ནི་སྒྲ་ཇི་བཞིན་པ་ཁས་བླངས་ན་རུང་གི་རེད་ཟེར་ནས། དེ་འདྲ་ཡིན་དུས་ཙང་ནས་ཨ་ནི་སྤྱིར་ཨ་ནི་ང་རང་ཚོའི་ཐེག་པ་ཆེན་པོའི་ད་མདོ་སྡེ་པའི་གལ་ཆེ་ཤོས་ཅིག་དཔེར་ན་མདོ་སྡེ་དགོངས་འགྲེལ་ལྟ་བུ། ཨ་ནི་རིགས་པས་དཔྱད་ཡོང་དུས་ཙང་ནས་མདོ་སྡེ་དགོངས་འགྲེལ་གྱི་ནང་ལ་མཚན་ཉིད་གསུམ་གྱི་རྣམ་གཞག་གསུངས་བཞག་པ་དེ་ཡི་དེ་ཕར་འདུག་སེ་དཔྱད་ཡོང་དུས་ཤེར་ཕྱིན་གྱི་གཞུང་ནང་ལོགས་ལ་ཡང་ཨ་ནི་ཆོས་ཐམས་ཅད་ངོ་བོ་ཉིད་མེད་པར་གསུངས་པ་འདི་ངོ་བོ་ཉིད་མེད་ཚུལ་གསུམ་ལ་དགོངས་ནས་གསུངས་པ་རེད་མ་གཏོགས་ཨ་ནི་ངོ་བོ་ཉིད་མེད་པ་མ་རེད་ཟེར་ནས་ད་དེ་འདྲའི་གི་ཐོག་ནས་ཕར་བཀྲལ་ཡོད་པ་ཡིན་དུས་ཙང་ནས་ཨ་ནི་ཤེར་ཕྱིན་གྱི་ཆོས་ཐམས་ཅད་གཟུགས་ནས་རྣམ་མཁྱེན་གྱི་བར་གྱི་ཆོས་ཐམས་ཅད་ངོ་བོ་ཉིད་མེད་པར་གསུངས་པ་དེ་སྒྲ་ཇི་བཞིན་པར་བལྟས་ནས་ག་ཚད་ཀྱི་རིགས་པས་དཔྱད་པ་བྱས་ནས་དེ་གནོད་ཡ་མི་འདུག་ག་རིགས་པས་གནོད་ཡ་མི་འདུག་ག་མཚན་ཉིད་གསུམ་ཕྱེ་བྱས། ཨ་ནི་ཆོས་རྣམས་ངོ་བོ་ཉིད་གྲུབ་པ་སྐད་ཆ་བཤད་པ་ཡིན་ན། གཞན་དབང་ལྟ་བུ་ངོ་བོ་ཉིད་གྲུབ་པ་བཤད་པ་ཡིན་ན། མ་བསྡད་འདུག་རིགས་པས་གནོད་ཡོང་གི་འདུག་ས་དེ་འདྲ་ཡིན་དུས་ཙང་ནས་ བཅོམ་ལྡན་འདས་ཀྱི་བཀའ་གཅིག་པ་རེད་དེ། ཡིན་ནའི་མདོ་སྡེ་དགོངས་འགྲེལ་ལྟ་བུ་སྒྲ་ཇི་བཞིན་པ་ཁས་བླང་དུ་མི་རུང་བ་རེད་ཟེར་ནས་ཐག་བཅད་ཡོང་གི་འདུག་ཨ་ནི། རྩ་བ་ཤེས་རབ་ཀྱི་ཨ་ནི་དོན་འགྲེལ་གྱི་བཟོ་འདྲ་ད་དབུ་མ་འཇུག་པ་རེད། དབུ་མ་འཇུག་པའི་དབུ་མ་འཇུག་པ་དང་འཇུག་པ་རང་འགྲེལ་དུ་བྱས་པའི་ནང་ལོགས་ལ་གསལ་ཐག་ཆོད་འདུག་ག་རྣམ་པ་དེ་ལྟའི་མདོ་སྡེ་གཞན་ཡང་ནི། དྲང་དོན་ཉིད་དུ་ལུང་འདིས་གསལ་བར་བྱེད་ཟེར་ནས་གསུངས་ཡོང་དུས། རང་འགྲེལ་གྱི་ནང་ལོགས་ལ་ཡང་མདོ་སྡེ་འདི་མར་དྲངས་ཡོང་དུས་ཙ་ནས་མདོ་སྡེ་དགོངས་འགྲེལ་དྲངས་འདུག་ག་ས་དེ་འདྲ་ཡིན་དུས། འོ་གང་ལྟར་ཡིན་ནའི། བཅོམ་ལྡན་འདས་རང་ཉིད་ཀྱི་བཀའ་ལ་ཡང་ད་རིགས་པས་དཔྱད་པ་བྱས་ནས་འགྲོ་དགོས་ཡ་ཅིག་དེ་འདྲ་ཡིན་དུས་ཨ་ནི་འཕགས་ཡུལ་གྱི་སློབ་དཔོན་ཚོས་དཔེར་ན་ཨ་ནི་སློབ་དཔོན་ཨ་ནི་ཐོགས་མེད་དཔེར་ན་འཕགས་པ་ཐོགས་མེད་ཀྱི་ཨ་ནི་ད་སྐུ་མཆེད་སློབ་དཔོན་དབྱིག་གཉེན་གྱི་ད་སློབ་མ་ཨ་ནི། ཕར་ཕྱིན་རང་ལས་མཁས་པ་འཕགས་པ་གྲོལ་སྡེ་ཟེར་ནས་དབྱིག་གཉེན་གྱི་སློབ་མ་རེད། རེད་དེ། ཨ་ནི་འཕགས་པ་གྲོལ་སྡེ་ཨ་ནི་ཤེར་ཕྱིན་མར་བཀྲལ་ཡོང་དུས་ཙ་ནས་ཨ་ནི་འཕགས་པ་གྲོལ་སྡེ་ད་ཉི་སྣང་ནང་ལོགས་ལ་ཡ་ཨ་ནི་དབུ་མ་པའི་ལུགས་སུ་བཀྲལ་ནས་ཨ་ནི་ཤེར་ཕྱིན་གྱི་དོན་བཀྲལ་ཡོང་གི་ཡོད་རེད་པ། ད་དེ་འདྲ་ཡིན་དུས་ཙ་ནས་སློབ་དཔོན་དབྱིག་གཉེན་གྱིས་ཨ་ནི་ཕར་ཕྱིན་གྱི་ཤེར་ཕྱིན་འགྲེལ་པའི་ནང་ལོགས་ལ་ཡང་རྣམ་རིག་པའི་ལྟ་བ་གཙོ་བོ་བྱས་ནས་གསུངས་བཞག་པ་འདི་ཨ་ནི་མ་འགྲིག་པ་གཟིགས་བྱས། ཨ་ནི་དེ་དང་མི་མཐུན་པ་བྱས་ནས་དབུ་མའི་ལུགས་སུ་བཀྲལ་ཡག་ཅིག་གནང་གི་འདུག་བ། བྱས་ཙང་ངའི་དགེ་རྒན་གྱིས་གསུངས་པ་རེད་ཟེར། ངའི་དགེ་རྒན་གྱི་བཀའ་རེད་ཟེར་ནས་གསུང་གི་མི་འདུག་བ། དགེ་རྒན་བཀའ་རེད་བསམ་གྱིས་མི་ཁྱབ་པ་རེད། རེད་དེ་ཡིན་ནའི་རྩ་བའི་མི་རིག་པའི་གཞུང་ལུགས་དང་འབྲེལ་ནས་ད་དཔྱད་པ་བྱས་ནས། འགྲོ་གི་ཡོད་པ་ཡིན་དུས་ཙང་ནས་རྒྱ་གར་མཁས་པའི་འགྲོ་སྟངས་དེ་འདྲ་རེད། དེ་དཔྱད་བྱས་པ་མིན་མཐོང་ནས། དབུ་མར་གནས་པའི་བློས་རྣམ་ཕྱེ་ཟེར་ནས་འགྲེལ་པ་དོན་གསལ་གྱི་དབུ་དེ་དེ་མ་ཞིག་བླ་མ་བརྒྱུད་པའི་མན་ངག་རུ་མ་འདུག་གསུངས་ཡིན་དུས་ཙང་ནས་དེ་འདྲ་གསུངས་འདུག་ག་ད་དེ་འདྲ་ཡིན་དུས་ཙང་ནས་དེ་རྒྱ་གར་མཁས་པའི་འགྲོ་སྟངས་དེ་འདྲ་རེད། ས་དེ་འདྲ་ཡིན་དུས་ད། གཙོ་བོ་རིགས་པ་ལ་བརྟེན་ནས་འགྲོ་ཡ་ཅིག་ད་འདི་ཚང་མས་ཤེས་དགོས་ཡ་ཅིག་རེད་ཤག་ཤེས་སོང་ཨ། ས་ངས་ནམ་རྒྱུན་འདི་བཤད་དུས་ང་ཚོ་བོད་པ་ཆ་བཞག་ན་པས་ཨོཾ་མ་ཎི་པདྨེ་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ནས་པས་འཕགས་པ་སྤྱན་རས་གཟིགས་ཨ་ནི་སྟོན་པ་ཐུབ་པའི་དབང་པོ་པས་ང་རང་ཚོ་པས་ཧ་ལམ་པས་འཇིག་རྟེན་བཀོད་པ་པོ་ལྟ་བུར་བལྟས་ནས་དད་པ་བྱས་ནས་འགྲོ་བསྡད་ཡ་ཅིག་ཡོང་གི་འདུག་ག་འདི་གང་ལྟར་སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་ང་ད་མ་ཤེས་པ་རེད། ད་ག་ནང་བཞིན་རྒྱ་རིགས་གྲོགས་པོ་ཚོས་ཅིག་ཨེ་ནི་ཅིག་འོད་དཔག་མེད་དང་ཅིག་སྟོན་པ་ཐུབ་པའི་དབང་པོ་ལ་ཨེ་ནི་ཅིག་ཨ་མི་ཐོ་ཕོ་ཨ་མི་ཐོ་ཕོ་ཟེར་བའི་དད་པ་རུ་བྱས་བྱས་ཅིག་འགྲོ་བསྡད་ཀྱི་འདུག་ག་འོ་ད་འདི་གང་ལྟར་སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་ཡག་པོ་ཅིག་ད་མ་ཤེས་པས་ད་གང་ལྟར་རྟགས་རེད་ཤག་ད་ང་ཚོ་སློབ་སྦྱོང་བྱ་དེ་དཔེ་གལ་ཆེན་པོ་རེད། ས་དེ་འདྲ་ཡིན་དུས་ད་དེར་དེ་མ་འགྲེལ་བཤད་རྒྱག་ཡ་དེ་ངས་ནམ་རྒྱུན་དུ་བ་ཅིག་ཆོས་འབྲེལ་བྱེད་པའི་ཁ་ཐུག་ལ་ཡ་གལ་ཆེ་དེ་འགྲེལ་བཤད་རྒྱག་ཡ་དེ་གལ་ཆེ་ཤོས་བརྩི་གི་ཡོད། རེད་བ། ས་དེ་འདྲ་ཡིན་དུས་ད་དེར་དེ་མ་གཞུང་དེ་སྤྱོད་འཇུག་གཞུང་དེ་བྱས། ད་སྤྱོད་འཇུག་གི་གཞུང་དེ། འོ་ད་སྔོན་ལ་འདི་མིན་འགྲོ་འོ་ན་སྔོན་ལ། ད་སྤྱོད་འཇུག་གི་གཞུང་དེ་ཨེ་ནི། སྤྱོད་འཇུག་གི་ད་བརྗོད་བྱའི་གཙོ་བོ་དེ་ཨེ་ནི། ཟབ་མོ་སྟོང་པ་ཉིད་དང་། ཨེ་ནི། བྱང་ཆུབ་སེམས་གཉིས་པོ་དེ་ད་བརྗོད་བྱའི་གཙོ་བོ་རེད་ཤག་ར། ས་ད། དབུ་དེ་ནས་མར། ཨ་ནི་ལེའུ་10་གསུངས་པའི་ནང་གི་ད་ལེའུ་དང་པོ་ནས་མར་བྱང་ཆུབ་སེམས་ཀྱི་ཕན་ཡོན་ནས་བྱས་ནས། ཨ་ནི་ལེའུ་མང་ཆེ་ལེའུ་བརྒྱད་དེ་དེ་གི་མང་ཆེ་ཨ་ནི་བྱང་ཆུབ་སེམས་སྐོར་དེ་གསུངས་ཡོང་གི་འདུག་བ། ད་ལེའུ་དགུ་པ་ཤེས་རབ་ཀྱི་ལེའུ་དེ་གི་སྟོང་ཉིད་ཀྱི་ལྟ་བ་དེ་གསུངས་ཡོང་གི་ཡོད་རེད། ཡིན་ནའི་ད་མ་གཏོགས་བསམ་བློ་བཏང་ཡོང་དུས་ཙང་ནས་ཨེ་ནི་ཤེས་རབ་ལེའུའི་དབུ་དེ་ཨེ་ནི་ཡན་ལག་འདི་དག་ཐམས་ཅད་ནི་ཐུབ་པས་ཤེས་རབ་དོན་དུ་གསུངས། བྱས་ནས་ད་བཅོམ་ལྡན་འདས་ཀྱིས་ཨེ་ནི་ཕྱིན་དྲུག་ལ་སོགས་པའི་རྒྱ་ཆེ་བའི་ལམ་གསུངས་པ་དེ་ཡི་དེ་ཚང་མ་ལོ་ཤེས་རབ་ཀྱི་དོན་དུ་གསུངས་པ་རེད་ཟེར་ནས། བྱས་ཨེ་ནི་ཤེས་རབ་ལེའུའི་དབུ་དེ་འདི་གསུང་གི་འདུག་ག་ཨ་ནི། དེ་འདྲའི་གི་ཤེས་རབ་སྐྱེས་པ་ལ་ཡ། སྤྱིར་ཨེ་ནི་གནས་ལྔ་རིག་པ་ཀུན་རྫོབ་རྟོགས་པའི་ཤེས་རབ་གནས་ལུགས་རིག་པ་དོན་དམ་རྟོགས་པའི་ཤེས་རབ་ཟེར་ནས་ཡོད་རེད། ད་དེའི་ནང་ནས་ད་སྐབས་འདི་ཨེ་ནི་གནས་ལུགས་རིག་པ་དོན་དམ་རྟོགས་པའི་ཤེས་རབ་དེ་གསུང་གི་ཡོད་རེད། གནས་ལུགས་རིག་པ་དོན་དམ་རྟོགས་པའི་ཤེས་རབ་ཟེར་འདི་གཏན་ལ་ཕབ་དུས་ཙང་ནས་ཆོས་རྣམས་སྣང་གནས་མཐུན་མ་མཐུན་ད་འདི་གང་བསམ་བཏང་དགོས་འདུག་བ། སྣང་ཚུལ་དེ་ནང་བཞིན་གྱི་དོན་ལ་གནས་ཡོད་རེད་ཡོད་མ་རེད་འདི་བསམ་བཏང་དགོས་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་བདེན་པ་གཉིས་ཀྱི་རྣམ་གཞག་དེ་ཨེ་ནི་ཐོན་ཡོང་གི་འདུག་བ། མ་གཞི་མུ་སྟེགས་པའི་གཞུང་ནང་ལོགས་ལ་དོན་དམ་བདེན་པ་དང་ཀུན་རྫོབ་བདེན་པ་ཟེར་མུ་སྟེགས་པའི་གཞུང་ནང་ལོགས་ལ་ཡོད་རེད། ཨ་ནི་རང་སྡེ་བྱེ་བྲག་སྨྲ་བ་ནས་བཟུང་གཅིག་གིས་ གྲུབ་མཐའ་སྨྲ་བ་བཞི་ཆར་ལོག་གིས་བདེན་པ་གཉིས་ཀྱི་རྣམ་གཞག་གསུང་གི་ཡོད་རེད། རེད་དེ། ཨ་ནི་དབུ་མ་པའི་གཞུང་ནང་ལོགས་ལ་བདེན་གཉིས་ངོ་བོ་གཅིག་ལ་ལྡོག་པ་ཐ་དད་ཟེར་ནས་གསུངས་བཞག་ཡོད། ད་དེ་འདྲའི་གི་བདེན་གཉིས་ཀྱི་རྣམ་གཞག་ད་ཞིབ་ཚགས་པོ་ཅིག་ད་གསུང་ཡག་འདི་གི་ཐོག་ནས་ཨ་ནི་སྣང་ཚུལ་ལྟར་དུ་མེད་པ། གནས་ཚུལ་ཡིན་ལུགས་འདི་དེ་ལས་གཞན་དུ་ཡོད་པ་འདི་ཁོ་གཏན་ལ་ཕབ་དགོས་ཡ་ཅིག་དེ་འདྲ་ཡིན་དུས་ཙང་ནས་ཨ་ནི་དྲང་དོན་ཨ་ནི་ཀུན་རྫོབ་བདེན་པ་ཟེར་ཡ་ཅིག་དང་དོན་དམ་ངེས་དོན་ཨ་ནི་དོན་དམ་བདེན་པ་ཟེར་ནས་གསུངས་བཞག་ད་བདེན་པ་གཉིས་ཀྱི་རྣམ་དབྱེ་ཕྱེ་ནས་དེའི་ཐོག་ནས་ད་གང་ལྟར་ཡིན་ལུགས་གཏན་ལ་ཕབ་ཡ་ཅིག་དང་ཨ་ནི་གང་ལྟར་མཐར་ཐུག་ཨ་ནི་ས་ལམ་བགྲོད་ཡག་དེ་སྟོང་ཉིད་རྟོགས་པའི་ཤེས་རབ་ཁོ་ནས་ས་ལམ་བགྲོད་ཀྱི་འདུག་ག་རེད་བ། ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་དེ་གིས་ཨ་ནི་གོང་ནས་གོང་དུ་སྤེལ། གོང་ནས་གོང་དུ་སྤེལ། གོང་ནས་གོང་དུ་སྤེལ་ནས་ཨ་ནི་སྤང་བྱ་ཕྱི་རིམ་ནས་སྤོང་གིན་སྤོང་གིན་སྤོང་གིན་བྱས་ནས་འདུག་བྱས་ནས་ཨ་ནི་ད་ས་ལམ་བགྲོད་ཡག་རེད་མ་གཏོགས་ཐབས་བྱང་ཆུབ་ཀྱི་སེམས་རྐྱང་རྐྱང་བསྒོམས་ནས་ཨ་ནི་དེ་རྟོགས་པ་གོང་ནས་གོང་དུ་འཕར་ཡག་མི་འདུག་ག་མ་གཞི་ཞིག་ས་བཅུ་ཡོངས་སྦྱོང་ཟེར་ཡ་འདི་གསུངས་ཡོད་རེད། ཡིན་ནའི་གཙོ་བོ་དེ་མཉམ་བཞག་གི་ངང་ནས་ས་ནས་སར་འཕོ་ཡག་དེ་མཉམ་བཞག་གི་ངང་ནས་འཕོ་ཡག་ཅིག་རེད་པ། ས་ད་དེ་གཙོ་བོ་ཨ་ནི་དོན་དམ་རྟོགས་པའི་ཤེས་རབ་ཀྱི་ད་ཉམས་མྱོང་གོང་དུ་འཕེལ་བའི་སྒོ་ནས་ད་འགྲོ་བསྡད་ཡག་ཅིག་ས་དེ་འདྲ་ཡིན་དུས་ཙང་ནས་ད་དཔེར་ན། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་ནས་དཔེར་ན་ཤེར་ཕྱིན་གྱི་གཞུང་གི་མཚན་ཁོ་ར་ཨ་ནི་གཞུང་ཤེར་ཕྱིན། ལམ་ཤེར་ཕྱིན། འབྲས་བུ་ཤེར་ཕྱིན་ཟེར་ནས་ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་དེ་ལ་འདི་འདྲ་ད་གསུང་གི་ཡོད་རེད། བྱས་ཙང་ད་གཞུང་ཤེར་ཕྱིན་ཟེར་ཡ་དེ་ཨ་ནི་བརྗོད་བྱ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ། ཨ་ནི་ལམ་དང་འབྲས་བུའི་ཤེར་ཕྱིན་བརྗོད་བྱ་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས་ཨ་ནི་གཞུང་ཤེར་ཕྱིན་ཟེར་ནས་འདུག་སེ་བཏགས་ཡོང་གི་འདུག་ག་ཤེར་ཕྱིན་ཟེར་ནས་གསུང་བ་མ་གཏོགས་ཅིག་ཨ་ནི་བསམ་གཏན་གྱི་ཕ་རོལ་ཏུ་ཕྱིན་པ། བརྩོན་འགྲུས་ཀྱི་ཕ་རོལ་ཏུ་ཕྱིན་པ། འོ་དེ་འདྲ་གི་ཨ་ནི་སྙིང་རྗེ་ཕ་རོལ་ཏུ་ཕྱིན་པ་ཟེར་ནས་ཡོད་ཡོད་རེད་དེ། ཡིན་ནའི་སྒོས་སུ་ཕྱིན་དྲུག་གི་ནང་ནས་ཤེས་རབ་ཀྱི་མིང་བཏགས་ནས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་ནས་མིང་བཏགས་ཀྱི་འདུག་ག་ཡ་གི་སངས་རྒྱས་ས་ལ་ཆ་བཞག་ནས་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་བྱས་ནས་གཙོ་བོ་མི་བྱང་ཆུབ་ཀྱི་སེམས་ཀྱི་པའི་གོམ་པ་མཐར་ཐུག་པའི་གནས་སྐབས་རེད་དེ། ཡིན་ནའི་རྣམ་མཁྱེན་གྱི་ཁོ་ངོ་བོར་དུ་བཤད་ཡོང་དུས་ཙང་ནས་པའི་ཇི་ལྟ་ཇི་སྙེད་ཀྱིས་བསྡུས་པའི་ཆོས་ཐམས་ཅད་མངོན་སུམ་དུ་མཁྱེན་པའི་ཡེ་ཤེས་བྱས་ནས་འོ་ད་ཤེས་པའི་དེ་ཤེས་རབ་ཀྱི་ཆ་ནས་མིང་དུ་བཏགས་ཡོང་གི་འདུག་ག་ཙང་དེ་འདྲ་ཡིན་དུས་སངས་རྒྱས་པའི་ཆོས་སྤྱི་དང་ལྷག་པར་ལེགས་སྦྱར་གྱི་ཆོས་བརྒྱུད་དེ་སྣང་བ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་ཡ་དེ་ཤེས་རབ་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་ཀྱི་ཡོད་རེད། བྱས་ཙང་ཨ་ནི་ངས་བཤད་མ་ཐག་པའི་ད་སྤྱོད་འཇུག་གི་བརྗོད་བྱ་ཨ་ནི་བྱང་ཆུབ་ཀྱི་སེམས་དང་ཐབས་བྱང་ཆུབ་ཀྱི་སེམས་དང་ཤེས་རབ་སྟོང་ཉིད་རྟོགས་པའི་ལྟ་བ་ཅིག་གསུང་གི་ཡོད་རེད། ཡིན་ནའི་མ་གཞུང་གི་དགོངས་པ་དུ་བླངས་ཡོང་དུས་ཙང་ནས་སྔོན་ལ་ཨ་ནི་ཤེས་རབ་ལས། ལེའུའི་མགོ་ནས་མར་ཅིག་གསུངས་བཞག་གི་སྔོན་ལ་ཤེས་རབ་ཀྱི་སྟོང་ཉིད་རྟོགས་པའི་ད་སྟོང་ཉིད་ཀྱི་ལྟ་བ་དེ་གོ་བ་ཆགས་པ་བྱས་ནས་ཨ་ནི་ག་ཚོད་རེད་བོད་ཀྱི་ཐམས་ཅད་མཁྱེན་པའི་གོ་འཕང་ངོ་འཕྲོད་ཡ་ཅིག་བྱང་ཆུབ་ཟེར་ཡ་ཅིག་སྤྱིར་ཤེས་བྱ་ལ་ཡོད་པ། ཡང་སྒོས་རང་གི་རྒྱུད་སྟེང་ལ་བྱང་ཆུབ་དེ་འདྲ་ཅིག་འགྲུབ་རུང་ཡིན་པ་ཅིག་དེ་ཤེས་རབ་ཀྱིས་སྒྲུབ་ཀྱི་ཡོད་རེད་པ། རེད་པ་ཡ། དེ་འདྲ་ཅིག་གི་ཤེས་རབ་ཀྱི་ཐོག་ནས་ཨེ་ནི་དེ་འདྲ་གི་བྱང་ཆུབ་ཅིག་ངོ་འཕྲོད། ཨེ་ནི། ད་དེ་འདྲའི་བྱང་ཆུབ་ངོ་འཕྲོད་ཡོང་དུས་ཙང་ནས་ད་བྱང་ཆུབ་དེ་ཨེ་ནི་རང་གིས་ཀྱང་བྱང་ཆུབ་དེ་མངོན་དུ་བྱ་བསམ་པ་དང་། ད་ཨེ་ནི་རང་ཙམ་དུ་མ་ཟད་པའི་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་བྱང་ཆུབ་ཀྱི་ས་དེ་ལ་འགོད་བསམ་པའི་ཨེ་ནི་གཞན་དོན་དོན་གཉེར་གྱི་བློ་དེ་ཡོང་གི་འདུག་ག་ས་དེ་འདྲ་ཡིན་དུས། བྱང་ཆུབ་སེམས་དཔའ་ཟེར་ནས་མིང་ཚིག་འདི་ཨེ་ནི་ཕལ་ཆེར་འདི་ཉི་སྣང་ཡིན་པ་ཡིན་ད། ཉི་སྣང་ཡིན་ན། རྒྱན་སྣང་ཡིན་ན་ག་འདྲ་ཅིག་ནང་ལོགས་ལ་འདི་ཡོད་རེད། ད་ངས་ཡག་པོ་རང་དྲན་གྱི་མི་འདུག་བྱས་ནས་ཤེས་རབ་ཀྱིས་བྱང་ཆུབ་ལ་དམིགས། སྙིང་རྗེས་སེམས་ཅན་ལ་དམིགས། བྱང་ཆུབ་སེམས་དཔའ་ཟེར་ཏེ། ཤེས་རབ་ཀྱིས་བྱང་ཆུབ་ལ་དམིགས་ཟེར་ལབ་དུས། སྟོང་ཉིད་ཀྱི་ལྟ་བས་ཨེ་ནི། དྲི་མ་ཟད་རུང་ཡིན་པ་ཅིག་སྟོང་ཉིད་ཀྱི་ལྟ་བའི་ཐོག་ནས་བསམ་བཏང་དགོས་རེད་པ་ད། ཡ་ད། དྲི་མ་སྤོང་བྱེད་ཀྱི་ཐབས་དངོས་དེ། དྲི་མ་སྤོང་བྱེད་ཀྱི་གཉེན་པོ་དངོས་དེ་ཨེ་ནི་སྟོང་ཉིད་རྟོགས་པའི་ད་ལྟ་བ་དེ་ཆགས་ཡོང་གི་ཡོད་རེད། བྱས་ཙང་ཀ་སྟོང་ཉིད་རྟོགས་པའི་ལྟ་བའི་སྟེང་ནས་ཨེ་ནི་དྲི་མ་ཟད་རུང་ཡིན་པ་དང་། དྲི་མ་སྤངས་པས་ཨེ་ནི་འགོག་བདེན་ཡོད་སྲིད་པ་དང་། མཐར་ཐུག་ཨེ་ནི་སྒྲིབ་གཉིས་སྤངས་པས་ཨེ་ནི་མི་གནས་པའི་མྱང་འདས་ཀྱི་འགོག་བདེན་ངོ་བོ་ཉིད་སྐུ་ཡོད་པ་ཅིག་ ད་རིགས་པས་འདུག་སྒྲུབ་ཡོང་ཅིག་ཆགས་ཡོང་གི་འདུག་ཨ་ནི་སྙིང་རྗེས་སེམས་ཅན་ལ་དམིགས། ད་དེ་འདོད་པའི་བྱང་ཆུབ་ས་ལ་ཡ། ཨ་ནི་རང་གཅིག་པུ་མ་ཡིན་པ་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ཨ་ནི་དེ་འདྲ་འདྲ་བའི་ད་གོ་འཕང་ལ་འགོད་བསམ་པའི་ཨ་ནི་སྙིང་སྟོབས་ད་སྐྱེས་བྱས། ད་ཤེས་རབ་ཀྱི་གྲོགས་དེ་ཅང་ཡོང་གི་འདུག་ག་ཟེར་དབུ་མ་རྒྱན་གྱི་ནང་ལ་གསུངས་པ་ནང་བཞིན་རེད། ཐེག་ཆེན་གྱི་ཨ་ནི་དབང་པོ་རྣོན་པོ་ཚོས་སྟོང་ཉིད་ཀྱི་ལྟ་བ་སྔོན་ལ་སྐྱེས། དེ་ནས་བྱང་ཆུབ་སེམས་སྐྱེ་ཡ་ཅིག་ཡོང་གི་ཡོད་རེད། ཤེས་རབ་ཀྱི་སྟོང་ཉིད་ཀྱི་ལྟ་བ་དེ་གི་གྲོགས་བྱས་ནས་ཨ་ནི་བྱང་ཆུབ་སེམས་སྐྱེ་ཡ་ཅིག་དབང་པོ་རྣོན་པོ་དེ་རེད། དབང་པོ་རྟུལ་པོ་བྱང་ཆུབ་སེམས་སྔོན་ལ་སྐྱེས། ཨ་ནི་སྟོང་ཉིད་ཀྱི་ལྟ་བ་ཕྱིན་དྲུག་གི་ཉམས་ལེན་ཁུངས་ནས་བྱས་ནས་ཨ་ནི་རྗེས་སུ་ཡོང་ཡ་ཅིག་གི། ཡིན་ནའི་ད་བས་ང་ཚོ་གཏན་ལ་ཕབ་ཡོང་དུས་ཙ་ནས་སྟོང་ཉིད་ཀྱི་ལྟ་བ་དེ་ད་གལ་ཆེ་ཤོས་རེད་ཤག་རེད་འདུག་ག་ཨོ་དེ་འདྲ་རེད། ས་དེ་འདྲ་ཡིན་དུས་ཙ་ནས་ད་ཆོས་ཉན་ཡག་ཟེར་མཁན་དེ་སློབ་སྦྱོང་བྱེད་ཡག་ཟེར་དེ་ཞེ་དྲག་གལ་ཆེན་པོ་རེད། བྱས་ཙང་ཨ་ནི་དེ་རིང་ད་ག་འདི་ཡོད་བསྡད་པའི་ཨ་ནི་ཆོས་གྲོགས་རྣམ་པ་ཚོ་ཚང་མ་ལོག་གི་ཨ་ནི་ཐོས་བསམ་སྒོམ་གསུམ་ཟེར་ཡག་གི་ད་སེམས་ལ་འགྱུར་བ་ངོ་ཐོག་ཐེབས་ཡག་དེ་སྒོམ་པ་ཉམས་ལེན་གྱི་ཐོག་ནས་འགྱུར་བ་ཐེབས་ཀྱི་རེད་དེ། ཡིན་ནའི་དེ་ཡོང་བ་ལ་ཨ་ནི་དོན་གང་སྒོམ་རྒྱུའི་དོན་དེ་ལ་སྒྲོ་འདོགས་ཆོད་ནས་ཨ་ནི་སེམས་ཀྱི་གཏིང་ནས་ངེས་པ་ཐོབ་པ་ཞིག་དེ་འདྲའི་གི་བསམ་བྱུང་གི་ཤེས་རབ་དེ་ཡོང་བ་ལ་སྔོན་ལ་སྒྲོ་འདོགས་བཅད་སའི་གཞི་དེ་ཐོས་ནས་ཤེས་པ་ཅིག་དགོས་ཡ། དེ་འདྲ་ཡིན་དུས་ཨ་ནི་དེར་ཉི་མ་བཞི་གཏོར་མ་ཞིག་བསྒྲིགས། ཨ་ནི་དེ་བའི་བུམ་པ་རུ་ཞིག་གིས་ཨ་ནི་བའི་བྱིན་རླབས་ཡོད་བྱིན་རླབས་ཡོད་ཟེར་དེ་མིན་པ་བྱས། དེ་མ་འགྲེལ་བཤད་བརྒྱབ་བསྡད་ཡ་དེ་ཡང་དོན་དག་ཆུང་ཆུང་ཨ་ནི་བྱིན་རླབས་ནི་ཞུ་ཡ་གང་མི་འདུག་ཟེར་དེ་འདྲས་ཁྱེད་རང་བསམ་བློ་མ་འཁོར་ལ་ཟེར་སོང་། ག་ད་ནང་ཆོས་ཀྱི་ད་ཁྱེད་རང་ཚོ་ཅིག་སངས་རྒྱས་པའི་ཆོས་ཀྱི་ཉམས་ལེན་མ་བྱས་ན་ད་ག་རེད། ཉམས་ལེན་ཆོས་བྱེད་ཀྱི་ཡིན་ན་སངས་རྒྱས་གོ་འཕང་ཐོབ་པར་ཤོག་ཟེར་མཁན་ཅིག་ཡིན་པ་ཡིན་ན་སངས་རྒྱས་གོ་འཕང་ག་འདྲས་ཐོབ་དགོས་ཀྱི་ཡོད་རེད། ག་འདྲས་སྒྲུབ་དགོས་ཀྱི་ཡོད་རེད། ད་དེའི་དེ་ཤེས་པ་བྱས་ནས་ཨ་ནི་སྒྲུབ་དགོས་རེད་མ་གཏོགས་སྒྲུབ་སྟངས་ཁྱོན་ནས་མ་ཤེས་པ་བྱས་ཨ་ནི་སངས་རྒྱས་གོ་འཕང་ཐོབ་པར་ཤོག་ཟེར་ན་བྱབ་ཀྱི་མི་འདུག་ག་རེད་བ། ས་དེ་འདྲ་ཡིན་དུས་ད་དེ་སྤྱོད་འཇུག་གཞུང་དེ་སྟོང་པ་ད་ག་ཚོད་རེད། བོད་ཀྱི་བྱང་ཆུབ་སེམས་གཙོ་བོ་བྱས་མར་གསུངས། བྱང་ཆུབ་སེམས་གསུང་ཡ་དེ་ཨ་ནི་བྱང་ཆུབ་སེམས་ཡང་ནང་གསེས་ཀྱི་ཐབས་ཀྱི་ཆ་བྱང་ཆུབ་སེམས་སྒོམ་ཡ་དེ་ལས་དབང་པོ་རྣོན་པོའི་བྱང་ཆུབ་སེམས་སྒོམ་སྟངས་གཅིག་ཡང་དབང་པོ་དེ་ཙམ་གྱི་ཡང་དབང་པོ་རྣོན་པོ་མེད་མཁན་གྱི་ཡང་བྱང་ཆུབ་སེམས་སྒོམ་སྟངས་གཅིག་གི་གཉིས་ཡོང་གི་འདུག་ག་ཨ་ནི་སྤྱོད་འཇུག་གི་བདག་གཞན་མཉམ་བརྗེའི་སྒོ་ནས་བྱང་ཆུབ་སེམས་སྒོམ་ཡག་དེ་གསུང་གི་ཡོད་རེད། དེ་དབང་པོ་རྣོན་པོའི་ཨ་ནི་བློ་སྦྱོང་སྟངས་ཅིག་ཡིན་པ་རེད། དེ་ནུས་པ་ཆེ་ཡོད་རེད། རླབས་ཆེ་ཡོད་རེད། རེད་བ། ཨ་ནི་ཡང་ཅིག་ཡང་ཉམས་ཅིག་ད་དབང་པོ་ཅིག་ད་དབང་པོ་འབྲིང་རུ་དེ་འདྲ་ཅིག་གི་ད་དབང་པོ་འབྲིང་དང་ཅིག་ཐ་མ་རུ་ཕྱིན་པ་ཡིན་ན་ཨ་ནི་རྒྱུ་འབྲས་མན་ངག་བདུན་གྱི་ཐོག་ནས་མར་ཁྲིད་སྟངས་ཅིག་གསུང་གི་ཡོད་རེད། ང་རང་ཚོ་ནམ་རྒྱུན་ཨ་ནི་རྒྱུ་འབྲས་མན་ངག་བདུན་མའི་ཁྲིད་སྟངས་དེ་དང་བདག་གཞན་མཉམ་བརྗེའི་ཁྲིད་སྟངས་གཉིས་པོ་དེ་གཅིག་ཏུ་བསྲེས་ནས་སྒོམ་ཡག་དེ་འདྲའི་ནམ་རྒྱུན་ཕྱག་ལེན་དེ་འདྲ་ཡོད་རེད། འདི་ཡག་པོ་འདུག་བ། ད་འདི་གི་རྒྱབ་རྟེན་གཞི་བཅོལ་ས་རུ་དེ་སྟོང་ཉིད་ལྟ་བ་ལ་གཞི་བཅོལ་དགོས་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ད་ལེའུ་དགུ་པ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། མཁྲེགས་པོ་ཡང་རེད། ལེའུ་དགུ་པ་ཡག་པོ་ཅིག་ཨ་ནི་འཆད་ཉན་བྱེད་པ་ལ་ཡ་སྔོན་ལ་དབུ་མའི་གཞུང་དགའ་རབ་རྒྱུས་ཡོད་དགོས་ཀྱི་འདུག་བ། སྤྱོད་འཇུག་ནང་ལ་བའི་སྙིང་པོ་སྙིང་པོ་ཚུར་བསྡུས་ཤོག་ཞིག་མ་གཏོགས་ཡང་ཞིབ་ཚགས་པོ་ཡོད་མ་རེད། བྱས་ཙང་དབུ་མའི་གཞུང་བཤད་ཡ་ལ་ཡ་ད་གཙོ་བོ་མགོན་པོ་ཀླུ་སྒྲུབ་ཀྱི་ཨ་ནི་དབུ་མ་རིགས་ཚོགས་དྲུག་དེ་ད་གཙོ་བོ་རེད། ཨ་ནི་དབུ་མ་རྩ་བ་ཤེས་རབ། ད་རིགས་ཚོགས་དྲུག་གི་ནང་གི་ད་རྩ་བ་རུ་དེ་དབུ་མ་རྩ་བ་ཤེས་རབ་བྱས། ཨ་ནི་གཞན་ཡང་སྟོང་ཉིད་70པ་དང་རིགས་པ་60པ་དང་ཅིག་དེ་ཚོ་གྲས་དེ་ཞེ་པོ་ཅིག་གི་ད་ག་ད་ག་ཚོད་རེད་པའི་གནད་འགག་ཆེན་པོ་རེད་ཤག་ཨ་ནི་རྩོད་ཟློག་བྱས་ནས་རིགས་ཚོགས་དྲུག་དེ་ད་ངེས་པར་དུ་ལྟ་དགོས་པ་རེད། ངེས་པར་དུ་ལྟ་དགོས་པ་རེད། ཨ་ནི་དེ་ཡི་ད་རྩ་བ་ཤེས་རབ་ཀྱི་ད་འགྲེལ་པ། ཨ་ནི་བུདྡྷ་སློབ་དཔོན་སངས་རྒྱས་བསྐྱངས་ཀྱིས་མཛད་བཞག་པའི་འགྲེལ་པ་བུདྡྷ་པཱ་ལི་ཏ། དེ་ཉུང་ཉུང་དོན་དག་ཟབ་པོ། རྟེན་འབྱུང་གི་དེ་ཁོ་ན་ཉིད་བོད་སྐད་གསལ་བར། རྟེན་འབྱུང་ཟེར་ཡ་འདི་གི་ད་དོན་དག་མར་འགྲེལ་བཤད་གསལ་པོ་བྱས་ནས་གང་ལྟར་རྟེན་འབྱུང་གི་དེ་ཁོ་ན་ཉིད་པའི་གསལ་བར་སྟོན་པའི་ད་གཞུང་མཆོག་ཏུ་གྱུར་པ་ཞིག་རེད་ཤག་དེ་ནས་ནི་དཔལ་ལྡན་ཟླ་བ་གྲགས་པའི་ཨ་ནི་རྩ་བ་ཤེས་རབ་ཀྱི་དོན་འགྲེལ་ད་གིན་ཞུ་ཡ་དེ་རེད། དབུ་མ་འཇུག་པ་འཇུག་པ་རང་འགྲེལ་དུ་བྱས་པ། ཨ་ནི་ཚིག་འགྲེལ་ཚིག་གསལ། འོ་ད་དེའི་དེ་ཨ་ནི་ང་ཚོ་ད་བོད་གངས་ཅན་ལ་དེ་ཚོ་གྲས་དཔེ་ཆ་ཆ་ཚང་བསྒྱུར་ཡོད་རེད་ལ། དེ་དེ་ལྟ་གི་ཡོད་རེད། ཨ་ནི་ང་རང་ཚོ་དེ་ནས་ཚུར་ཅིག་ཡོད་པའི་ད་ཆོས་གྲོགས་ཚོ། རྒྱ་ཡི་ཆོས་གྲོགས་ཚོ་ཡིན་ནའི་རེད། ཇ་པ་ནིས་ཆོས་གྲོགས་ཚོ་ཡིན་ནའི་རེད། ད་ག་ནང་བཞིན་གྱི་ཅིག་ཀོ་རི་ཡ་ད་ཅིག་ཨ་ནི་ཇ་པ་ནིས་ད་ཁྱེད་རང་ཚོའི་གཞུང་དེ་ཚོའི་གྲས་དེ་རིམ་པས་རིམ་པས་ཀྱི་ཨ་ནི་སོ་སོ་སྔ་མོ་ནས་བསྒྱུར་བཞག་པ་ཡོད་ན་ནི་ཨ་ནི་བརྗོད་མེད་རེད། གལ་སྲིད་ཨ་ནི་སྔར་མེད་པ་དེ་འདྲ་ཡིན་ནའི་དེའི་དེ་བསྒྱུར་དགོས་ཡ་ཅིག་རེད་ཤག་ད་ངས་ངོ་ཤེས་པ་དེ་འདྲ་ཁ་ཤས་ཀྱིས་དབུ་མ་ཚིག་གསལ་དང་འོ་ད་དེ་ཚོ་གྲས་ཨ་ནི་བསྒྱུར་ཡག་གི་ཕ་གི་འབད་རྩོལ་བྱས་ནས་ད་ཕལ་ཆེར་བསྒྱུར་ཟིན་པ་རེད། དེ་འདྲ་ཡོད་རེད། དེ་དང་འོ་དེ་ཚོ་གྲས་དེ་གཟིགས་ཡག་དེ་དཔེ་གལ་ཆེན་པོ་རེད། ས་དེ་འདྲ་ཡིན་དུས་ད་འོ་ད་དེ་དེ་རིང་མར་ཞུ་ཡག་གི་ཨ་ནི་ག་ས་གཅིག་པུ་དེ། སྤྱོད་འཇུག་དེ་འོ་འགྲོ་སྟངས་དེ་འདྲ་རེད་ཤག་གཙོ་བོ་གཙོ་བོ་ཨ་ནི་འཁོར་ལོ་བར་པ་ཨ་ནི་ཤེར་ཕྱིན་གྱི་གཞུང་གི་ད་ག་ཚོད་ད་དོན་འགྲེལ་ཟེར་བ་རེད་པས། ད་འགྲེལ་པ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་རྒྱ་ཆེ་བའི་སྐོར་དེ་རེད། ཨ་ནི་བྱམས་པ་མགོན་པོའི་མདོ་སྡེ་རྒྱན་དང་དེ་ཚོའི་མར་འགྲེལ་ནས་ཨ་ནི་ཐོགས་མེད་ཀྱི་ད་བྱང་ས་དང་དེ་ཚོའི་ཁ་ཐུག་ནས་གསུངས་པ་དེ་རེད། མར་བསྡུས་བཞག་པ་ཞིག་བྱས། ཨ་ནི་ཟབ་མོའི་ལམ་གྱི་རིམ་པའི་སྐོར་དེ་ཀླུ་སྒྲུབ་ཀྱི་གཞུང་དེ་གཙོ་བོར་བསྟན་བཞག་པ་ཅིག་གི་བྱས་ཙང་འདི་གཞུང་འདི་ཡག་པོ་འདུག་ག་ཨ་ནི་ང་རང་སྒེར་གྱི་ངོས་ནས་ཆ་བཞག་ནས་ངས་ཕལ་ཆེར་དེ་སྤྱི་ལོ་1967་ལོ་ལ་ཡ་ཨ་ནི་སྤྱོད་འཇུག་གི་ཞལ་ལུང་འདི་ངས་ཐོབ། ཁོ་བླ་མ་རིན་པོ་ཆེ། དབུས་ལ་ཡ་ཕལ་ཆེར་བར་སྐབས་ཅིག་ནས་སྤྱོད་འཇུག་གི་ཞལ་ལུང་ཞིག་དར་སོ་མེད་པའི་བཟོ་ཞིག་འདུག་ཡོད་ཚད་རྣམ་པ་གཉིས་ཀྱིས་གསན་མི་འདུག་བྱས་ཨ་ནི་ཁོ་བླ་མ་རིན་པོ་ཆེ་སྐུ་མདུན་ནས་ངས་སྤྱོད་འཇུག་གི་ཞལ་ལུང་ཞུས་པ་རེད། ད་རྩ་བ་ཨ་ནི་བློ་སྦྱོང་དང་ལམ་རིམ་དང་དེ་ཚོའི་ནང་ལོགས་ནས་བྱང་ཆུབ་སེམས་སྐོར་ཞེ་དྲག་གསུང་གི་ཡོད་རེད། ད་དེ་གི་ཅིག་སྣུར་སུར་འདོན་ཡག་རུ་དེ་སྤྱོད་འཇུག་དེ་ཞེ་པོ་ཅིག་རེད་ཤག་དེ་འདྲ་ཡིན་དུས་ཕལ་ཆེར་ངས་དེ་སྤྱོད་འཇུག་གི་ཞལ་ལུང་ཞུས་ནས་དེ་ནས་མི་ལ་ཡི་བར་སྤྱོད་འཇུག་གི་ཞལ་ལུང་ངས་ཚར་མང་པོ་བཤད་བསྡད་ཀྱི་ཡོད་རེད། འོ་དེ་གིས་ང་རའི་ཅིག་མི་ཚེ་ལ་འགྱུར་བ་འགྲོ་ཡག་ཅིག་བྱང་ཆུབ་ཀྱི་སེམས་ལ་ཡང་དག་པའི་སྤྱན་འབྱེད་པའི་བྱང་ཆུབ་ཀྱི་སེམས་ལ་ཡང་ངེས་པ་ཐོབ་ཡག་ལ་སྤྱོད་འཇུག་གི་གཞུང་འདི་ཧ་ལས་པའི་ཕན་པོ་རེད། རེད་དོ། ཨ་ནི་འདི་ལེའུ་10་ཡོད་པའི་ནང་གི་གཙོ་བོར་འདི་ཕལ་ཆེར་ཨ་ནི་ལེའུ་དྲུག་པ་འདི་གི་བཟོད་པའི་ཉམས་ལེན་འདི་བཟོད་པའི་ལེའུ་འདི་གི་ཨ་ནི་ཅིག་ཁོང་ཁྲོའི་ཉེས་དམིགས་དེ་ཚོའི་གྲས་འདི་ཤུགས་ཆེན་པོ་ཞེ་དྲག་རེད་ཤག་དེ་དཔེ་གལ་ཆེན་པོ་རེད། ཨ་ནི་ང་རང་ཚོ་དེ་རིང་ཁ་སང་སྤྱི་ཚོགས་འདྲ་བོ་ཅིག་གི་སེམས་འཁྲུགས་ནས་པའི་ཞེ་སྡང་སྐྱེ་བསྡད་ཡག་དེ་འདྲའི་མང་པོ་ཡོང་ཡག་གི་ད་གནས་སྐབས་ལ་ཡང་བཟོད་པའི་ལེའུ་དེ་ཏན་ཏན་པའི་ཞེ་སྡང་གི་པའི་ངར་བཅག་ཡག་རུ་དེ་བཟོད་པའི་ལེའུ་དེ་ཞེ་དྲག་ཕན་ཐོགས་ཡོད་རེད། དེ་ནས་ནི་རང་གཅེས་འཛིན་གྱི་སྐྱོན། གཞན་གཅེས་འཛིན་གྱི་ཡོན་ཏན་བསམ་པའི་སྒོ་ནས་ཨ་ནི་བདག་གཞན་མཉམ་བརྗེའི་བློ་སྦྱང་ཡག་དེ་ཨ་ནི་བསམ་གཏན་གྱི་ལེའུ། ལེའུ་བརྒྱད་པ་དེ་ཧ་ལས་པ་ཅིག་ཡོད་རེད། ཨ་ནི་ལེའུ་གཞན་དག་དེ་ཡིན་ཏེ་ད་དེ་ཅིག་གི་འཕྲོས་དོན་ཟེར་ནས་མི་འདུག་དེ་ཡན་ལག་སོར་ཅིག་གཟིགས་བྱས་གཟིགས་ཀྱི་ཡིན་ན། ད་ཨ་ནི་སྤྱོད་འཇུག་ཞལ་ལུང་ཞུས་ནས་ཞལ་ལུང་ཐོབ་སོང་ཟེར་ནས་ཨ་ནི་ཕ་གིར་བཞག་བཞག་པ་མིན་པ་བྱས། དེ་དུས་དུས་དུས་ལ་ཡ་དཔེ་ཆ་དེ་ཀློག་དགོས་རེད། ཅིག་བྱུང་ན་བས་ཅིག་ཉིན་རེ་བཞིན་དུ་སྤྱོད་འཇུག་གི་ཅིག་ཤོག་ལྷེ་གཅིག་གཉིས་རེ་དེ་འདྲ་མར་ཀློག་ཨ་ནི་ཀློག་ཟེར་དེ་ད་ག་ཅིག་ཆོས་སློབ་པའི་བཟོ་འདྲ་མིན་པ་བྱས། ཅིག་མ་གཏོགས་བསམ་བློ་གཏང་གི་གཏང་གི་བྱས་ནས་བྱེད་ཀྱི་ཡིན་ན། ཨ་ནི་ཐུབ་ན་ཡི་གེ་ད་སྤྱོད་འཇུག་ད་ལེའུ་དང་པོའི་བྱང་ཆུབ་སེམས་ཀྱི་ཕན་ཡོན་བསམ་ཡག་དང་དེ་ནས་མར་ཨ་ནི་ཡན་ལག་བདུན་པའི་ཆོ་ག་དང་འབྲེལ་བའི་ཐོག་ནས་སེམས་བསྐྱེད་བཟུང་བ་དེ་བྱས་ནས་ལེའུ་གཉིས་པ་དང་ལེའུ་གསུམ་པ་དེ་འདུག་སེ་འགྲོ་གི་ཡོད་རེད། དེའི་དེ་ཡང་ཉིན་རེ་ཉིན་རེ་བཟོ་འདྲ་ཅིག་ཁ་འདོན་བཟོ་འདྲ་མར་བྱས་བྱས་ཨ་ནི་བྱང་ཆུབ་ཀྱི་སེམས་སྨོན་སེམས་ཆོ་གས་བཟུང་ཡག་དེ་འདྲ་བྱེད་ཀྱི་ཡིན་ན་ཞེ་དྲག་ཡག་པོ་ཡོང་གི་རེད། ད་ཁ་འདོན་རང་བྱས་བྱས། ངས་ད་ཉིན་རེ་བཞིན་དུ་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ནས་ཅིག་སེམས་བསྐྱེད་ཡག་དེ་ཉིན་རེ་བཞིན་དུ་ཆག་མེད་བྱས་ནས་བྱེད་བསྡད་ཀྱི་ཡོད། ཞེ་པོ་ཕན་གྱི་སེམས་ལ་ཞེ་པོ་ཕན་གྱི་འདུག་སྟེ། ད་ཨ་ནི་མཇུག་བསྔོ་བའི་ལེའུ་དེ་ཡང་མར་བཏོན་ནས་ཨ་ནི་སེམས་བསྐྱེད་པ་དེ་གི་ནུས་པ་རུ་བས་ཡང་གོང་ནས་གོང་དུ་སྤེལ་ཡག་ལ་ཡ་ཨ་ནི་བསྔོ་བའི་ལེའུ་དེ་མར་བསམ་བློ་བཏང་། ཨ་འདུག་སེ་བྱེད་ཀྱི་ཡིན་ན། རྒྱུན་གྱི་པའི་ཁ་འདོན་བཟོ་འདྲ་ཅིག་བྱེད་ཀྱི་ཡིན་ན་དཔེ་ཡག་པོ་ཡོད་རེད་ཅེས་སོང་འདུག་ཟིན་ད། ད་བྱས་ན་ངས་ལ་ངས་ཨ་འདྲ་ནམ་རྒྱུན་དུ་བ་མི་ལ་སྐད་ཆ་བཤད་ས་ནས་རིམ་པ་དང་པོ་དེ་ང་ད་འཛམ་བུ་གླིང་གི་མི་ཨེ་ནི་དུང་ཕྱུར་70་ཙམ་ཡོད་པའི་ནང་གི་ད་མི་གཅིག་ཆགས་བསྡད་ཡོད་རེད། ཨེ་ནི་འཛམ་བུ་གླིང་གི་མིའི་འགྲོ་སྟངས་འདི་ཚང་མ་ལོག་ཨེ་ནི་སྨྲ་ཤེས་དོན་གོ་བ་ཅིག་བསམ་བློ་གཏོང་ཡ་ཡོད་བསྡད་པ་ཅིག་ཡིན་པ་ཡིན་དུས་ཙང་ནས་ད་དཔེར་ན་ང་ཚོ་ཅིག་སངས་རྒྱས་ཆོས་ཚོགས་མ་བཏོན་ནས་པའི་སེམས་ཅན་ཐམས་ཅད་ཟེར་ནས་སྨོན་ལམ་རྒྱག་མཁན་ཅིག་ཡིན་པ་ཡིན་ན་ད་སྨོན་ལམ་འདི་ཁ་ཙམ་ཚིག་ཙམ་ཡིན་ན་ནི་ཁྱད་གང་མི་འདུག་ཁ་ཙམ་ཚིག་ཙམ་མིན་པ་བྱས་ཅིག་དངོས་གནས་པའི་སྨོན་ལམ་བརྒྱབ་པ་ནང་བཞིན་གྱི་པའི་སེམས་ཁུར་ཞིག་ངོ་ཐོག་ཡོད་པ་ཡིན་ན། ད་གངྒཱའི་ཀླུང་གི་བྱེ་མ་སྙེད་ཀྱི་འཛམ་གླིང་ཡོད་བསྡད་པ་འདི་ཡིན་ཏེ་སྨོན་ལམ་རྒྱག་ཡ་མ་གཏོགས་བྱེད་ཡ་ག་གེ་མི་འདུག་ག་ད་འཛམ་བུ་གླིང་འདི་གཅིག་པོ་རེད། ང་ཚོ་འབྲེལ་བ་ཡོད་བསྡད་པ་འདི་འཛམ་བུ་གླིང་འདི་གཅིག་པོ་རེད། ད་འཛམ་བུ་གླིང་འདིའི་སྒང་ནས་པའི་སྲོག་ཆགས་ད་ཉ་དང་འབུ་སྲིན་བྱ་རི་དྭགས་གཅན་གཟན་ད་ཁྱོན་ནས་གྲངས་ཀྱིས་མི་ལང་པ་ཞིག་ཡོད་རེད་དེ། ད་འདི་ཡིན་ཏེ་ད་ང་ཚོ་སྨོན་ལམ་བརྒྱབ་བསྡད་མ་གཏོགས་བྱེད་ཡ་ག་གེ་མི་འདུག་ག་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཡོད་མ་རེད། སྨྲ་ཤེས་དོན་གོ་བ་མ་རེད། དེ་འདྲ་ཡིན་དུས་ག་གེ་བྱས་མི་འདུག་ད་གང་འདྲ་བསམ་པ་བྱས་ནས་སྨོན་ལམ་བརྒྱབ་བསྡད་མ་གཏོགས་ག་གེ་མི་འདུག་ད་སྨོན་ལམ་བརྒྱབ་པ་ཙམ་མ་ཡིན་པའི་ཏོག་ཙམ་ཕན་ཐོགས་རོགས་བྱེད་ཐུབ་སྲིད་པ་དེ་བྱེད་ཕན་ཐོགས་ཅིག་བྱེད་ཐུབ་ཡག་ཅིག་གོ་སྐབས་ཡོད་བསྡད་པ་དེ་ད་ང་ཚོ་མིའི་འགྲོ་བ་དེ་དེ་རེད། འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་70་ཡོད་བསྡད་པ་དེ་ཡིན་ཏེ། ད་དེ་ཡིན་ཏེ། སྐྱེས་པའི་ཁ་ཐུག་ལ་ཚང་མ་མ་ནས་སྐྱེས་བསྡད་པ་གཅིག་པ་རེད། མ་ཡི་ནུ་ཞོས་ཨ་ནི་མི་ཚེ་དང་སོན་བྱས་མི་ཚེ་འཚོ་བྱས་འདུག་ཟེར་ནས་ཡ་མི་ཚེ་འགོ་བཙུགས་པ་དེ་མི་དུང་ཕྱུར་70་ཚང་མ་ལ་གཅིག་པ་རེད་འདུག་མི་དུང་ཕྱུར་70་དེ་ཡོངས་རྫོགས་ལ་མ་ཡི་བརྩེ་བའི་བྱམས་བརྩེའི་འཚོ་བ་མྱོང་ནས་བྱམས་བརྩེའི་འཚོ་བ་དེ་ཞེ་པོ་ཅིག་ད་པའི་ཡིད་ལ་སིམ་ནས་དེ་འདྲ་གི་ཉམས་མྱོང་ཡོད་བསྡད་པ་ཚང་མ་གཅིག་པ་རེད་བ། ཨེ་ན་འདི་ཚན་རིག་པ་དེ་འདྲ་གི་ང་དེ་འདྲ་ཚན་རིག་ཚོགས་འདུ་འདྲ་ཁ་ཤས་ལ་ཡ། ང་ཡོད་ཚན་རིག་ཚོགས་ཁ་ཤས་ལ་ཡ་ང་དེ་ཡོད། དེ་དུས་སྐབས་གཅིག་ཡིན་ཚན་རིག་པ་དེ་འདྲ་གི་འགྲེལ་བཤད་བརྒྱབ་སོང་། ཨེ་ནི་སྤུ་གུ་ཨེ་ནི་བཙས་ནས་ཅིག་ཟླ་བ་ཨེ་ནི་བཞི་ལྔ་ལོན་བསྡད་པའི་བྱིས་པ་ཆུང་ཆུང་དེ་འདྲ་ལ་ཡ། བྱིས་པ་ཆུང་ཆུང་ཅིག་ལ་ཡ་ཨེ་ནི་པར་དེ་འདྲ་བསྟན་ནས་པར། ཁར་ཊུན་ཟེར་ཡ་ད་རི་མོ་བྲིས་བཞག་པའི་པར་དེ་འདྲ་རེད། ཨེ་ནི་རི་མོ་གཅིག་དེ་སྤུ་གུ་ཆུང་ཆུང་གཉིས་ཀྱིས་གཅིག་གིས་གཅིག་ལ་བརྩེ་བ་བྱས། འཛུམ་ཤིག་ཤིག་གི་ཐོག་ནས་གཅིག་གིས་གཅིག་རོགས་བྱེད་ཡ་ཅིག་ཁོ་ཚོ་འདི་ཞིག་འདུག་ཨ། ད་འདུག་སེ་ཡ་གྱེན་ལ་འགྲོ་ཡ་རུ་ཅིག་ལ་ཡ་སྤུ་གུ་གཅིག་གིས་སྤོ་ལོ་གཅིག་གིས་འདུག་སེ་སྦེ་ལྕག་རུ་བརྒྱབ་བྱས། ཨེ་ནི་སྤུ་གུ་གཅིག་གིས་སྦེ་ལྕག་བརྒྱབ་པའི་ཁ་ཐུག་ལ་སྤུ་གུ་གཅིག་པུ་འདི་གིས་རྦད་དེ་རོགས་བྱས་བྱས་བརྩེ་བའི་ཐོག་ནས་ཨེ་ནི་ཕྱར་བ་གྲུ་འདེགས་བྱས་ནས་འདུག་སེ་སྤོ་ལོ་དེ་ཡར་སྦེ་ལྕག་རྒྱག་མཁན་ཅིག་རི་མོ་འདི་ཨ་ད་བྱིས་པ་ཨ་ད་བཙས་ནས་ད་ཟླ་བ་ཅིག་བཞི་ལྔ་ལོན་བསྡད་པ་དེ་ལ་ཡ་བསྟན་དུས་ཙ་ནས་སྤུ་གུ་དེ་ང་རང་གི་པར་དུ་མཐོང་སོང་། སྤུ་གུ་དེ་དཔེ་འཛུམ་ཤིག་ཤིག་བྱས་ནས་དཔེ་དགའ་སྣང་རུ་བྱེད་འདུག་ཨ་ད་སྤུ་གུ་དེ་སྐད་ཆ་ཨ་ད་བཤད་ཡ་ཡོད་མ་རེད་པ། ཨ་ད་ཞེ་དྲག་ཨ་ད་སྐད་ཆ་འགོ་ཚུགས་རྒྱུ་རེད། སྐད་ཆ་བཤད་ནས་གོ་བརྡ་སྤྲད་ཡ་ཡོད་མ་རེད། ཁོ་རང་བཞིན་ལྷན་སྐྱེས་ཀྱི་ཕ་གི་མིག་གི་ཕ་གི་ཨ་ནི་བརྩེ་བའི་ཅིག་གི་རྣམ་འགྱུར་དུ་མཐོང་ཡོང་དུས་ཙ་ནས་སྤུ་གུ་དེ་དགའ་པོ་ཞེ་དྲག་བྱས་ཅིག་དཔེ་འཛུམ་ཤིག་ཤིག་བྱས་ཅིག་བྱེད་ཀྱི་འདུག་ད་ཡང་རི་མོ་གཅིག་པ་ཅིག་ཡང་སྤོ་ལོ་ཅིག་འདུག་སེ་སྦེ་ལྕག་བརྒྱབ། ཨ་ནི་སྤུ་གུ་གཅིག་གིས་སྤོ་ལོ་དེ་ཡར་དཔེ་ཤུགས་རུ་བརྒྱབ་ནས་སྦེ་ལྕག་བརྒྱབ་པའི་ཁ་ཐུག་ལ་སྤུ་གུ་གཞན་དག་ཅིག་གིས་བཀག་སྟེ་ཡར་སྦེ་ལྕག་བརྒྱབ་དུས་མར་སྦེ་ལྕག་བརྒྱབ་བྱས། སྤུ་གུ་དེ་ལ་ཡང་རོགས་བྱེད་རྒྱུའི་ཚབ་ལ་ཡང་བསམ་ནག་བྱེད་མཁན་ཅིག་གིས་ཡང་རི་མོ་གཅིག་འདུག་རི་མོ་འདི་སྤུ་གུ་དེ་གིས་བསྟན་ཡོང་དུས་ཙ་ནས་སྤུ་གུ་དེ་ཏོག་ཙམ་མ་དགའ་རུ་བྱས་བྱས། སྤུ་གུ་ཆུང་ཆུང་དེ་ད་གདོང་ཞིག་ད་དཔེ་ཏོག་ཙམ་མ་དགའ་རུ་བྱས་བྱས་དེ་འདྲ་གི་རྣམ་འགྱུར་བསྟན་གྱི་འདུག་བྱས་ཙང་ཨེ་ནི་དེ་ཙམ་དུ་མ་ཟད་པའི་ད་ད་གིན་རོབ་ཙམ་ཞུས་པ་དེ་རེད། སེམས་ལ་ཡ་ཅིག་གི་བྱམས་བརྩེའི་ཚོར་བ་རུ་ཤུགས་ཆེན་པོ་བྱུང་པ་ཡིན་ན་ལུས་ཁམས་བདེ་ཡོང་ཡ། ལུས་ཀྱི་འབྱུང་བ་འདི་དེ་སྙོམས་པ་ཡོང་ཡ་དེ་འདྲ་གི་ཐོག་ནས་གཟུགས་པོ་བདེ་ཡོང་ཡ་ཅིག་ད་རྒྱུ་མཚན་འདི་གཅིག་རེད། ཨ་ནི་རྒྱུ་མཚན་གཅིག་དེ་ང་རང་ཚོ་དངོས་སུ་ད་མཐོང་བསྡད་ཡག་གི་ཁྱིམ་ཚང་གཅིག་ལ་ཡ་དངོས་གནས་གཅིག་གི་དབུལ་ཕོངས་ཡིན་ནའི་འགྲིག་གི་འདུག་སྐྱོ་བོ་ཡིན་ནའི་གང་ལྟར་བྱམས་བརྩེ་ཡོད་བསྡད་པའི་ཁྱིམ་ཚང་འདི་སྐྱིད་པོ་ཞེ་དྲག་ཡོད་རེད། རེད་སོང་། བྱམས་བརྩེ་མེད་པའི་ཁྱིམ་ཚང་ཕྱུག་པོ་ཞེ་པོ་ཡིན་པ་ཡིན་ནའི་བྱམས་བརྩེ་མེད་ན་ཨ་ནི་ཁྱིམ་ཚང་འདི་སྐྱིད་པོ་གང་ཡང་ཡོད་མ་རེད། དཔེར་ན་འགྲུལ་པ་ཅིག་ཨ་ནི་ཁྱིམ་ཚང་དབུལ་པོ་བྱམས་བརྩེས་ཕྱུག་བསྡད་པའི་ཁྱིམ་ཚང་དེ་ནང་སླེབས་པ་ཡིན་ན་ལམ་སང་གཅིག་པའི་ཚ་འདེད་དེའི་རུ་གཅིག་གི་མི་དེ་འདུག་མཐོང་བ་དང་ག་པའི་ཚང་མ་ལ་འཛུམ་ཤིག་ཤིག་དངོས་གནས་བརྩེ་བ་ཡོད་བསྡད་པ་ཞིག་མཐོང་ཡོང་དུས་ཙང་ནས་སེམས་ལ་དགའ་སྣང་སླེབས་ཡ་རུ་གཅིག་གི་འདུག་བ། ད་ཁྱིམ་ཚང་ཕྱུག་པོ་ཞེ་དྲག་བྱས་པའི་ཡོ་བྱད་འཛིན་ཆས་དེ་ཚོ་སྤྲད་དེ་པའི་གོང་ཆེན་པོ་རིན་ཐང་ཆེན་པོ་པའི་ཧ་ལས་པ་ཅིག་ཡོད་པ་ཡིན་ན་ཡང་ཕ་གི་ནང་ལོགས་དེ་ཁྱིམ་ཚང་ཁྱིམ་མི་ཚོ་གཅིག་གཅིག་ལ་བརྩེ་བ་ཞེ་དྲག་རང་མེད་པ་བྱས་ཨེ་ནང་དེ་སེམས་ཀྱི་གཏིང་ནས་ཕྲག་དོག་རུ་དེ་འདྲའི་ཡོད་པ་བྱས་བྱུང་ཞིང་ཁྱིམ་ཚང་དེ་ནང་སླེབས་པ་ད་ག་གྲང་ཏོང་ཏོང་རུ་ཞིག་ཡོང་བསྡད་ཡ་ཅིག་ད་ཁོ་ང་ཚང་མ་ལོག་ད་ཤེས་ཟེར་རོ། ས་དེ་འདྲ་ཡིན་དུས་ད་common sense ང་ཚོ་རང་བཞིན་ལྷན་སྐྱེས་ཀྱི་ད་ང་ཚོ་ཅིག་ཉམས་མྱོང་ཐོག་ནས་འདུག་བལྟས་པ་ཡིན་ན་གང་ལ་བརྩེ་བ་ཡོད་ན་དེ་བདེ་སྐྱིད་ཡོད་པ། གང་ལ་བརྩེ་བ་མེད་ན་དངོས་པོའི་ཆ་རྐྱེན་ཡག་པོ་ཡོད་པ་དང་པའི་སྤྱིར་བཏང་གི་ཤེས་ཡོན་ཡག་པོ་ཡོད་པ་དང་ཨེ་ནི་གང་ལྟར་ག་སོགས་རེད་པའི་གི་ཨེ་ནི་དབང་ཡོད་པ་ཅིག་ཡིན་པ་ཡིན་ནའི་ཁོ་སྐྱིད་པོ་གི་མེད་བསྡད་པ་དེ་གསལ་པོ་ཆགས་འདུག་བྱས་ཙང་ཀ་དེ་འདྲ་ཡིན་དུས་ད་མིའི་ལྷན་སྐྱེས་དེ་ཨ་ནི་བརྩེ་བའི་རང་བཞིན་ཅིག་ཡིན་པ་ཅིག་འདུག་ཟེར་སྡོམ་བརྒྱབ་ཡོང་གི་འདུག་ང་དེ་དུས་ཚོགས་འདུ་དེ་འདྲ་ལ་སླེབས་ནས་གནས་ཚུལ་དེ་མཐོང་ནས་ང་སེམས་ནང་ལོགས་ལ་དཔེ་དངོས་གནས་དཔེ་རེ་བ་གསར་པ་ཞིག་ཁག་སོང་། ད་མིའི་ལྷན་སྐྱེས་དེ་བྱམས་བརྩེའི་རང་བཞིན་ཅིག་ཡིན་པ་ཡིན་ན་ད་ང་ཚོར་རེ་བ་ཡོད་བསྡད་པ་ཅིག་མིའི་ལྷན་སྐྱེས་དེ་ཁོང་ཁྲོའི་རང་བཞིན་ཅིག་ཡིན་པ་ཡིན་ན་ད་རེ་བ་རྒྱག་མེད་པའི་བཟོ་ཅིག་རེད། ར། ས་དེ་འདྲ་ཡིན་དུས་ད་མིའི་ལྷན་སྐྱེས་དེ་བྱམས་བརྩེའི་རང་བཞིན་ཡིན་པ་དེ་གཅིག་བྱས། ཨ་ནི་མིའི་སྤྱི་ཚོགས་འཚོ་ཡག་ཁོ་ར་གཅིག་གིས་གཅིག་ལ་བརྟེན་ནས་འཚོ་དགོས་རེད་བ། རེད་བ། གཅིག་ལ་གཅིག་བརྟེན་མེད་པ་མ་བརྟེན་པ་བྱས་བྱས་རང་རྐྱ་འཕེར་ནས་མི་གཅིག་པོ་གཅིག་གིས་སྐྱེས་པའི་ཁ་ཐུག་ནས་ཕ་མས་བརྩེ་བ་བྱས། ཨ་ནི་སྐྱེས་ནས་ལོ་ཁ་ཤས་རིང་ལ་རྦད་དེ་མེད་པའི་ནུ་ཞོ་སྦྱིན། ཨ་ནི་རྦད་དེ་བྱམས་བརྩེས་བསྐྱངས་ནས་འདུག་ཟེར་ནས་ད་ང་ཚོ་མི་ཚེ་འདི་འགོ་ཚུགས་པ་རེད། དེ་ནས་ཡང་ཨ་ནི་སོ་སོའི་སེམས་ཀྱི་ནང་ལོགས་ལ་མི་ལ་བརྩེ་བ་གང་མེད་ན་ཡང་སོ་སོའི་ལྟོ་གོས་གནས་མལ་ཡོ་བྱད་ཚང་མ་ལོག་གཞན་ལ་བརྟེན་བསྡད་ཡོད་རེད། སྤྱི་ཚོགས་ལ་བརྟེན་བསྡད་ཡོད་རེད། ཨ་ནི་ལྷག་པར་དུ་ཡ་ཨ་ནི་ང་རང་ཚོ་མིའི་སྤྱི་ཚོགས་ཟེར་དེ་social animal གཅིག་གིས་གཅིག་ལ་ཕ་གིར་བརྟེན་བསྡད་མཁན་གཅིག་གིས་ད་དེ་འདྲ་གཅིག་གི་ཁོ་སྤྱི་ཚོགས་ཤིག་ཆགས། ཨ་ནི་དེ་འདྲའི་གི་སྤྱི་ཚོགས་ནང་ལོགས་ལ་གྲོགས་པོ་ཟེར་དེ་ཞེ་དྲག་གལ་ཆེན་པོ་རེད་འདུག་ག་གྲོགས་པོ་ཡོང་བ་ལ་ཡ་ཡིད་ཆེས་དགོས་རེད་བ། ཡིད་ཆེས་ཡོང་བ་ལ་གཞན་ལ་བརྩེ་བ་ཡོད་ན། ཕ་རོལ་པོ་ལ་བརྩེ་བ་ཡོད་ན་ཕ་རོལ་པོའི་ཡིད་ཆེས་སླེབས་ཀྱི་རེད་བ། བརྩེ་བ་མེད་ན་ཡིད་ཆེས་ཡོང་ཐུབ་ཀྱི་མ་རེད་བ། བྱས་ཙང་ཀ་གྲོགས་པོ་གྲོགས་མཆེད་ཟེར་ཡ་དེ་གཅིག་གིས་གཅིག་ལ་བརྩེ་བ་སླེབས་ནས་ཡིད་ཆེས་བྱས་ནས་དེ་འདྲ་ཞིག་ཐོག་ནས་ཨེ་ནི་དངོས་གནས་རང་གཅིག་གིས་གཅིག་ལ་དངོས་གནས་དགའ་བསུ་བ་དང་སེམས་ཀྱི་གཏིང་ནས་པའི་ཡིད་ཆེས་ཀྱི་ཐོག་ནས་ཨེ་ནི་མཛའ་གཅུགས་ཀྱི་གྲོགས་པོ་ཆགས་ཡོང་གི་རེད་བ། ཟེར་འདི་ཤེས་ཀྱི་འདུག་བ། དཔེར་ན་མི་གཅིག་གི་གྲོགས་མེད་གཅིག་པུ་བྱས། དཔེར་ན་གྲོང་ཁྱེར་ཆེན་པོའི་ནང་བསྡད་བསྡད་མཁན་གྱི་ལས་ཀ་བྱེད་མཁན་དེ་ཚོའི་གྲས་དེ་མི་རྦད་དེ་ས་ཡ་མང་པོ་ཡོད་རེད་དེ། དེ་མི་དང་མིའི་གཅིག་བརྩེ་བ་བྱས་ནས་མི་དང་མིའི་འབྲེལ་བ་དེ་ཞེ་དྲག་གི་མེད་པ་བྱས། སོ་སོ་ཉིན་རེ་ཉིན་རེ་ལས་ཀ་བྱེད་ག་ཕྱིན་ཨེ་འདུག་ཟེར་འགྲོ་བསྡད་དུས་དེ། ད་ཁྲ་ལམ་ཆེན་ཡ་ཕྱིན་པའི་ཁ་ཐུག་ལ་ཡ་རོགས་པ་ཞིག་ཐུག་ཡིན་ན་ཧ་ལོ་ཟེར་ཞིག་ལབ་ཡ་མ་གཏོགས་ཞེ་དྲག་གི་དེའི་སེམས་ནང་ལོགས་ལ་ཉེ་བོ་ཞིག་ཆགས་ཐུབ་མི་འདུག་སོ། དཔེར་ན་རྒྱ་གར་ལྟ་བུ་ཆ་བཞག་ན་གྲོང་ཁྱེར་ཆེན་པོའི་ནང་ལ་ཡ་རང་ཤི་རྒྱག་མཁན་དེ་ཞེ་དྲག་མང་ང་འདུག་གྲོང་གསེབ་ནང་ལ་ཡང་ཁོ་ཅིག་སོ་སོ་སོ་ས་ཞིང་རུ་ཞིག་བྱས་ཨེ་ནི་འདུག་བསྡད་བསྡད་དུས་ཅིག་སོ་ནམ་གྱི་ལས་ཀ་རུ་བྱེད་པའི་ཁ་ཐུག་ལ་ཡང་གཅིག་གིས་གཅིག་གི་རོགས་པ་མི་ལག་འདྲ་འདྲ་གཅིག་གིས་མཉམ་རུབ་བྱས་བྱས་བྱེད་བསྡད་ཡ་ཅིག་ཡོང་གི་ཡོད་རེད་བ། དཀའ་ངལ་རུ་འཕྲད་པ་ཡིན་ནའི་དེ་ངའི་ཨ་ནི་ཁྱིམ་མཚེས་ལ་ཅིག་ལབ་བསམ་པ་རུ་ཅིག་ ཁྱིམ་མཚེས་ཚོ་ཡིན་ནའི་དཀའ་ངལ་འཕྲད་པ་ཡིན་ན་ཨ་ནི་དེ་སེམས་གསོ་བཏང་ག་ཡོང་བྱེད་བསྡད་ཅིག་གི་མིའི་མཛའ་བརྩེའི་འབྲེལ་བ་དེ་གྲོང་གསེབ་ནང་ལ་ཤུགས་ཆེ་འདུག་ག་བྱས་ཙང་ཀ་རང་ཤི་རྒྱག་མཁན་དེ་གྲོང་གསེབ་ནང་ལ་ཉུང་བ་རེད། འོ་ད་འདི་གསལ་པོ་འདུག་ག་མི་ཟེར་དེ་ལ་གྲོགས་པོ་དགོས་ཡ་དང་། ཅིག་ང་ཚོ་གཞི་རྩ་ཁོ་ར་social animal་ཡིན་པ་ཡིན་དུས་ཙང་ནས་trust, friendship་ཟེར་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་དེ་རྒྱུ་ལ་བརྟེན་ནས་གྲོགས་པོ་ཡོང་གི་རེད་དེ། དེ་རྒྱུ་ལ་བརྟེན་པའི་གྲོགས་པོ་རེད་མ་གཏོགས་ངོ་ཐོག་མིའི་བརྩེ་བ་བྱེད་པའི་གྲོགས་པོ་གང་ཡང་མ་རེད། སོ་སོ་རྒྱུ་རུ་དགའ་རོགས་ཡོད་པའི་རིང་ལ་གྲོགས་པོ་རུ་ཆགས། རྒྱུ་དེ་དགའ་རོགས་མར་སྐྱོ་རུ་ཕྱིན་སོང་ན་ཨེ་ནི་གྲོགས་པོ་དེ་དེ་ཕར་འཇའ་ཡལ་ནང་བཞིན་བྱས་ཏེ་ཡལ་འགྲོ་ཡ་རེད་ཤག་རེད་བ་ཡ། དེ་བཞིན་དུ་དབང་ཆ། ད་མི་དང་མི་དངོས་གནས་དྲང་གནས་ཀྱི་པའི་བརྩེ་བ་ཞིག་ཡོད་པ་ཡིན་ན། ཨེ་ནི་ལྷག་པར་དུ་རང་ཉིད་རྒུད་པའི་གནས་སྐབས་ལ་གྲོགས་པོ་དེའི་དེ་གི་པའི་བརྩེ་བ་ཆེ་རུ་འགྲོ་གི་རེད་བ། རྒྱུ་དང་དབང་ལ་བརྟེན་པའི་གྲོགས་པོ་དེ་དེ་ཨེ་ནི་རང་ཉིད་རྒུད་པའི་ཁ་ཐུག་ལ་མི་ལྟ་གི་མ་རེད་ད། དེ་གྲོགས་པོ་གང་ཡང་རེད་མི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས། ང་ཚོ་བོད་ལ་ཡང་དེ་འདྲའི་ལོ་རྒྱུས་བཤད་ཡོད་རེད། མི་གཅིག་གྲྭ་པ་གྲྭ་རྐྱང་ཅིག་སྔ་མོ་སྐྱོ་བོ་ཅིག་བསྡད་བསྡད་ཡོད་རེད། དེ་དུས་ངོ་ཤེས་པ་དང་སྤུན་ཀྱག་ཡིན་ཟེར་མཁན་དེ་འདྲ་གའི་གྲོགས་པོ་ཡིན་ཟེར་མཁན་དེ་མེད་པ་རེད། གཞུག་གུ་ཏོག་ཙམ་ཡ་རྒྱུ་རུ་ཏོག་ཙམ་བྱུང་བྱས། ད་ང་ཚོ་དངུལ་རྡོ་ཚད་ཟེར་རྡོག་རྡོག་རེ་བཟོས་བཞག་གི་རེད་བ་ད། བྱས་ཙང་ཉི་མ་གཅིག་མི་རང་ངོ་ཤེས་པའི་གྲོགས་པོ་དེ་དེ་འཛོམས་པ་ཅིག་ཁ་ཐུག་དེ་མི་རང་དངུལ་རྡོག་རྡོག་རེ་ཅིག་ཡི་གེ་གྲལ་མགོ་དེ་བཞག་བྱས། ཨ་ནི་གྲོགས་པོ་མེད་པའི་གྲོགས་པོ་བྱུང་། རྡོག་རྡོག་ཁྱོད་ལ་ཕྱག་འཚལ་ལོ་ཟེར་ལབ་ཡིན་པ་རེད། སྔ་མོ་ཨ་ནི་གྲོགས་པོ་ཡིན་ཟེར་མཁན་གང་ཡང་མེད་པ་བྱས། སྐྱོ་པོ་ཡིན་པའི་ཁ་ཐུག་ལ་གྲོགས་པོ་དགོས་ཀྱི་རེད་བ། དེ་དུས་གྲོགས་པོ་མེད་པ་བྱས། རྒྱུ་རུ་ཏོག་ཙམ་ཡོང་བའི་ཁ་ཐུག་ལ་ཨ་ནི་ང་ཁྱེད་རང་གི་སྤུན་ཀྱག་ཡིན་ཟེར་རོ། ང་ཁྱེད་རང་གི་བའི་གཅིག་ཡིན་ཟེར་འདྲ་བཤད་བྱས། ཨ་ནི་གྲོགས་པོ་རུ་དགའ་རོགས་ཡོང་བསྡད་ཡ་ཅིག་གི་ང་ཚོ་ནས་ཡོང་གི་འདུག་བ། དེ་ཡིན་དེ་ཁོ་ད་ག་དངུལ་དང་དངོས་པོ་གཏམ་དང་། གང་ཟག་གཅིག་པུ་དེ་ཨ་ནི་དབང་དང་དེ་འདྲ་ལ་བརྟེན་ནས་ཆགས་པའི་གྲོགས་པོ་རེད་བ། དེ་ཡིད་བརྟན་མཁན་མེད་པ། གྲོགས་པོ་ངོ་མ་དེ་དངོས་གནས་དྲང་གནས་གཅིག་གིས་གཅིག་ལ་བརྩེ་བ་བྱས་ཡིད་ཆེས་བྱས་དེ་འདྲ་ཞིག་ཐོག་ནས་ད་གྲོགས་པོ་ཡོང་དགོས་རེད་བ། བྱས་ཙང་ཀ་མིའི་སྤྱི་ཚོགས་དེ་ད་དེ་འདྲ་གི་ཐོག་ནས་མར་འགྲེལ་བཤད་བརྒྱབ་ན་བྱམས་བརྩེ་ཟེར་ཡ་དེ་གལ་ཆེན་པོ་ཡིན་པ་ཅིག་མཐོང་གི་རེད་བ། སྐྱེ་བ་སྔ་མ་དང་སྐྱེ་བ་ཕྱི་མའི་སྐད་ཆ་བཤད་ཀྱི་ཡོད་མ་རེད། མི་ཚེ་ད་ག་སྐྱིད་པོ་བྱུང་ཡ་ཅིག་ད་གལ་ཆེ་ཤོས་དེ་རིང་ཁ་སང་འཛམ་བུ་གླིང་གི་གནས་སྟངས་འདི་ཨ་ནི་འཛམ་གླིང་ཤར་མ་འཛམ་གླིང་ནུབ་མ་ལ་བརྟེན་བསྡད་མཁན། འཛམ་གླིང་ནུབ་མ་འཛམ་གླིང་ཤར་མ་ལ་བརྟེན་བསྡད་མཁན། འཛམ་གླིང་བྱང་མ་ལྷོ་ལ་བརྟེན། འཛམ་གླིང་ལྷོ་མ་བྱང་ལ་བརྟེན་བསྡད་པ་ཅིག་གིས་དཔེ་གཅིག་གཅིག་འགྲེལ་བཤད་འདུག་བ། ཨ་ནི་དེའི་ཐོག་ལ་ཡང་ཁོར་ཡུག་གི་གནས་སྟངས་འདི་འཛམ་གླིང་སྤྱི་ལ་ད་ཁོ་ཕན་གནོད་འདྲེ་བསྡད་མཁན་ཆགས་འདུག་བ། ས་དེ་འདྲ་ཡིན་དུས་ཙང་ན་ད་ང་ཚོ་སྤྱི་པ་དེ་བསམ་བློ་བཏང་ཡ་དེ་དཔེ་གལ་ཆེན་པོ་རེད་ཤག་སྔ་མོ་ནས་ནི་ངས་དེ་རྟག་པར་དེ་བཤད་བསྡད་ཀྱི་ཡོད། ཅིག sense of universal responsibility། འཛམ་གླིང་སྤྱི་དེའི་ནི་སེམས་ཁུར་བླང་དགོས་རེད་ཟེར་ནས་སྔ་མོ་ནས་བཤད་བསྡད་ཀྱི་ཡོད། ད་ཉེ་ཆར་བདུན་ཕྲག་ཁ་ཤས་གོང་ལ་རེད། BBC་ནས་དེ་འདྲ་བཤད་སོང་ཨ། ཡུ་རོབ་དང་ད་གཞོན་སྐྱེས་ནང་ལོགས་ལ་ཡ་global citizen་ཟེར་ཡ་དེ། global citizen། ཅིག་འཛམ་གླིང་སྤྱིའི་མི་སེར་ཡིན་ཟེར་མཁན་སྐད་ཆ་དེ་འདྲ་ཅིག་ཐོན་ཡོང་འདུག་ད་དེ་ཚོའི་གྲས་དེ་དཔེར་ན་European Union་ཟེར་དེ་ཡ་དེ་སྔ་མོ་རྒྱལ་ཁབ་གཅིག་གིས་གཅིག་ལ་དཔེ་འཁྲུག་པ་རྒྱབ་གསོད་རེས་དང་ཅིག་ཞེ་པོ་བྱས་དེ་ཡ་རྒྱལ་ཁབ་དེ་ད་སྤྱི་པའི་ཁེ་ཕན་ལ་བརྟེན་ནས་རེད་དང་། སྤྱིའི་ཁེ་གྱོང་ལ་བརྟེན་ནས་ཨ་ནི་སྔ་མོ་བའི་དགྲ་ཟླ་དགྲ་བཤེས་ཡིན་པ་ཡིན་ནའི་ད་མཉམ་དུ་ལ་ཡ་སྐྱིད་སྡུག་དུ་མ་སོང་ནས་པའི་གཅིག་སྒྲིལ་བྱས་བྱས་བསྡད་བསྡད་ཡ་ཅིག་ཆགས་པ་རེད། ད་འཛམ་བུ་གླིང་སྤྱི་ཡོངས་ཁོ་ར་གང་ལྟར་ཅིག་དངོས་ཡོད་གནས་ཚུལ་འདི་གཅིག་གཅིག་བརྟེན་བསྡད་དགོས་པ་ཡིན་དུས་ཙང་ནས་ད་གཅིག་གཅིག་ཉེ་པོ་བྱས། གཅིག་གཅིག་གྲོགས་པོ་བྱས། འཆམ་པོ་བྱས། མཐུན་པོ་བྱས། ད་དེ་འདྲ་ཅིག་དུས་ཚོད་སླེབས་འདུག་བ། བྱས་ཙང་ཀ་sense of global citizen་ཟེར་དེ་དཔེ་གལ་ཆེན་པོ་རེད་ཤག་དེ་ཆོས་ཀྱི་ཐོག་ནས་བཤད་ཀྱི་ཡོད་མ་རེད། ཅེས་ཁོ་རང་བཞིན་ལྷན་སྐྱེས་ཀྱི་ཁོ་སྤྱི་ཚོགས་ཀྱི་གནས་སྟངས་དེ་འདྲའི་ཅིག་ཐོག་ནས་ད་མ་གཞི་ཡོ་རོབ་ནང་དུ་བ་ང་འདི་སྔས་མ་ནས་ངས་ངོ་ཤེས་པ་དེ་འདྲ་སྐད་ཆ་དྲིས་ཀྱི་ཡོད། ཨ་ནི་ཁོ་རང་ཚོ་ད་ཁྱིམ་མཚེས་ལུང་པ་མང་པོ་ཡོད་པ་ཡིན་དུས་ཙང་ནས་ག་རེ་དྲན་གྱི་འདུག་སྐད་ཆ་དྲིས་ཙང་ནས་ང་ཚོ་ཁྱིམ་མཚེས་ཡིན་བསམ་དྲན་གྱི་ཟེར་ནས་མང་པོས་འདི་བཤད་བསྡད་ཀྱི་གཞོན་སྐྱེས་ཚོ། ལོ་རྒྱུས་ཐོག་ནས་བཤད་པ་ཡིན་ན་ད་དགྲ་ཟླ་དགྲ་བཤེས་བྱས་བསྡད་བསྡད་ཀྱི་འདུག་དཔེར་ན་ང་འདི་དེ་quantum physics་སློབ་སྟོན་བྱེད་མཁན་ཅིག་གིས་ཚན་རིག་པ་ ཌེ་བིད་བོམ་ཟེར་དེ་གཅིག་བྱས། ཨ་ནི་དེ་ནས་ཝོན་ཝེ་ཙི་ཀར་ཟེར་འཇར་མན་ཅིག་རེད། ཁོང་བྱས། ཁོ་གཉིས་པོ་འདི་ས་ནས་ངས་ཨ་ནི་ཀོན་ཊ་ཕི་ཟིགས་ག་རོ་ཅིག་ཉེན་ཁ་ཆེ་བ་རེད། ཁོ་གཉིས་ཀྱིས་འགྲེལ་བཤད་རྒྱབ་བྱས། ངས་ཧ་ལམ་དགེ་རྒན་གྱི་འདུ་ཤེས་བཞག་བཞག་གི་ཡོད། ནམ་རྒྱུན་ངས་རྟེན་གཞི་དྲག་ནས་ངས་རྩེད་མོ་རྩེ་བཞིན་བཤད་བསྡད་ཀྱི་ཡོད། ཨ་ནི་དགེ་རྒན་ཧ་ལས་པ་ཅིག་གཉིས་ཡོད་རེད། ཀོན་ཊ་ཕི་ཟིགས་སྐོར་ལ་ཡ། འཛམ་བུ་གླིང་ལ་སྐད་གྲགས་ཡོད་རེད། ཧ་ལས་པ་ཅིག་གཉིས་ཡོད་རེད། དགེ་ཕྲུག་རེ་བ་མེད་མཁན་དགེ་ཕྲུག་ཅིག་རེ་བ་མེད་པའི་རྒྱུ་མཚན་ག་རེ་ཟེར་ལབ་ན། ཅིག་འགྲེལ་བཤད་རྒྱབ་པའི་ཁ་ཐུག་ལ་ཀོན་ཊ་ཕི་ཟིགས་ཏོག་ཙམ་གོ་གི་ཡོད་པའི་བཟོ་ཞིག་འདུག་ཨ་ནི་འགྲེལ་བཤད་ཚར་ད་ག་ཡོད་མ་རེད། ཚང་མ་ལོག་ཡལ་ཚར། བྱས་ཙང་ང་འདི་hopeless student ངས་འདི་འདྲ་བཤད་བསྡད་ཀྱི་ཡོད། Teacher, tutor, wonderful, really wonderful professor, expert, but student hopeless. So one, okay. བྱས་ཙང་དེ་འདྲ་ཡིན་དུས་ཝོན་ཝེ་ཙི་ཀར་གྱིས་གསུང་གི་ཡོད། ང་ཡ་སྤྱི་ལོ་1990ནང་དེ་བ་རེད། ཨ་ནི་ཁོ་རང་ཡང་ཕལ་ཆེར་ལོ་ད་80 ཧ་ལམ་80 90དེ་བ་སླེབས་བསྡད་པ་རེད། བགྲེས་སོང་བགྲེས་སོང་རེད། ཁོང་གིས་གསུང་གི་ཡོད། ཁོ་རང་སྔ་མོ་གཞོན་གཞོན་ཡིན་པའི་ཁ་ཐུག་ལ་ད་འཇར་མན་གྱི་གཞོན་ནུ་ཞིག་ཆགས་བྱས་ཡོད་དུས་ཙང་ནས་ཧྥ་རན་ཆི་ཟེར་དེ་དགྲ་རུ་ཅིག་ལ་མཐོང་གི་ཡོད། ཧྥ་རན་ཆི་མིག་ནང་ལ་འཇར་མན་ཟེར་ན་ཁོ་ཚོ་དགྲ་རུ་ཅིག་ལ་མཐོང་གི་ཡོད་རེད། ད་རྦད་དེ་འདྲའི་གི་ཅིག་བསམ་ཚུལ་རུ་ལྟ་ཚུལ་རུ་ཡོད་པ་དེ་རྦད་དེ་འགྱུར་ཚར་རེད། ད་རྦད་ཁྱིམ་མཚེས་དཔལ་འབྱོར་ཡིན་ནའི་རེད། ཐ་མ་ཐ་ན་དམག་དོན་ཡིན་ནའི་ཅིག་ཞིག་ལ་བརྟེན་བྱས་བསྡད་མཁན་ཅིག་གི་དེ་འདྲ་ཅིག་གི་ད་གནས་སྟངས་ཆགས་འདུག་བ། ས་དེ་འདྲ་ཡིན་དུས་འོ་ད་ཨ་ད་ངས་ཞུ་ཡ་དེ་དེ་འདྲ་རེད། ས་ད་ང་ཚོ་Global Citizen ཟེར་ད་དེའི་ཐོག་ནས་གང་ལྟར་ཅིག་མིའི་བསམ་བློ་དེ་ཏོག་ཙམ་ཅིག་ད་ཉམས་མྱོང་བསགས་ནས་ཅིག་ང་དང་ཁྱོད་ཟེར་ཡག་གི་ཚིག་དེ་ཏོག་ཙམ་ཉུང་རུ་བཏང་། སྤྱིའི་བསམ་བློ་གཏོང་ཡག་དེ་ཤུགས་ཆེ་རུ་ཆེ་རུ་འགྲོ་བསྡད་མཁན་ཅིག་ཡུ་རོབ་ནང་དེ་འདྲ་ཞིག་འདུག་ད་ལྟ་དེ་འདྲའི་གི་ཅིག་བསམ་ཚུལ་དེ་ཨ་ཧྥེ་རི་ཁའི་ནང་ལ་དགོས་ཀྱི། མི་ཌལ་ཨིསྟ་ནང་ལོགས་ལ་དགོས་ཀྱི། ཨ་ནི་ཨེ་ཤ་ཡའི་ནང་ལོགས་ལ་དགོས་ཀྱི། ཨ་ནི་ལེ་ཊིན་ཨ་མེ་རི་ཀ་ཡིན་ནའི་རེད། ག་པར་ཡིན་ནའི་ད་བསམ་བློ་དེ་ཏོག་ཙམ་ཡང་ཤུགས་ཆེ་རུ་འགྲོ་དགོས་ཡ་ཅིག་དཔེ་གལ་ཆེན་པོ་རེད་ཤག་ང་གནས་ཚུལ་བཟང་རུ་ཅིག་ད་ནི་བདུན་ཕྲག་སྔས་མ་དེ་རེད། ད་བདུན་ཕྲག་གཉིས་གོང་སོང་འགྲོ། བྱས་ནི་ཁ་སང་ཡང་ད་ཟླ་བ་5པའི་ཚེས་པ་3-4ལ་ཡ། ཨ་ནི་ཨ་ཧྥེ་རི་ཁའི་རྒྱལ་ཁབ་15ཙམ་ཅིག་འབར་མ་ནས་གཉིས་གསུམ་ཞིག་འདུག་འབར་མ་ནས་གཅིག་འདུག་གཞན་ཨ་ཧྥེ་རི་ཁའི་མི་ནག་གི་ལུང་པ་ཚོའི་གྲས་རེད། ཅིག་ཡུ་གན་ཌ་ཟེར་ཡ་རོ། འོ་དེ་འདྲས་ཀྱི་ཨ་ནི་ནའི་ཇེ་རི་ཡ། དེ་འདྲས་ཀྱི་ཨ་ཧྥེ་རི་ཁའི་ལུང་པ་མང་དེ་ཨ་ཧྥེ་རི་ཁའི་མི་རེད། དེ་ནས་ཨ་རབ། ཨ་ནི་ཏུར་ཀི། ཨ་ནི་ག་རེ་གོ་ཨོ་ཨི་ཇིབ། ཨ་ནི་དེ་ནས་ཨི་རག་བྱས་ནས་འོ་དེ་འདྲས་ཀྱི་ད་དེ་ཚང་མ་ལ་མང་ཆེ་མུ་སི་ལིམ་ད་ལུང་པ་ཆགས་དེ་ཁ་ཆེ་ཆོས་བརྒྱུད་འཛིན་མཁན་ཞིག་ད་རེད། ཁོང་ཚོ་ཅིག་གཞོན་ནུ་དེ་འདྲས་ད་མི་20རྩ་གྲངས་ཅིག་ཨ་མི་རི་ཀའི་ཚོགས་པ་ཅིག་གིས་གྲ་སྒྲིག་བྱས་ནས་ང་ཚོ་རྡ་རམ་ས་ལ་ཚོགས་པ་ཡིན་ཐུག་པ་རེད། ང་རང་དཔེ་སེམས་ཤུགས་སྐྱེས་སོང་། ད་ལུང་པ་དེ་ཚོའི་གྲས་ང་ནམ་རྒྱུན་འབྲེལ་བ་ཟེར་མཁན་ཡོད་མ་རེད། ཨ་ནི་ཆོས་ལུགས་ཐོག་ནས་འབྲེལ་བ་གང་ཡང་ཡོད་མ་རེད། ཨ་ནི་དཀའ་ངལ་ཞེ་པོ་ཅིག་འཕྲད་བྱས། ཁོང་ཚོ་ད་དེ་འདྲ་ད་ཁོང་ཚོ་ད་གཞོན་ནུ་ཁོང་ཚོ་ཁ་ཤས་དཔེ་འབར་རྫས་གས་ནས་ཅིག་ཁྱིམ་ཚང་དེ་ཚོ་བཤིག་རོགས་པ་དེ་ཚོ་བཤིག་དཔེ་གྲོངས། ཨ་ནི་དེ་འདྲའི་ཅིག་ནང་ལ་ཨ་ནི་ཡར་ཅིག་ག་ཚོད་ཐར་ནས་ཡར་སོན་བསྡད་མཁན་དེ་འདྲའི་གི་ཨ་ནི་ད་ཞི་བདེའི་ལས་ཀ་ཅིག་མ་བྱས་ན་ད་ཐབས་མི་འདུག་བསམ་པ་ཅིག་ཨ་ནི་ཅིག་ཧར་མོ་ནི་འཆམ་མཐུན་བྱེད་ཡག་ཅིག་ཞི་བདེ་དེ་འདྲའི་གི་ད་ལས་ཀ་ཞིག་མ་བྱས་ན་ད་ཐབས་མི་འདུག་བསམ་པའི་སེམས་ཤུགས་རུ་སྐྱེས་ནས་ཨ་ནི་ཁོ་རང་ཚོ་ས་ཁུལ་སོ་སོ་སོ་ལ་ཡ་ཅིག་ཚོགས་པ་ཆུང་ཆུང་འདྲ་བཙུགས་བྱས་དེ་འདྲ་ཞིག་འདུག་ང་ཧ་ལས་སོང་། ད་དངོས་གནས་ད་གི་སི་དེ་རེད། ཅིག་Global Citizen ཟེར་དུས་གྲས་དེ་ཆོས་ཀྱི་ཐོག་ནས་བཤད་ཀྱི་ཡོད་མ་རེད། ད་ཁོ་དངོས་གནས་དྲང་གནས་ཉམས་མྱོང་གི་ཐོག་ནས་ད་ང་ཚོ་ཅི་སྟེ་བསམ་བློ་བཏང་དགོས་ཀྱི་བསམ་པའི་བསམ་བློ་ཅིག་འདུག་སེ་སླེབས་ཡོང་གི་འདུག་ག་ཨ་ནི་ཉེ་ཆར་ད་ངས་ཐུག་པའི་ཨ་ཧྥེ་རི་ཁའི་གཞོན་ནུ། མི་ཌལ་ཨིསྟ་ནང་ལོགས་ཀྱི་གཞོན་ནུ། ད་དཔེ་མི་གསོད་རེས་བཏང་ནས་ཡོང་བསྡད་ཡ་དེ་འདྲའི་གི་ནང་ལོགས་ནས་ད་ཡར་ཡོང་བསྡད་པ་དེ་འདྲའི་གི་ད་དངོས་གནས་དྲང་གནས་ཀྱི་peace harmony དེ་ཚོ་གྲས་དེ་ཞེ་པོ་ཅིག་ཤེས་ཀྱི་སྙིང་རྗེ། ཁོ་ཚོ་མང་པོ་ད་སོ་སོའི་ཉམས་མྱོང་དང་ སྡུག་བསྔལ་དེ་བཤད་ཡོང་དུས་ཙ་ནས་མིག་ཆུ་བཏང་བྱས་ཞེ་པོ་བཤད་ཀྱི། ད་དེ་ང་ཚོ་གནས་ཚུལ་སྡུག་ཅག་ད་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད། ད་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ལྷག་དོན་མི་ཌལ་ཨིསྟ་ད་ཁྱོན་ནས་ཧ་ལས་པ་རེད་ད། ཁྱོན་ད་བསམ་མ་ཕོད་པ་ཅིག་འདུག་ག་མི་དེ་མིས་གསོད་ཡག་ག་འདྲ་ཞིག་འདུག་ག་ཨ་ནི་ཆོས་རྒྱུ་མཚན་དུ་བྱས་ཏེ་ཆོས་དད་རྒྱུ་མཚན་དུ་བྱས་ཏེ་གསོད་རེས་གཏོང་ཡག་ཅིག་ཡོང་བསྡད་དུས་ད་ཧ་ལས་པའི་ཐབས་སྐྱོ་པོ་རེད། རེད་བ་ཡ། ལྷ་བདུད་དུ་བབས། སྨན་དུག་ཏུ་སོང་ཟེར་བཟོ་ཆགས་པ་རེད། ད་དེ་འདྲ་ཆགས་ཡོང་དུས་ཙ་ནས་ཐབས་སྐྱོ་པོ་ཞེ་པོ་ཅིག་ད་དེ་འདྲའི་ཅིག་གི་རྐྱེན་ངན་གྱི་འོག་ནས་ཡང་རང་བཞིན་ལྷན་སྐྱེས་ཀྱི་ད་ཅིག་ཞི་བདེ་འཆམ་མཐུན་ཟེར་དེའི་ཐོག་ལ་འདུག་སེ་ཡ་སྙིང་རྗེ་གཞོན་ནུའི་ནང་ལོགས་ནས་དེ་འདྲའི་གི་ད་བསམ་བློ་ཡང་འཁོར་བསྡད་མཁན་ཅིག་ད་ཡོང་བསྡད་ཡ་དེ། ང་ཅིག་ཞེ་པོ་ཅིག་དེ་བྱུང་སེམས་ལ་ཡ། ཨོ་ད་དངོས་གནས་དྲང་གནས་ཅིག་འཛམ་བུ་གླིང་འདི་སྒང་ལ་ད་ཅིག་ས་ཁུལ་ག་ས་ག་ནས་ད་ཅིག་གཞོན་སྐྱེས་ཚོའི་ནང་ལོགས་ལ་ཡ་ད་བློ་གྲོས་གསར་པ་རུ་ཅིག་ད་ཅིག་རྣམ་དཔྱོད་ཀྱི་ཐོག་ནས་ད་དེ་སྔ་ཕན་ཆད་ང་ཚོ་ང་དང་ཁྱོད་ཟེར་ཡ་ད་འདི་ད་རྙོག་དྲ་བཟོ་གི་ཡོད་པ་རུ་ཅིག་ད་ང་དང་ཁྱོད་མིན་པ་བྱས་ང་ཚོ་ཟེར་ནས་ཚང་མ་ལ་འདུག་སེ་རུག་རུག་བྱས་ཅིག་གི་དེ་འདྲའི་གི་བསམ་བློ་ཅིག་ད་སླེབས་ཀྱི་འདུག་བ། འོ་ད་ང་རའི་ངོས་ནས་ཆ་བཞག་ནས་འོ་ད་འདས་པའི་ལོ་བཅུ་ཕྲག་ཁ་ཤས་ཕྱིན་སོང་། འོ་ད་འཛམ་བུ་གླིང་གི་མི་གཅིག་གྱུར་ཡིན་པའི་ད་འདུ་ཤེས་དེ་ཨ་ནི་སྤེལ་དགོས་འདུག་ང་རང་ཆ་བཞག་ནས་ཅིག་གི་འཛམ་བུ་གླིང་ག་ས་ག་ལ་ད་འཛམ་བུ་གླིང་ས་ཆ་མང་པོ་ལ་སླེབས་ཀྱི་ཡོད་རེད། ཨ་ནི་མི་མང་པོ་འདུག་ཐུག་གི་ཡོད། ཐུག་པའི་ཁ་ཐུག་ལ་ང་མི་གཅིག་པ་ཡིན་བསམ་པའི་འདུ་ཤེས་ཁོ་རང་འཁྱེར་ནས་སྐད་ཆ་བཤད་ཀྱི་ཡོད་མ་གཏོགས་ང་ནང་པ་ཡིན། ང་བོད་པ་ཡིན། ཨ་ནི་ང་རྒྱལ་བ་རིན་པོ་ཆེ་ཡིན་བསམ་པའི་བསམ་བློ་རྩ་བ་ཉིད་ནས་བཏང་མེད། ས་ངས་ནམ་རྒྱུན་དུ་བཤད་བཤད་བསྡད་ཀྱི་ཡོད། ང་རྒྱལ་བ་རིན་པོ་ཆེ་ཡིན། ང་བོད་ཀྱི་དམིགས་བསལ་གལ་ཆེན་པོ་ཞིག་ཡིན་བསམ་བསམ་བློ་བཏང་ན། འཛམ་བུ་གླིང་མི་དུང་ཕྱུར་70་ནང་ལ་རྒྱལ་བ་རིན་པོ་ཆེ་གཅིག་མ་གཏོགས་ཡོད་མ་རེད་པ། ཨེ་ནི་སོ་སོ་གྲོགས་མེད་གཅིག་པུ་ཆགས་ཀྱི་འདུག་བ། རྩ་ཆེན་པོ་ཡིན་ནའི་མིན་ནའི་ག་ད་སོ་སོ་གཅིག་པུ་རེད་པ་ད། ང་འཛམ་བུ་གླིང་གི་མི་དུང་ཕྱུར་70་ནང་གི་མི་གཅིག་ཡིན་བསམ་དྲན་དུས་ཨེ་ནི་མི་དུང་ཕྱུར་70་འཛམ་བུ་གླིང་ཤར་ལ་ཕྱིན་ནའི་ངའི་བྷ་ར་དར་སིས་ཊར་རེད། འཛམ་བུ་གླིང་ནུབ་ལ་ཕྱིན་ནའི་བྷ་ར་དར་སིས་ཊར་རེད། འཛམ་གླིང་ཤར་འཛམ་གླིང་ག་ལྷོ་ལ་ཕྱིན་ནའི་འཛམ་གླིང་བྱང་ལ་ཕྱིན་ནའི། བསམ་བློ་ནང་རྦད་དེ་བློས་ཤོར་བྱུང་འདུག་ཞེ་པོ་ཞིག་ཏུ་ཁྱད་ཆེ། ང་གཅིག་མི་འདྲ་ཅིག་ཡིན་བསམ་དྲན་བསྡད་ན་སོ་སོ་གྲོགས་མེད་གཅིག་པུ་ཆགས། ཨེ་ནི་གྲོགས་མེད་གཅིག་པུ་ཆགས་ཡོང་དུས་ཙ་ནས་སེམས་ལ་ཡ། ཨའོ་ད་འདི་བྱས་ན་རིང་དྲགས་ཀྱི་མེད་འགྲོ། འདི་བྱས་ན་ཐུང་དྲགས་ཀྱི་མེད་འགྲོ་བསམ་པའི་རེ་དོགས་མང་པོ་སྐྱེ་གི་འདུག་མི་གཅིག་པ་ཡིན་བསམ་ནས་ཨེ་ནི་ཁོ་རང་ཁ་གསལ་གཏིང་གསལ་ཕྱིན་བཞག་ན་སྐྱིད་པོ་ཤར་འདུག་བ། ཤེས་སོང་ང་། དེ་འདྲ་རེད་ཤག་ས་དེ་འདྲ་ཡིན་དུས་ཙ་ནས་ད་ང་ཚོ་འཛམ་བུ་གླིང་གི་མི་དུང་ཕྱུར་70་དེ་ད་རེ་བ་རྒྱག་ས་དེ་དུང་ཕྱུར་70་དེ་རེད། སྐད་མི་འདྲ་མི་འདྲ་ད་ཡོད་རེད་དེ་ཡིན་ནའི་མིའི་སྐད་ཆ་ཅིག་ཡོད་རེད། མིའི་སྐད་དེའི་ཐོག་ནས་གཅིག་གིས་གཅིག་གོ་བརྡ་སྤྲད་ཡ་བྱེད། ཨ་ནི་རང་བཞིན་ལྷན་སྐྱེས་ཀྱི་ད་དེ་འདྲའི་གི་གཅིག་གི་སྤྱིའི་བསམ་བློ་དེ་འདུག་སེ་སླེབས་ཡོང་གི་འདུག་ག་ས་ད་ད་རིང་ང་ཚོ་དེ་ཆོས་གྲོགས་ཚོ་ཆ་བཞག་ནས་འཛམ་བུ་གླིང་འདིའི་སྒང་གི་མི་དུང་ཕྱུར་70འི་ཆ་ཤས་ཤིག་རེད། ཨ་ནི་ང་རང་ཚོ་སྤྱི་པ་དེ་བསམ་བློ་བཏང་དགོས་གལ་ཆེན་པོ་རེད། སྤྱི་པའི་བསམ་བློ་བཏང་དུས་སྤྱི་པའི་ལས་ཀ་ཅིག་འཛམ་གླིང་རྒྱལ་ཚོགས་ནང་ཕྱིན་བྱས་ཅིག་སྤྱི་པའི་ལས་ཀ་བྱེད་ས་དེ་དེ་འདྲ་མ་རེད། སྤྱི་པའི་ལས་ཀ་ག་འདྲ་བྱེད་དགོས་རེད་ལབ་ན་སོ་སོ་ག་པར་ཡོད་ས་དེ་ཨ་ནི་སོ་སོ་ངོ་ཤེས་པའི་གྲོགས་པོ་10་ཡོད་ན་གྲོགས་པོ་10་པོ་དེ་མཉམ་དུ་ལ་ཡ་འཆམ་པོ་བྱས། ང་རང་ཚོ་དངོས་གནས་དཔེ་གཅིག་གིས་གཅིག་ལ་བརྩེ་བ་བྱས། ཨ་ནི་ཁུར་མཉམ་ལེན་བྱས། འདུག་སེ་ད། ཁྱིམ་ཚང་ཨ་ནི་ག་ལེ་ག་ལེ་སོ་སོ་ད་ཁྱིམ་མཚེས་ཚོ་འདུག་སེ་བྱས་ནས་ཕར་མིག་ལྟོས་དེ་གཅིག་གིས་ཕར་འདུག་སེ་སྤེལ་བྱས། མི་གཅིག་གིས་གྲོགས་པོ་10། གྲོགས་པོ་10་རེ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 ་ཡང་གྲོགས་པོ་10་10་10་བྱས་པ་ཡིན་ན་མི་100། ད་དུང་མུ་མཐུད་འདུག་ཕྱིན་པ་ཡིན་ན་མི་1000། མི་10000། ད་འདུག་སེ་འགྲོ་བསྡད་ཀྱི་འདུག་འཛམ་བུ་གླིང་སྤྱི་ལ་འགྱུར་བ་འགྲོ་དགོས་བྱུང་ན། དང་པོ་འགྱུར་བ་གཏོང་མཁན་དེ་མི་སྒེར་པ་གཅིག་གི་ཐོག་ནས་འགྱུར་བ་གཏང་དགོས་རེད་མ་གཏོགས། སོ་སོ་འགྱུར་བ་མ་བཏང་བ་བྱས་ཕར་ཕྱིན་ནས་འགྱུར་བ་གཏོང་ཡག་གི་རེ་བ་རྒྱག་མི་འདུག་ག་ཨ་ནི་དཀོན་མཆོག་མཁྱེན་ཟེར་ལབ་པ་ཡིན་ནའི། ད་དེ་སོ་སོ་སྒེར་གྱི་ཐོག་ནས་མི་དཀོན་མཆོག་མཁྱེན་ཟེར་ནས་ལབ་པ་ཡིན་ན། རང་དཔེར་ན་བཅོམ་ལྡན་འདས་ལ་སྨོན་ལམ་རྒྱབ། ཡེ་ཤུ་ཆོས་པ་ཡིན་ན་ཨ་ནི་གོ་ཌ་ལ་སྨོན་ལམ་རྒྱབ། ཁ་ཆེ་ཡིན་ན་ཨེ་ལ་ལ་སྨོན་ལམ་རྒྱབ་ན་ཕན་གྱི་ཡོད་རེད། ད་འཛམ་བུ་གླིང་སྤྱི་ལ་ད་དཔེར་ན་ང་ཚོ་དཔེར་ན་ང་ཆ་བཞག་ན་ནང་པ་ཅིག་རེད། འཛམ་བུ་གླིང་སྤྱི་ལ་ཞི་བདེ་ཡོང་བ་ཤོག་ཟེར་བཅོམ་ལྡན་འདས་ལ་སྨོན་ལམ་རྒྱབ་ནས་དེ་ཞེ་དྲག་ཡོང་ཡག་ཟེར་གི་ཨ་ཡོད་བསམ་དྲན་གི། བྱས་ཙང་ངས་ནམ་རྒྱུན་འདི་བཤད་བསྡད་ཀྱི་ཡོད། ཨ་ནི་གལ་སྲིད་ང་ཚོ་ཅིག་སངས་རྒྱས་བཅོམ་ལྡན་འདས་དང་ནང་པ་ཅིག་ཡིན་ན་སངས་རྒྱས་བཅོམ་ལྡན་འདས། ཡེ་ཤུ་ཅིག་ཡིན་ན་Jesus Christ། ཨ་ནི་དེ་ཁ་སང་ཁ་ཆེ་ཅིག་ཡིན་ན་མུ་ཧམ་མད་དེ་མཇལ་བྱས་བྱུང་ན། ཨ་ནི་ད་འཛམ་བུ་གླིང་ཞི་བདེ་ཡོང་བ་ཅིག་སྐྱབས་འཇུག་གནང་རོགས་གནང་ཞུས་པ་ཡིན་ན། ཕལ་ཆེར་ དེའི་བཀའ་ལན་དེ་ཞི་བདེ་སུས་དཀྲུག་པ་རེད། བཀའ་གནང་ན། ཨ་ནི་ཨན་ཟེར་བསྡད་རྒྱུ་རེད། ཞི་བདེ་དཀྲུག་མཁན་དེ་དཀོན་མཆོག་ཡིན་ན་ད་དཀོན་མཆོག་ལ་གསོལ་བ་བཏབ་བྱས་ད་ཞི་བདེ་མེད་པ་ཞིག་གནང་རོགས་གནང་ཟེར་ལབ་ཆོག་གི་རེད་བ། ཞུ་ཆོག་གི་རེད་བ། ཞི་བདེ་ང་རང་ཚོས་དཀྲུག་གི་རེད་བ། ཞི་བདེ་ང་རང་ཚོས་དཀྲུག་པ་ཡིན་དུས་གལ་སྲིད་དཀོན་མཆོག་ལ་ཡ་ད་འཛམ་གླིང་ཞི་བདེ་ཡོང་བ་ཞིག་གནང་རོགས་གནང་ཞུས་པ་ཡིན་ན་དཀོན་མཆོག་གིས་དེའི་ལན་དེ་ཞི་བདེ་ཁྱེད་རང་ཚོས་དཀྲུག་པ་རེད། ད་ཁྱེད་རང་ཚོས་སེལ་དགོས་རེད་ད་ཟེར་གསུང་གི་རེད་མ་གཏོགས། ཞི་བདེ་ཁྱེད་རང་ཚོས་དཀྲུག་ད་ག་ས་ཞི་བདེ་ཁྱེད་རང་ཚོས་དཀྲུག་ད་ཞི་བདེ་ནི་དཀོན་མཆོག་གིས་མར་སྦྱིན་ས་ཡོང་ཡ་མི་འདུག་ག་རེད་བ་ཡ། ད་རྒྱུ་འབྲས་འཆོལ་རོགས་དེ་ས་དེ་འདྲ་ཡིན་དུས་ཙང་ནས་ད་དངོས་གནས་འཛམ་བུ་གླིང་ཞི་བདེ་ཅིག་དང་འཛམ་བུ་གླིང་བདེ་སྐྱིད་ལྡན་པ་ཅིག་འཛམ་གླིང་ཅིག་བཟོ་དགོས་བྱུང་ན་ང་རང་ཚོས་བཟོ་རྒྱུ་རེད་བ། ང་རང་ཚོས་བཟོས་ཟེར་ལབ་དུས་ཡུ་ནའིཊ་ནེ་ཤན་སོ་སོ་ནས་མར་བཀའ་བཏང་བྱུང་ཡང་ཡོད་མ་རེད། རྒྱལ་ཁབ་སོ་སོ་གཞུང་གིས་མར་བཀའ་བཏང་ཡང་ཡོད་མ་རེད། ང་རང་ཚོ་མི་སྒེར་གྱི་སོ་སོས་ག་ཚོད་ཐུབ་ཐུབ་ཅིག་གིས་ད་དངོས་གནས་སྤྱི་སེམས་ཡོད་པ། སྤྱི་སེམས་ཟེར་དེ་བྱམས་བརྩེར་ཐུག་འདུག་ག་ས་བྱམས་བརྩེ་ཡོད་པ། དེ་འདྲ་ཅིག་ཐོག་ནས་སྤྱི་སེམས་ཀྱི་ཨ་ནི་རི་ཡ་ལི་སི་ཊིག་ཨ་པྲོ་ཆི་ད་དེ་དཔེ་གལ་ཆེན་པོ་རེད་ཤག་འོ་ད་ངས་རྟག་པར་དེ་བཤད་བསྡད་ཀྱི་ཡོད། རིམ་པ་དང་པོ་དེ་ང་མི་གཅིག་པའི་ངོས་ནས་དེ་བཤད་བསྡད་ཀྱི་ཡོད། ས་ད་དེ་འདྲ་བྱུང་ཡང་དེ་རྩ་བ་ཐུག་ས་དེ་ཨེ་ཇུ་ཀེ་ཤན་ཐུག་ཤག་ང་ཚོ་ཨ་ད་ཡོད་བསྡད་པའི་ཨ་ད་ཨེ་ཇུ་ཀེ་ཤན་དེ་ཤེས་ཡོན་དེ་དངོས་པོ་ཡར་རྒྱས་ལ་དམིགས་བཞག་པའི་ཤེས་ཡོན་ཆགས་འདུག་ག་ག་རེ་ཟེར་ན་ཡུ་རོབ་ལ་ཡ་ཐོག་མར་ད་ཤེས་ཡོན་འདུག་མོ་ཌརན་ཨེ་ཇུ་ཀེ་ཤན་འདུག་ཚུགས་ཡོང་དུས་ཙང་ནས་ཚན་རིག་དང་མཉམ་དུ་འདུག་ད་ལོ་200ཕྱིན་མིན་འགྲོ། ལོ་200ད་དེ་འདྲ་ཅིག་འགོར། ལོ་200སྐོར་ཅིག་ད་རིང་གི་ཨེ་ནི་ད་གང་ལྟར་ཤེས་ཡོན་གྱི་འགྲོ་སྟངས་ཤིག་ཆགས་བསྡད་ཀྱི་ཡོད་རེད། ད་དེ་ཁོ་དངོས་པོ་ཡར་རྒྱས་ལ་དམིགས་བཞག་པ་ཞིག་རེད་འདུག་ག་ཨ་ནི་ནང་སེམས་ཀྱི་ཞི་བདེའི་སྐོར་ལ་སླེབས་ཡོང་དུས་ཙང་ནས་ལམ་སང་ཆོས་ཕྱོགས་ཐོག་ལ་ཡ་ཨ་ནི་བསྟན་བཞག་གི་ཡོད་རེད་བ། ད་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་དངོས་ཡོད་གནས་ཚུལ་ལ་མི་ཨ་ནི་དུང་ཕྱུར་70ཙམ་ཡོད་པའི་ནང་ལ་མི་དུང་ཕྱུར་10ལྷག་ཙམ་ཞིག་ཆོས་དད་མེད་མཁན་རེད་བ། ཆོས་དད་ཡོད་མཁན་ནང་ལ་ཡིན་ནའི་ཨ་ནི་ཅིག་གང་ལྟར་བོད་ཀྱི་སོ་སོ་ཆོས་ལ་དད་པ་ཡོད་པའི་སྐད་ཆ་རེད་དེ། ཡིན་ནའི་ད་ཆོས་དེ་ཆགས་སྡང་གི་གཞན་དབང་ལ་འགྲོ་བསྡད་མཁན་ཅིག་ཡོང་བསྡད་ཀྱི་འདུག་བ། ད་འདི་རྩ་བའི་ཅིག་དངོས་གནས་ཅིག་བྱམས་བརྩེ་ཡ་རབས་ཟེར་ཡ་དེ་ལ་དངོས་གནས་བདེ་སྐྱིད་ཀྱི་རྩ་བ་ཡིན་བསམ་པའི་ཡིད་ཆེས་རྩ་བ་ཚུགས་མེད་ན་ཨ་ནི་ཆོས་དད་དེ་ཆགས་སྡང་གི་ག་ཟེར་ད་ཡོ་བྱད་བཟོ་ཅིག་ལ་ཕྱིན་བྱས་ཆགས་སྡང་སྐྱེ་ཡག་གི་རྒྱུ་ལ་ཕྱིན་བྱས་འགྲོ་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་ད་དེ་འདྲའི་གི་ད་དམིགས་བསལ་ཆོས་དང་མ་འབྲེལ་བའི་ཐོག་ལ་ཨེ་ནི་ཅིག་ག་ད་བྱམས་བརྩེ་གོང་འཕེལ་གཏོང་ཡག་ཅིག་གི་ད་ཤེས་ཡོན་གྱི་ནང་ནས་བསླབ་དགོས་ཡག་ཅིག་ད་ཞེ་དྲག་གལ་ཆེན་པོ་རེད་ཤག་འདི་མ་གཏོགས་འགྲོ་ས་མེད་པའི་བཟོ་ཞིག་འདུག་བ། ད་དེ་འདྲ་ཡིན་དུས་ད་ང་ཚོ་ཨེ་ཇུ་ཀེ་ཤན་སེ་ཀུ་ལར་ཨེ་ཇུ་ཀེ་ཤན་ནང་ལོགས་ལ་ཡ་ཡ་རབས་སྐད་ཆ་བཤད་དུས་ཙང་ནས་སྐྱེ་བ་སྔ་ཕྱིའི་སྐད་ཆ་དང་དཀོན་མཆོག་སྐད་ཆ་བཅས་མེད་པ་བྱས། ཚེ་འདི་ག་རང་ཅིག་ལུས་བདེ་བ། སེམས་སྐྱིད་པ། སྤྱི་ཚོགས་བདེ་བ། ཁྱིམ་ཚང་སྐྱིད་པ། དེ་འདྲ་ཅིག་ཡོང་ཡག་ལ་ཡ་ཨེ་ནི་སེམས་ཀྱི་ཞི་བདེ་དགོས་ཡག་དེ་གལ་ཆེན་པོ་ཡིན་པ། སེམས་ཀྱི་ཞི་བདེ་ཡོང་ཡག་ལ་ཡ་སེམས་ཀྱི་ཞི་བདེ་དཀྲུག་མཁན་དེ་ག་རེ་བྱེད་ཀྱི་ཡོད་རེད། སེམས་ཀྱི་ཞི་བདེ་ཟེར་ཡག་དེ་རྩ་བ་ག་པར་བསྟན་ཡོད་རེད། འོ་འདི་གི་འདི་སློབ་སྦྱོང་བྱས་ནས་སེམས་ཁམས་རིག་པའི་སྐོར་དེ་ཏོག་ཙམ་སློབ་སྦྱོང་བྱེད་ཡག་ཅིག་བྱས། སེམས་ཁམས་རིག་པའི་སྐོར་དེ་ཏོག་ཤེས་པ་ཡིན་ན་ངས་ནམ་རྒྱུན་འདི་བཤད་བསྡད་ཀྱི་ཡོད། ཨེ་ནི་ཧའི་ཇིན་ཟེར་ནས་ད་གཟུགས་པོའི་འཕྲོད་བསྟེན་སྐོར་ལ་ང་ཚོ་སློབ་སྦྱོང་སྤྲད་ཀྱི་ཡོད་རེད་བ། འོ་ད་hygiene of physical། དེ་ནང་བཞིན་བྱས་ནས་hygiene of emotion། ད་འདི་དགོས་ཀྱི་འདུག་ཨི་མོ་ཤན་ནང་གི་ཅིག་ཆགས་སྡང་གི་བློ་སྐྱེ་ཡ་དེ་ཚོའི་གྲས་དེ་ཨེ་ནི་ཁོ་རྒྱུ་དང་རྐྱེན་ག་འདྲ་བརྟེན་ནས་ཡོང་གི་ཡོད་པ། དེའི་གདོང་ཟླ་གཉེན་པོ་ག་འདྲ་ག་འདྲ་ཡིན་པ། དེའི་གཉེན་པོ་གོང་འཕེལ་ག་འདྲ་གཏང་དགོས་ཀྱི་ཡོད་པ། འོ་དེ་གི་དེ་སློབ་སྦྱོང་གི་ནང་ནས་བསླབ་དགོས་ཡ་ཅིག་གི་སེམས་ཁམས་རིག་པ་རང་བྱས་academic subject, not religion། འོ་ད་འདི་ད་འདས་པའི་ལོ་ཕལ་ཆེར་བཅུ་ཕྲག་ཕྱིན་པ་རེད། ང་ཚོ་དེ་འདྲའི་གི་སློབ་དེབ་བཟོ་ཡ་ཅིག་གི་ད་ཨ་མི་རི་ཀའི་Emory University གི་རྐང་ཁུར་བླངས་རོགས་བྱས་འདུག་བྱས་ནས་ང་ཚོ་སློབ་དེབ་ཅིག་བཟོས་ཡོད་རེད། ད་འདི་གཏན་འཁེལ་ཡོད་མ་རེད། ད་མུ་མཐུད་ད་ང་ཚོ་དེའི་སྐོར་ལ་ཉམས་ཞིབ་བྱས་ནས་རྒྱ་གར་མཁས་པ་དེ་འདྲའི་ང་ཚོ་གོ་བསྡུར་བྱེད་ཀྱི་ཡོད། ཨ་ནི་རྐང་ཨ་མི་རི་ཀའི་མཁས་པ་དེ་འདྲའི་གོ་བསྡུར་བྱེད་བསྡད་ཀྱི་ཡོད། ཨ་ནི་ང་ཚོ་གོ་སྐབས་བྱུང་ན་ཇ་པ་ནིས་རྒྱ་རིགས་ང་ཚོ་གྲོགས་པོ་ཚོས་དེ་འདྲའི་ཐོག་ནས་ཏོག་ཙམ་བསམ་བློ་ཞིག་བཏང་བྱས་གང་འདྲ་གང་ཚོ་ག་རེ་བྱེད་ཡག་འདུག་ག་ཤེས་ཡོན་གྱི་ནང་ལ་ང་ཚོ་སློབ་སྦྱོང་སྤྲོད་ཡག་ཅིག་ག་འདྲ་བྱེད་དགོས་ཀྱི་འདུག་འདི་ཏོག་བསམ་བཏང་དགོས་ཀྱི་ཞེས་སོང་བ། འོ་ད་དེ་འདྲ་ཅིག་གི་འདི་རིམ་པ་གཅིག་བྱས། ད་རིམ་པ་གཉིས་པ་འདི་ཨ་ནི་ང་ད་ནང་པའི་དགེ་སློང་ཅིག་རེད། ནང་པའི་དགེ་སློང་ཡིན་པའི་ངོས་ནས་ ཆོས་ལུགས་མཐུན་སྒྲིལ་བཟོ་ཡ་དེ་གལ་ཆེན་པོ་ཞིག་འདུག་མཐོང་བསྡད་ཀྱི་འདུག་ད་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ཆོས་ལུགས་མི་འདྲ་བ་རྒྱུ་མཚན་དུ་བྱས་ཏེ་ད་གཅིག་གིས་གཅིག་གི་འཚེ་བ་བྱེད་ཡ། ད་ཁྱོན་ནས་བློ་ཡུལ་ལས་འདས་པ་ཅིག་ཡོང་གི་འདུག་ག་ད་བར་སྐབས་ཨེ་ནི་འབར་མའི་ནང་ལ་ཡང་ནང་པའི་དགེ་སློང་གི་དེ་འདྲས་ཀྱི་ཨེ་ནི་ཁ་ཆེའི་ཆོས་བརྒྱུད་འཛིན་མཁན་དེ་འདྲས་ལ་བས་ད་བོད་ཀྱི་གནོད་པ་སྐྱེལ་ཡ་དེ་འདྲས་ཡོང་བསྡད་ཀྱི་འདུག་ག་ད་ཧ་ལས་པ་རེད། ཁྱོན་ནས་བསམ་ཡུལ་ལས་འདས་པ་རུ་ཅིག་བྱས་ཙང་ཆོས་ལུགས་ཀྱི་ད་ལྟ་ཨེ་ནི་འཁོར་བའི་རྩ་བར་གྱུར་པ་དང་ཁ་ས། རྩོད་པའི་རྩ་བར་གྱུར་པ་དང་འཁོར་བའི་རྒྱུ་ཕྱིར་རིམ་གྱུར་ཕྱིར། སེམས་བྱུང་རྣམས་ལས་ཚོར་བ་དང་འདུ་ཤེས་ལོགས་སུ་བཤད་པ་ཡིན་ཞེས་གསུངས་པ་ནང་བཞིན་བྱས་ནས་དངོས་གནས་ད་འདུ་ཤེས་ཀྱིས་ད་རྩོད་པ་ཙམ་མ་ཡིན་པའི་ད་དངོས་གནས་ཅིག་རྙོག་དྲ་བཟོ་མཁན་ཅིག་སྒང་ལ་སླེབས་ཀྱི་འདུག་ག་བྱས་ཙང་དེ་འདྲ་ཡིན་དུས་དེ་དམིགས་བསལ་གྱིས་ང་ཚོས་འབད་རྩོལ་བྱས་ནས་ཆོས་ལུགས་མཐུན་སྒྲིལ་བཟོ་ཡ་དེ་ཡོང་སྲིད་པ་རེད། རྒྱ་གར་དེ་དཔེ་མཚོན་ཡ་རེད་ཤག་རྒྱ་གར་ལོ་སྟོང་ཕྲག་གསུམ་ནང་ལོགས་ལ་ཡ་རྒྱ་གར་རང་ནས་སྐྱེས་པའི་ཨེ་ནི་ཆོས་བརྒྱུད་མི་འདྲ་བ་ཡོད་པ་དེའི་ཐོག་ལ་འཛམ་བུ་གླིང་ཕྱི་ལོགས་ནས་ཨེ་ནི་ཟོ་ར་ཟོ་ཏིང་གིས་མཚོན་པའི་ཆོས་བརྒྱུད་དེའི་རྒྱ་གར་ནང་སླེབས་བྱས། ད་ཚང་མ་ལོ་པའི་ལོ་སྟོང་ཕྲག་གཉིས་ནང་ལ་ཚང་མ་ལྷིང་འཇགས་བྱས་འདུག་ས་བསྡད་འདུག་ས། དེ་འདྲ་ཡིན་དུས་ཆོས་བརྒྱུད་མི་འདྲ་བ་དེ་ཞི་བདེ་མཉམ་གནས་བྱས་ནས་བསྡད་ཐུབ་ཡག་ཅིག་རྒྱ་གར་དཔེ་མཚོན་འདུག་ག་ད་ཏོག་ཙམ་རྙོག་དྲ་བཟོ་མཁན་དེ་ཡོང་གི་རེད། སྤྱི་ཡོངས་ཀྱི་ཆ་ནས་ཞེ་དྲག་ཡག་པོ་རེད་ཤག་རྒྱ་གར། ངས་དེ་རྟག་པར་བཤད་བསྡད་ཀྱི་ཡོད། ས་ད་རྒྱ་གར་ང་ཚོ་གྲོགས་པོ་ཚོས་ད་དེའི་ཐོག་ལ་ང་ཚོ་ཅིག་ཏོག་ཙམ་ལས་འགུལ་འདྲ་བྱེད་དགོས་ཀྱི་འདུག་ཟེར་ནས་ང་ཚོ་འདི་སྐད་ཆ་ཡོང་བསྡད་ཀྱི་ཡོད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས། ཆོས་བརྒྱུད་ལྟ་གྲུབ་མི་འདྲ་ཡོད་རེད། ཆོས་བརྒྱུད་ཚང་མ་ལོ་ཨ་ནི་བསླབ་བྱ་དེ་བྱམས་བརྩེ་ཟེར་ལབ་པ་ངས་དེ་གི་ལབ་པ་ནང་བཞིན་ཚང་མ་གཅིག་པ་རེད་འདུག་བ། ད་ལྟ་གྲུབ་ཀྱི་ཐོག་ལ་མི་འདྲ་བ་ཞེ་དྲག་ཡོད་རེད་པ། དེ་གི་གོང་དུ་ལབ་པ་ཡིན་པ། ས་དེ་འདྲ་ཡིན་དུས་ཙང་ནས་ད་ལྟ་གྲུབ་མི་འདྲ་བ་ཡོད་རེད་དེ། ཡིན་ནའི་ལྟ་གྲུབ་དེ་མི་འདྲ་བ་དེ་དེ་གི་དམིགས་ཡུལ་ག་རེ་ཟེར་ལབ་ན་བྱམས་བརྩེ་གོང་འཕེལ་གཏོང་ཡག་གི་དམིགས་ཡུལ་གཅིག་པ་རེད་བ། དཔེར་ན་འཇིག་རྟེན་བཀོད་པ་པོ་འདོད་བསྡད་མཁན་དེ་གིས་འཇིག་རྟེན་བཀོད་པ་པོ་ཟེར་དུས་ཙང་ད་ཧ་ལམ་པའི་སོ་སོའི་པའི་ཕ་ནང་བཞིན་ཞིག་བརྩི་དགོས་པ་རེད། ད་སོ་སོའི་ཕ་དེ་ངོ་བོ་ག་འདྲ་ཞིག་རེད་ཟེར་ལབ་ན་བྱམས་བརྩེ་མཐའ་མེད་ཅིག་གི་བརྩེ་བའི་བདག་ཉིད། བྱམས་པའི་བདག་ཉིད་དེ་འདྲ་ཞིག་ད་བརྩི་བསྡད་དགོས་རེད། བྱས་ཙང་ང་ཚོ་དེའི་བུ་རེད། ད་ཕ་དེ་འདྲ་ཅིག་ད་བུ་རེད་ཟེར་ཙང་ནས་ཕ་བཟང་གི་བུ་ཟེར་ལབ་པ་ནང་བཞིན་བྱས་ནས་ད་ཕ་ཡི་རྗེས་སུ་བསླབ་དགོས་ཡ། ཕ་བྱམས་བརྩེ་བདག་ཉིད་ཅན་ཡིན་པ་ཡིན་དུས་ཙང་ནས་ང་རང་ཚོས་བྱམས་བརྩེ་བདག་ཉིད་ཅན་བྱེད་དགོས་རེད་ཟེར་ཡག་གི་བསམ་བློ་དེ་སླེབས་ཀྱི་རེད་བ། ཕ་དགྱེས་པའི་མཆོད་པ་དེ་བྱམས་བརྩེ་བྱས་ན་ཕ་དགྱེས་པའི་མཆོད་པ་རེད་བ། དེ་རེད་འདུག་བ། ཞེ་དྲག་ཡག་པོ་རེད་ཤག་ད་ཡང་འཇིག་རྟེན་བཀོད་པ་པོ་མི་འདོད་མཁན་གྱིས་ཨེ་ནི་རང་གི་བདེ་སྡུག་དེ་རང་ལ་རག་ལས་པ་རེད། སོ་སོས་ལས་བཟང་པོ་བསགས་དགོས་རེད། སེམས་རྒྱུད་དུལ་དགོས་རེད་ཟེར་གསུངས་བཞག་དུས་དམིགས་ས་དེ་བྱམས་བརྩེ་སྒང་ལ་དམིགས་བསྡད་འདུག་བ། བྱས་ཙང་ང་རང་ཚོ་སངས་རྒྱས་པའི་ལྟ་གྲུབ། སངས་རྒྱས་པའི་རྗེས་འབྲང་ནང་ལ་ཆ་བཞག་ནས་ལྟ་གྲུབ་མི་འདྲ་བ་མང་པོ་ཡོད་རེད། སྔོན་ལ་གཙོ་ཆེ་དཔེར་ན་བྱེ་བྲག་སྨྲ་བ་ལ་ཆ་བཞག་ནས་ཕྲན་བུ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 ་མི་མཐུན་པ་དེ་འདྲ་གི་ཐོག་ནས་བྱེ་བྲག་སྨྲ་བའི་སྡེ་པ་18་བཤད་ཀྱི་ཡོད་རེད། རྩ་བའི་སྡེ་པ་བཞི་བཤད་ཀྱི་ཡོད་རེད། ཨེ་ནི། རྩ་བའི་གྲུབ་མཐའ་རུ་ཆ་བཞག་ན་ཨེ་ནི་བྱེ་བྲག་སྨྲ་བ། མདོ་སྡེ་པ། སེམས་ཙམ་པ། དབུ་མ་པ་ཟེར་ནས་དེ་ནང་གསེས་ལ་ཡང་རྣམ་གྲངས་རུ་མང་པོ་ཕྱེ་བྱས་དེ་འདྲ་འདུག་བ། ས་དེ་ཡི་དེ་དམིགས་ཡུལ་རུ་དེ་ཐར་པ་སྒྲུབ་ཡག་གི་ཆེད་དུ་དམིགས་བཞག་པ་གཅིག་པ་རེད་བ། ས་དེ་འདྲ་ཡིན་དུས་འོ་ད་གང་ལྟར་ཡིན་ནའི་ལྟ་གྲུབ་ཐོག་ལ་མི་འདྲ་བ་ཡོད་རེད་དེ། ཡིན་ནའི་དམིགས་ཡུལ་དེ་གཅིག་པ་བྱས། ལྟ་གྲུབ་མི་འདྲ་བ་ཡོད་དགོས་ཡ་དེ་ཁམས་དང་མོས་པ་མི་འདྲ་བ་ཡོད་པ་ཡིན་དུས་ཙང་ནས་ལྟ་གྲུབ་མི་འདྲ་བ་དགོས་ཀྱི་འདུག་ག་བཅོམ་ལྡན་འདས་ཀྱི་རྗེས་འབྲང་གཅིག་གྱུར་ལས་དཔེར་ན་གང་ཟག་གི་བདག་ཏུ་ལྟ་བ་དཔེ་ཞེ་དྲག་གི་དཔེ་གོམས་ཆེན་པོ་ཡོད་བསྡད་པ་མཐུག་པོ་ཡོད་པ་དེ་འདྲ་ལ་བཅོམ་ལྡན་འདས་ཀྱིས་དགོས་པའི་དབང་གིས་གདུལ་བྱ་དེའི་ངོ་ལ་བསྟུན། གདུལ་བྱ་དེའི་ཁམས་དང་བསྟུན་ནས་ཨེ་ནི་ཕུང་པོ་ལྔ་ནི་ཁུར་རོ། ཁུར་ཁུར་བ་པོ་ནི་གང་ཟག་གོ་ཟེར་ནས་གསུངས་ནས། ཕུང་པོ་ཁུར་མཁན་གྱི་གང་ཟག་ལོགས་སུ་ཡོད་པ་རུ་ཅིག་གི་གང་ཟག་རང་རྐྱ་བ་རུ་ཅིག་ཡོད་པ་འདྲ་བ་ཅིག་གསུང་གི་འདུག་ག་རེད་བ། དེ་བཅོམ་ལྡན་འདས་ཁོ་རང་གི་ལྟ་གྲུབ་མ་རེད་བ། གདུལ་བྱའི་དབང་ལས། ད་ག་ནང་བཞིན་གྱི་འཕགས་པ་ཐོགས་མེད་ཀྱི་གསུང་ནང་ལོགས་ལ་ཡ་ཨེ་ནི། ཅིག་ག་རེ་ཨང་ད། རྒྱུད་བླ་མའི་འགྲེལ་པ་དང་རྒྱུད་བླ་མཐོང་འགྲེལ་དང་ཡང་ག་རེ་མདོ་སྡེ་དགོངས་འགྲེལ་གྱི་འགྲེལ་པ་རེད་བས། དེ་ཚོའི་གྲས་ནང་ལོགས་ལ་ཡང་གསུང་སྟངས་མི་འདྲ་མི་འདྲ་ཡོང་བསྡད་ཀྱི་འདུག་བ། བྱས་ཙང་ང་རང་ཚོའི་མཁས་པ་གོང་མ་ཚོའི་གསུང་རྒྱུན་ལ་ཡང་ཨེ་ནི། གསུང་བ་པོའི་དགོངས་པ་དང་ཨེ་ནི་གསུང་རབ་ཀྱི་དགོངས་པ་ཟེར་ནས་དབྱེ་བ་ཕྱེ་གི་འདུག་བ། གསུང་རབ་དགོས་པའི་དབང་གིས་གསུངས་བཞག་པ་དེ་ཚོའི་གྲས་དེ་གསུང་བ་པོའི་དགོངས་པ་མ་རེད། ད་ནི་ཉེ་ཆར་ད་ངས་འདི་ཀློག་གི་བསྡད་པ་ཡིན། འདི་རྟོག་གེ་འབར་བ་ཅིག་རོབ་ཙམ་རོབ་ཙམ་ཀློག་གི་བསྡད་པ་ཡིན། རྟོག་གེ་འབར་བའི་ནང་ལ་ཡ་ཨ་ནི་འདི་ག་རེ་ཟ། སེམས་ཚང་མ་མར་འགག་ཡོང་དུས་ཙ་ནས་ཨ་ནི་འཕགས་པ་ཐོགས་མེད་དང་ཨ་ནི་དབྱིག་གཉེན་གྱི་ཨ་ནི་བཅོམ་ལྡན་འདས་ཀྱི་ལུང་གིས་ཟིན་པའི་ཨ་ནི་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱི་དགོངས་པ་ལས་པའི་གཞན་དུ་འཁྱོག་ནས་བཤད་པ་རེད། ངོ་ཚ་ཁྲེལ་མེད་རེད་ཟེར་ཏེ་གསུངས་ཤག་དགའ་རབ་ཚ་པོ་རུ་གསུངས་ཤག་ག་དེ་བདེ་པོ་རུ་ཞིག་མ་བྱུང་། འཕགས་པ་ཐོགས་མེད་པའི་སེམས་ཙམ་པའི་ཤིང་རྟའི་སྲོལ་འབྱེད་ཟེར་གྱི་ཡོད་རེད་ལ། མི་རྒྱ་ཆེ་བའི་ལམ་གྱི་རིམ་པ་ལ་ཆ་བཞག་ན་ད་བསམ་གྱིས་མི་ཁྱབ་པ་ཅིག་ཡོད་རེད་པ། ད་སོང་ད་དེ་ངོ་ཚ་ཁྲེལ་མེད་བྱེད་པ་རེད་ཟེར་ཏེ་གསུངས་ཤག་དེ་མ་གཞི་ཡང་མཁས་པ་ཚོས་རྩོད་པའི་ཁ་ཐུག་ལ་ཡང་ཅིག་ཏོག་ཙམ་ཡང་ཚིག་ཤུགས་ཆེན་པོ་འདྲ་བེད་སྤྱོད་ཐོན་ཡག་ཅིག་དཔེར་ན་ཕར་ཕྱིན་གྱི་འགྲེལ་པ་ཁ་ཤས་ནང་ལོགས་ལ་ཡང་ཨ་ནི་ཡང་ཅིག་དཔེར་ན་ང་ད་ངས་རོབ་ཙམ་དྲན་ཡག་ཅིག་ལ་ཡང་ཕལ་ཆེར་འདི་ཡིན་པ་ཡོད། སློབ་དཔོན་ཨ་བྷ་ཡ་ཀ་རས་ཨ་ནི་ཕར་ཕྱིན་གྱི་འགྲེལ་པ་ག་ཡིན་ན་འགྲེལ་པ་ཟླ་འོད་ཡིན་ན་ག་ཅིག་ནང་ལོགས་ལ་ཡང་སེང་གེ་བཟང་པོ་ལ་ཏོག་ཙམ་ཅིག་སྐྱོན་བརྗོད་ཙམ་འདྲ་ཕལ་ཆེར་ཡོད་ཡིན་པ་རེད། སོ་རྗེ་རིན་པོ་ཆེ་གི་གསེར་ཕྲེང་ནང་ལ་ཡ་གསེར་ཕྲེང་འདི་སྐབས་གཤམ་ལ་བ་ཅིག་ལ་རེད་ཤག་ཁ་སང་ངས་གསེར་ཕྲེང་ཞིག་ཀློག་གི་བསྡད་པ་ཡིན། བྱས་ནས་འོ་ཨེ་འདི་ནང་ལ་ཡ་བྱས་ནས་འོ་འདི་འདུག་ག་ཨེ་ནི་སློབ་དཔོན་ཨ་བྷ་ཡ་ཀ་ར་ཕྲག་དོག་གིས་ཀུན་ནས་བསླངས་ཏེ་ཟེར། སློབ་དཔོན་སེང་གེ་བཟང་པོ་ལ་སྐྱོན་བརྗོད་བྱས་ཏེ་ཕྲག་དོག་གིས་ཀུན་ནས་བསླངས་པ་རེད་གསུངས་ཤག་བྱས་ཙང་བ་དེ་འདྲ་ཡིན་དུས། བྱ་བ་གང་ལྟར་བསྟན་པ་དེ་ཡིན་དུས་མི་མཁས་པ་ཚོས་སྐབས་རེ་ཡང་རྩོད་པའི་ཁ་ཐུག་ལ་ཡང་ཏོག་ཙམ་ཡང་ཅིག་ཚིག་དྲག་པོ་རེ་གསུང་གི་ཡོད་རེད། ཡིན་ནའི་དེ་འདྲའི་གི་འགལ་ཟླ་ཞིག་ཆེན་པོ་ཡང་ག་གེ་ཡོད་མ་རེད། ད་ངས་ཞུ་དགོས་ཡ་དེ་གང་ལྟར་ཡིན་ནའི་སྟོན་པ་གཅིག་གི་རྗེས་འབྲང་ནང་ལོགས་ལ་ཁམས་དང་མོས་པ་མི་འདྲ་བའི་ཁྱད་པར་ལ་བརྟེན་ནས་སྟོན་པ་གཅིག་གི་གསུང་སྟངས་མི་འདྲ་དེ་འདྲས་གསུང་གི་འདུག་ག་ཟེར། ད་དེས་ང་ཚོ་ག་རེ་ཤེས་ཀྱི་རེད་ཟེར་ལབ་ན། ཨོ་འཛམ་བུ་གླིང་འདི་སྒང་ལ་ཨེ་ནི་དུས་ཐ་དད། གནས་ཡུལ་ཐ་དད། ཨེ་ནི་ཡུལ་དེ་དང་དེའི་མི་ཚོའི་ཅིག་རྣམ་ཤེས་ཚུན་ཆད་མི་འདྲ་བ་བྱེད་པ་ཡིན་དུས་ཙང་ནས་བསམ་བློའི་འགྲོ་སྟངས་རུ་ཕྲན་བུ་མི་འདྲ་ཡོད་བསྡད་པ་དེའི་གནས་སྐབས་དང་བསྟུན་ནས་ཨེ་ནི་དཔེར་ན་མི་ཌལ་ཨིསྟ་ནང་ལོགས་ཀྱི་ཆོས་བརྒྱུད་དེ་ཡིན་དུས་མང་ཆེ་གིས་འཇིག་རྟེན་བཀོད་པ་པོ་གསུངས་བསྡད་ཀྱི་ཡོད་རེད། རེད་བ། ཨ་ནི་ཤར་ཕྱོགས་ནང་ལོགས་ལ་ད་ཅིག་ལྟ་གྲུབ་འདྲ་མི་འདྲ་མང་པོ་ཞིག་ཡོང་བསྡད་ཡ་བྱས་ནས། འོ་ད་དེ་ཡིན་དེ་ག་ད་གནས་དང་དུས་དང་ཨ་ནི་ཁམས་དང་མོས་པ་མི་འདྲ་བ་ཡོད་པ་ཡིན་དུས་ཙང་ནས་ཨ་ནི་བྱམས་པ་དང་སྙིང་རྗེ་གོང་འཕེལ་གཏོང་ཡག་གི་དམིགས་ཡུལ་གཅིག་ལ་ཐབས་ཤེས་མི་འདྲ་བ་དེ་འདྲས་བྱུང་བསྡད་ཡོད་རེད་ལ་དགོས་ཡག་རེད་འདུག་ག་འོ་དེ་འདྲ་བསམ་བློ་བཏང་པ་ཡིན་ན་ཨ་ནི་ཆོས་ལུགས་མཐུན་སྒྲིལ་ཡོང་ཡག་དེ་ཨ་ནི་ཡོང་ཡག་ཅིག་རེད་ཤག་དཔེར་ན་ང་ཆ་བཞག་ན་བཅོམ་ལྡན་འདས་ཀྱི་རྗེས་འབྲང་དགེ་སློང་ཅིག་རེད། ཨ་ནི་གཉིས་ནས་ད་ངས་བཤད་མ་ཐག་པ་ནང་བཞིན་གྱི་རྟོག་གེ་འབར་བས་མཚོན་པའི་གཞུང་དེ་ཚོའི་གྲས་དེ་ཨ་ནི་སློབ་སྦྱོང་ཏོག་སློབ་སྦྱོང་ཟེར་བ་ད་དུས་དུས་ལ་ངས་དེ་ཀློག་བྱས་བསམ་བློ་བཏང་གི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་འཇིག་རྟེན་བཀོད་པ་པོ་འདོད་མཁན་ཁ་ས་དེ་སྔོན་ལ་ཆོས་མི་འདོད་མཁན་གྱི་རྒྱང་འཕེན་པ་འགོག་ཡག་ནས་བཟུང་ཅིག་གིས་དེའི་དེ་མ་འགོག་ཡིན་དུས་ཙང་ནས་དེའི་དེ་རྒྱུས་རུ་ཏོག་ཆགས་ཀྱི་ཡོད་རེད། རེད་དེ་ཡིན་ནའི་ཁམས་དང་མོས་པ་མི་འདྲ་བ་ལ་ཆོས་ལུགས་དེ་དང་དེ་ཕན་གྱི་ཡོད་བསྡད་པ་དེ་མིག་མཐོང་ལག་ཟིན་ཡིན་དུས་ཙང་ནས་ངས་ཆོས་ལུགས་ཚང་མ་ལ་གུས་ཞབས་བྱེད་ཀྱི་ཡོད། ཁ་ཆེ་ཆོས་ལུགས་ཡིན་ནའི་རེད། ཧིན་དུ་ཆོས་ལུགས་ཡིན་ནའི་རེད། ད་ག་ནང་བཞིན་ཡེ་ཤུ་ཆོས་ལུགས་ཡིན་ནའི་རེད། ཨ་ནི་ཟོ་ར་ཛོ་དེ་ཆ་བཞག་ན་གྲངས་ཀ་ཉུང་ཉུང་ཞེ་དྲག་རེད། པར་སི་གྲངས་ཀ་ཉུང་ཉུང་ཞེ་དྲག་རེད། ང་དམིགས་བསལ་གྱི་ཤ་ཚ་རུ་བྱེད། ཨ་ནི་དེ་རིང་ཁ་སང་ཁ་ཆེ་ལ་ཆ་བཞག་ན་ཅིག་མང་པོས་སྡང་པོ་རུ་བྱེད་ཀྱི་འདུག་ག་ཁ་ཆེ་ཆོས་ལུགས་ལབ་དུས་ཅིག་ཏོག་ཙམ་གཙོ་བོ་རུ་བརྩིས་ཤིག་ཡོང་བསྡད་ཀྱི་འདུག་ག་བསམ་ངས་དམིགས་བསལ་གྱི་ཤ་ཚ་རུ་བྱེད་བསྡད་ཀྱི་ཡོད། འོ་དེ་འདྲ་རེད། བྱས་ཙང་ང་ཚོ་དེ་ཡོད་བསྡད་པའི་ཆོས་གྲོགས་ཚོས་ང་ཚོ་ཆོས་ལུགས་མཐུན་སྒྲིལ་ཡོང་ཡག་ལ་ཡ་ཚང་མས་ག་ཚོད་ཐུབ་ཐུབ་ཀྱི་དགོངས་པ་བཅངས་རོགས་གནང་ཅེས་ཞུ་ཡ་ཡིན། ད་དེ་ནས་ནང་གསེས་ཀྱི་ད་ནང་པའི་ཆོས་སྐོར་ལ་མ་ཞུ་དུས་ད་གིན་གོང་དུ་རོབ་ཞུས་ཟིན་པ་དེ་རེད། ཨ་ནི་པཱ་ལིའི་ཆོས་བརྒྱུད་གཅིག་ཤེར་ཕྱིན་གྱི་ཆོས་བརྒྱུད་གཅིག་དེ་འདྲ་སུ་འདུག་ག་ད་ནཱ་ལེནྡྲའི་མཁས་པའི་དབང་པོ་དཔལ་མགོན་འཕགས་པ་ཀླུ་སྒྲུབ་ནས་བཟུང་བ་ཅིག་གིས་ད་དེའི་དེ་གི་གང་ལྟར་ལེགས་སྦྱར་གྱི་ད་གཞུང་བརྩམས་ནས། དེ་ཀླུ་སྒྲུབ་ཀྱི་ཨ་ནི་རྩ་བ་ཤེས་རབ་ལ་ད་ད་ག་ནང་བཞིན་གྱི་འཕགས་པ་དེ་ག་ས་དཔལ་ལྡན་ཆོས་ཀྱི་གྲགས་པའི་ཨ་ནི་དེ་ག་ས་རྣམ་འགྲེལ། ཚད་མ་རྣམ་འགྲེལ། ལེགས་སྦྱར་གྱི་ཚིག་དེ་ཞེ་པོ་ཅིག་ཡག་པོ་ཡོད་རེད་ཟེར་གྱི་འདུག་ཧ་ལས་པ་རེད་ཤག་ཟེར། ལེགས་སྦྱར་མཁས་པ་ཚོས་འདྲ་ཟེར་གྱི། ཀླུ་སྒྲུབ་དང་། འོ་ད་ཀླུ་སྒྲུབ་ལ་སོགས་པའི་ནཱ་ལེནྡྲའི་མཁས་པ་དེ་ཚོའི་གྲས། ལེགས་སྦྱར་སྒྲ་ཡི་གཞུང་ཧ་ལས་པའི་མཁས་པ་རེད་འདུག་ག་བྱས་ཙང་འོ་དེ་འདྲ་བྱས་ནས་ད་དེའི་ཚེ་དེ་དུས་ལེགས་སྦྱར་གྱི་གཞུང་འདི་མཁས་པའི་ཅིག་གི་ད་ག་ཚོད་སྐད་ཡིག་བཟོ་འདྲ་ཅིག་བརྩིས་ཡོང་དུས། འོ་ད་ཨེ་ནི་ནཱ་ལེནྡྲའི་མཁས་དབང་ཚོས་གཞུང་མང་པོ་ཅིག་གཞུང་མང་ཆེ་དེ་ནི་ལེགས་སྦྱར་གྱི་གཞུང་ནང་ལོགས་ལ་ཡ་བརྩམས་བྱས་དེ་འདྲ་ཞིག་འདུག་ག་ཞེ་པོ་ཅིག་རེད་ཤག་བྱས་ནས་འོ་ད་ ཞག་ད་ངས་ཞུ་ཡ་དེ་ད་ལེགས་སྦྱར་གྱི་གཞུང་འདི་དེ་ད་ང་ཚོ་བོད་ལ་ཡ་ད་གཞུང་གཙོ་ཆེ་ཧ་ལམ་ད་གཙོ་ཆེ་ཚང་མ་ལོ་བོད་ཡིག་ནང་ལ་བསྒྱུར་བསྡད་པ་རེད་ཤག་ད་དུས་རབས་8པའི་ནང་ལ་སངས་རྒྱས་ཀྱི་ཆོས་བོད་ནང་ལོགས་ལ་ཡ་དར་སོ་སླེབས་ཡ་དེ་དུས་རབས་7པ་ནས་ཆོས་རྒྱལ་སྲོང་བཙན་སྒམ་པོའི་ཁ་ཐུག་ནས་བྱུང་བ་ཡིན་པ་རེད། སངས་རྒྱས་པའི་ཆོས་ངོ་ཐོག་གི་ཕ་གི་ཞིབ་ཚགས་པོའི་ཐོག་ལ་ཞིག་ཕ་གི་སྲོལ་གཏོད་མཁན་དེ་མཁན་ཆེན་ཞི་བ་འཚོ་རེད། མཁན་ཆེན་ཞི་བ་འཚོ་དེའི་ཚེ་དེའི་དུས་ལ་ཡ་ནཱ་ལེནྡྲའི་མཁས་པའི་ད་གིན་ངས་ཞུས་པ་ནང་བཞིན་རེད། ནཱ་ལེནྡྲའི་མཁས་པའི་གཙུག་རྒྱན་གྱི་གྲས་བྱས། འདི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱིས་བོད་ལ་ཡ་གདན་ཞུ་གནང་། འདིའི་ཕྱག་རོགས་ཅིག་འགལ་རྐྱེན་སེལ་ཡག་གི་ད་ཐུགས་འགན་གཙོ་བོ་བཞེས་ནས་སློབ་དཔོན་རིན་པོ་ཆེ་བྱས། མདོར་ན་མཁན་སློབ་ཆོས་གསུམ་བྱས་ནས་སྦྱིན་བདག་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ཚངས་པ་ལྷ་ཡི་མེ་ཏོག་བྱས་ནས་ད་མཁན་སློབ་ཆོས་གསུམ་གྱི་ཐོག་ནས་ད་སངས་རྒྱས་ཀྱི་ཆོས་ཞིབ་ཕྲའི་ཅིག་བོད་ཀྱི་ངོ་སྤྲོད་རུ་དེ་དུས་དུས་ནས་བྱུང་འདུག་ག་བྱས་ཙང་གི་མཁན་ཆེན་ཞི་བ་འཚོས་ནཱ་ལེནྡྲའི་ཁོ་རང་ནཱ་ལེནྡྲའི་མཁས་པ་ཡིན་དུས་ཙང་ནས་ནཱ་ལེནྡྲའི་འགྲོ་སྟངས་ནང་བཞིན་ཅིག་གིས་བོད་ལ་ཡ་ནང་ཆོས་ཀྱི་སྲོལ་གཏོད་བྱས། ཁོང་ཞེ་དྲག་དགོངས་པ་རླབས་ཆེན་པོ་རེད་ཤག་བོད་པ་ཚོས་ལེགས་སྦྱར་བསླབས་ནས་ནང་ཆོས་བསླབ་དགོས་མ་རེད། ཁྱེད་རང་ཚོས་བོད་སྐད་ནང་ལ་བསྒྱུར། ཁྱེད་རང་ཚོ་ཡི་གེ་ཅིག་འདུག་དེ་འདྲ་ཡིན་དུས་ནི་བོད་ཡིག་ནང་ལ་བསྒྱུར་དགོས་རེད་ཟེར་ནས་གསུངས་ནས། ད་ལོ་རྒྱུས་སྨྲ་བ་ཁ་ཤས་ཀྱིས་དེ་འདྲ་ཟེར་གྱི་འདུག་མཁན་ཆེན་ཞི་བ་འཚོ་ཁོ་རང་དགུང་ལོ་བའི་70་དོན་གྲངས་ད་80་ཟམ་པ་ཟིན་གང་སླེབས་བསྡད་ཡོད་རེད། རེད་དེ་ཡིན་ནའི་བོད་ཡིག་ཅིག་བོད་ཀྱི་སྦྱང་ན་ཡང་བོད་སྐད་སྦྱང་ཡང་སྦྱང་ན་ཡང་དེ་འདྲས་ཀྱི་འབད་བརྩོན་གནང་བ་རེད་ཟེར་འདྲ་གོ་ཡག་འདུག་ག་ད་ལྟ་མཁན་ཆེན་ཞི་བ་འཚོ་དགུང་ལོ་ག་ཚོད་བཞུགས་མ་བཞུགས་དེ་ཡང་རྩོད་པ་ཡོད་རེད། ང་རང་ཚོ་ནམ་རྒྱུན་པའི་དགུང་ལོ་སྟོང་ཕྲག་དགུང་ལོ་900་སྐོར་བཞུགས་པ་ཞིག་རྒྱ་གར་གྱི་ལོ་རྒྱུས་སྨྲ་བ་ཚོས་ལབ་ན་ཁོང་བོད་ལ་ཕེབས་དུས་ཙམ་ནས་དགུང་ལོ་70་དོན་གྲངས་ཅིག་རེད་ཟེར་གྱི་འདུག་ཟེར། ངས་ད་རྒྱ་གར་ངོ་ཤེས་པ་ཅིག་ཡོད། མཁས་པ་རེད་ད། ཨུ་པ་དྷྱ་ཡ་ཡིན་པ་ཡོད། ད་གཤེགས་ཚར་རེད། ལེགས་སྦྱར་མཁས་པ་ཞེ་དྲག་རེད། ཁོང་གིས་ང་རྩེད་མོ་རྩེ་བྱས་ཁྱེད་རང་ཚོ་བོད་པ་མི་ཚེ་རིང་པོའི་ལ་བའི་ཞེ་དྲག་ངོ་མཚར་སྐྱེ་གི་ཡོད་རེད། དེ་འདྲ་ཡིན་དུས་དགུང་ལོ་90་དེ་900་བཟོས་པ་རེད་ཟེར། ང་དེ་འདྲ་བཤད་ཀྱི་ཡོད། བྱས། ད་ག་ད་རྩོད་པ་ཆོས་ཕྱོགས་སུ་ཞི་ཡག་གི་ཐབས་ཤེས་གཙོ་བོ་དེ་ད་བསམ་ཡས་ལ་མཁན་ཆེན་ཞི་བ་འཚོའི་ཞེ་ས་མ་ཞུ་ན་མ་ལེ་དེ་ད་བསྡད་དེ་ཡོད་རེད། བྱས་ཙང་ད་འདི་ཚོ་ག་ཚོད་གུས་ཞབས་ཆེན་པོའི་ཐོག་ལ་ཚན་རིག་གི་ཐོག་ནས་རུས་པ་འདི་ལོ་ག་ཚོད་ཕྱིན་པ་དེ་ཞིབ་འཇུག་བྱས་ན། རང་ལོ་ག་ཚོད་ཕྱིན་པའི་བགྲེས་སོང་ཅིག་གི་ད་རུས་པ་ཡིན་པ་དེ་ཞིབ་འཇུག་བྱེད་ཐུབ་ན་གསལ་པོ་ཆགས་ཀྱི་རེད། མ་གཏོགས་གཞན་ཁ་ཤས་ཀྱིས་ལོ་900་བཞུགས་པ་ལོ་1000་བཞུགས་པ་རེད་ཟེར། ཁ་ཤས་ཀྱིས་ལོ་70་དོན་གྲངས་བཞུགས་པ་རེད་ཟེར་ཙང་ད་རྙོག་དྲ་ཞུ་ག་དེ་ཙམ་དུ་མ་ཟད་པའི་བཅོམ་ལྡན་འདས་ཁོ་རང་བཅོམ་ལྡན་འདས་ཀྱི་རིང་བསྲེལ་དེ་འདྲའི་ལ་ཡ་ཅིག་ཞིབ་འཇུག་བྱེད་ཐུབ་རོགས་བྱས་ན་ལོ་2600འི་གོང་ལ་བྱུང་འདུག་ག་ལོ་3000་གོང་ལ་བྱུང་འདུག་ག་ད་དེ་ཡིན་དེ་ཅིག་ཚོད་ཅིག་ཐིག་རེད་པ། དགོས་ཡ་རེད་ཤག་ངས་ལོ་གཅིག་ཅིག་ངས་ཚགས་པར་ཞིག་ནང་ཅིག་མཐོང་སོང་། ཨབ་གྷ་ནི་སི་ཐན་དེ་འདྲ་ཨབ་གྷ་ནི་སི་ཐན་ལ་ཡ་གཏེར་ཁ་དེ་འདྲའི་སྔོག་མཁན་གྱི་ས་འོག་ནས་སྒྲོལ་མའི་སྐུ་དེ་འདྲའི་ཐོན་པ་རེད། སྒྲོལ་མའི་སྐུ་དེ་ཚོ་ལོ་ག་ཚོད་ཕྱིན་པ་རྩད་གཅོད་བྱེད་པའི་ཁ་ཐུག་ལ་ལོ་2600་ལྷག་ཕྱིན་ཤག་བྱས་ཙང་ནས་བཅོམ་ལྡན་འདས་བྱུང་ནས་ཕལ་ཆེར་ད་ལོ་600་ཚེ་གི་ཨ་ཡོད་བསམ་པའི་བཟོ་འདྲ་ཅིག་བཅོམ་ལྡན་འདས་བྱུང་། ཏག་ཤི་ཤི་ལ། ནཱ་ལེནྡྲ་ཅིག་དེ་ཚོ་ནས་བྱས་ནས་ཨབ་གྷ་ནི་སི་ཐན་དུ་བར་དུ་ནང་ཆོས་འདུག་སེ་རིམ་པས་རིམ་པས་ཁྱབ་པ་རེད་པ། ད་བྱེད་དུས་ཙང་ནས་བཅོམ་ལྡན་འདས་རྒྱ་གར་ལ་ཕེབས་པའི་རྗེས་ལ་ད་ཡུལ་དུ་ཡུལ་དུ་ཁྱབ་པ་ཡིན་དུས་ཙང་ནས་དེ་བ་ནས་གཉིས་པའི་སྐུ་དེ་འདྲའི་ལོ་2600་ལྷག་ཕྱིན་ཤག་ཟེར་དུས་དེ་ཡིན་དེ་ཁོ་ཡང་ཅིག་ཞིབ་འཇུག་བྱེད་དགོས་པ་ཞིག་རེད་ཤག་རེད་དེ་ཤག་དེ་འདྲ་ཞིག་རེད། ད་འདུག་སེ་བྱས། ད་བྱས་ན། ད་ང་རང་ཚོ་རྒྱ་གར་མཁས་པའི་ནཱ་ལེནྡྲའི་ད་མཁས་པའི་བྱང་ཆུབ་སེམས་དང་ཕྱིན་དྲུག་གི་ཉམས་ལེན་གཙོ་བོ་བྱས་ནས་མར་གཏན་ལ་ཕབ་མཁན་གྱི་བརྒྱུད་པ་གཅིག་ལ་ཡ་རྒྱ་ཆེན་སྤྱོད་བརྒྱུད། རྒྱ་ཆེན་པོ་ཟེར་ཡ་དེ་ས་དང་ལམ་དང་ཕ་རོལ་ཏུ་ཕྱིན་པའི་རྣམ་གཞག་མང་པོ་ཅིག་དཔེར་ན་མངོན་རྟོགས་རྒྱན་དོན་70་བྱས་ནས་སེམས་བསྐྱེད་པ་དང་གདམས་ངག་དང་ངེས་འབྱིན་ལམ་རྣམ་བཞི་དང་གསུངས་པ་ནང་བཞིན་བྱས་ནས་ད་དེ་ནས་མར་བྱས་ནས་ རྒྱ་ཆེན་པོ་ཞེ་པོ་ཞིག་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་དེའི་བརྒྱུད་པ་གཙོ་བོ་བྱས་ནས་གསུངས་བཞག་དེ་ལ་རྒྱ་ཆེན་སྤྱོད་བརྒྱུད། ད་དེ་ནས་ཀླུ་སྒྲུབ་ཡབ་སྲས་ནས་མར་ཨེ་ནི་གཙོ་བོ་སྟོང་ཉིད་ལྟ་བ་གཏན་ལ་ཕབ་ཡག་ཅིག་གཙོ་བོ་བྱས་ནས་ད་སྐབས་སུ་སྐབས་བབ་རུ་ཆགས་ནས་ཡོད་པ་ཡིན་དུས་ཙང་ནས་དེ་ལ་ཟབ་མོ་ལྟ་བརྒྱུད་ར། ཨེ་ནི་ད་དེ་ནས་བྱང་ཆུབ་སེམས་གཏན་ལ་ཕབ་སྟངས་ཅིག་གཙོ་བོ་ཨེ་ནི་རིགས་པའི་ཐོག་ནས་འདུག་གཏན་ལ་ཕབ་ཡག་རུ་གཙོ་བོ་ཅིག་ནི། ཨེ་དེ་ག་ས་ཀླུ་སྒྲུབ་ཀྱི་རིན་ཆེན་ཕྲེང་བ་དང་བྱང་ཆུབ་སེམས་འགྲེལ་དང་དེའི་དེ་ཁུངས་ལ་གཏུགས་ནས་དེའི་དེ་གཙོ་བོ་བྱས་ནས་དེའི་རིགས་ད་དོན་འགྲེལ་རབ་ཅིག་རེད་བྱས་ནས་སྤྱོད་འཇུག་འོ་ད་དེ་ནི་བྱང་ཆུབ་སེམས་སྒོམ་སྟངས་པའི་རིགས་པའི་ཐོག་ནས་པའི་རླབས་ཆེན་པོ་བྱས་ནས་ད་བདག་གཞན་མཉམ་བརྗེའི་བློ་སྦྱང་བྱེད་པ་ཡིན་ཙང་ནས་རླབས་ཆེན་སྤྱོད་བརྒྱུད་བྱས་ནས་གསུངས་འདུག་བ། ད་དེ་ནས་ཉམས་ལེན་བྱིན་རླབས་བརྒྱུད་ཟེར་ཅིག་ངས་འདི་ཏོག་ཙམ་ག་འདྲ་ཡིན་ན་བསམ་སྟེ་ང་དེ་ཐེ་ཚོམ་ཡོང་གི་ཡོད་རེད། ཉམས་ལེན་རྒྱ་ཆེན་སྤྱོད་བརྒྱུད་ཀྱི་བྱང་ཆུབ་སེམས་དེ་ལས་ལྷག་གི་ང་ཚོ་ཉམས་ལེན་བྱེད་ཡག་གང་ཡང་མི་འདུག་ག། ཞེ་པོ་ཅིག་རེད་པ། ང་ཚོ་ཉམས་ལེན་བྱེད་ཡག་གཙོ་བོ་རེད་པ། ཨ་ནི་ཟབ་མོ་ལྟ་བརྒྱུད་ཀྱི་སྟོང་ཉིད་ཆ་བཞག་ན། སྟོང་ཉིད་ཀྱི་ལྟ་བ་ཆ་བཞག་ན་ད་ང་ཚོ་ཉམས་ལེན་བྱེད་ཡག་གཙོ་བོ་རེད་པ་ད། རྒྱ་ཆེན་སྤྱོད་བརྒྱུད་དང་ཉམས་ལེན་བྱིན་རླབས་བརྒྱུད་རླབས་ཆེན་སྤྱོད་བརྒྱུད་དེ་ཨ་ནི་དེ་ཉམས་ལེན་སྐད་ཆ་གང་ཡང་མེད་པ་བྱས། དེའི་དེ་བཤད་ཆོས་སོགས་ཤིག་ལ་ཕར་བཞག་ཨ་ནི་གྲུབ་ཆེན་ཚོ་ནས་མར་བརྒྱུད་བསྡད་པ་དེ་དེ་ཉམས་ལེན་བྱིན་རླབས་བརྒྱུད་ཟེར་ལབ་པ་ཡིན་ན་ང་དེ་བདེ་པོ་ཞིག་མཐོང་མ་སོང་། ངས་དེ་རྩད་གཅོད་བྱས་པ་ཡིན། དེ་སུས་གསུངས་འདུག་ཚིག་ཐ་སྙད་དེ་ག་དུས་ནས་བྱུང་འདུག་ཨ་ནི་དེ་ནི་ཕལ་ཆེར་འབྲོམ་སྟོན་པའི་སྐུ་དུས་ཅིག་ནས་བཀའ་གདམས་གོང་མ་ཚོས་ཅིག་དེ་འདྲའི་གསུང་ཅིག་གསུངས་པའི་བཟོ་འདྲ་ཞིག་དང་འབྲོམ་སྟོན་པས་ཅིག་མར་གསུངས་པའི་བཟོ་འདྲ་ཞིག་ད་འདི་གཅིག་བྱས་ན་དེའི་ཚེ་དེའི་དུས་ང་ཚོ་བོད་པ་ཚོ་ཅིག་ཨ་ནི་གསང་སྔགས་ཀྱི་ཆོས་ལ་དགའ་པོ་ཞེ་དྲག་བྱས། ཨ་ནི་གྲུབ་ཆེན་དེ་འདྲ་ནས་མར་བརྒྱུད་བཞག་པ་རྡོ་རྗེ་འཆང་གིས་མར་དཀྱིལ་འཁོར་གྱི་བདག་པོའི་ཚུལ་དུ་བཞེངས་ནས་གསུངས་བཞག་པ་དེ་ཡིན་དུས་དཔེ་ད་བྱིན་རླབས་ཞེ་པོ་ཅིག་བསམ་བློ་བཏང་མཁན་དེ་འདྲ་བྱས་པ་ཡིན་དུས་ཙང་ནས་དེ་འདྲས་གསུངས་པ་མིན་འགྲོ། ཞེས་དངོས་གནས་བྱས་ན་རྒྱ་ཆེན་སྤྱོད་བརྒྱུད་ལས་ལྷག་གི་ཉམས་ལེན། རླབས་ཆེན་སྤྱོད་བརྒྱུད་ཀྱི་སྐབས་ནས་གསུངས་བཞག་པའི་དབུ་མའི་ལྟ་བ་ལས་ལྷག་པའི་ད་ཉམས་ལེན་བྱས་མི་འདུག་བ། ཉམས་ལེན་བྱིན་རླབས་བརྒྱུད་ཀྱི་གསང་སྔགས་ཀྱི་རྒྱུད་སྡེ་ཉམས་ལེན་ཡོང་ཡག་གི་རྩ་བ་རུ་དེ་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་མེད་ན་ཉམས་ལེན་བྱིན་རླབས་བརྒྱུད་ཀྱི་བྱིན་རླབས་ཡང་ག་གེ་མེད་པ། ལྷ་ཡི་རྣལ་འབྱོར་གྱིས་སྐྱེས་ཙམ་ཉིད་ནས་སྟོང་ཉིད་ཀྱི་ལྟ་བས་ཟིན་པར་བྱས་ནས་སྟོང་ཉིད་རྟོགས་པའི་གཟུང་རྣམ་ལྷར་ཤར་བ་ཅིག་བསྒོམས་ནས་དེའི་ཐོག་ནས་འགྲོ་རྒྱུ་རེད་མ་གཏོགས་སྟོང་ཉིད་རྟོགས་པའི་ལྟ་བ་མེད་ན་ཨ་ནི་ལྷ་སྒོམ་ཡག་ཁོ་རང་ཡོང་ཡ་མེད་པ། ས་དེ་འདྲ་ཡིན་དུས་ཙང་ནས་ད་ཉམས་ལེན་བྱིན་རླབས་བརྒྱུད་ཟེར་ཚིག་འདི་ང་བདེ་པོ་མཐོང་གི་མ་རེད། ས་འདུག་ཟེར། ད་གང་ལྟར་ཨ་ནི་ཇོ་བོ་རྗེ་ནི་བོད་ལ་ཡ་གདན་ཞུ་གནང་ནས་ད་བོད་གང་ལྟར་དེ་དུས་ནི་བོད་སིལ་བུ་ཆགས། བསྟན་པ་ཡང་ཉམས། སྐྱོ་པོ་ཞེ་པོ་ཅིག་གང་ཆགས་འདུག་བ། ཨ་ནི་བོད་ཀྱི་ཆོས་རྒྱལ་དེ་དེ་བས་གཅིག་སྡུད་ཀྱི་ནུས་པ་རུ་དེ་བས་མེད་པ་ཆགས། ད་བོད་ཆོལ་ཁ་གསུམ་གྱི་བའི་གོང་བུའི་ཨ་ནི་དབུ་ཁྲིད་རུ་ཁོ་མེད་པ་ཆགས། ཨ་ནི་མངའ་རིས་ཆོས་རྒྱལ་ཟེར་ཆུང་ཆུང་རུ་བྱས་བྱས་ཨ་ནི་མངའ་རིས་ཆོས་རྒྱལ་མི་ཞེ་དྲག་འདི་མི་མཐུ་སྟོབས་ཆེན་པོ་ཞེ་དྲག་རེད། ཨ་ནི་ཇོ་བོ་རྗེ་གདན་ཞུ་གནང་། ཨ་ནི་ཇོ་བོ་རྗེ་ལམ་སྒྲོན་གསུངས་བྱས་དེ་ནས་མར་ཕྱིན་ནས་ཇོ་བོ་བཀའ་གདམས་པ་ཟེར་ཡ་དེ་བྱུང་བ་ཡིན་པ་རེད། ད་བཀའ་གདམས་ལ་ཡ་ཨ་ནི་བཀའ་གདམས་གཞུང་པ་བ་ཟེར། པོ་ཏོ་བ། ཤ་ར་བ། འཆད་ཁ་བ་དེ་ཚོ་ནས་མར་ལམ་རིམ་གསུང་སྟངས་གཅིག་བཀའ་གདམས་གཞུང་དྲུག་དང་འབྲེལ་ནས་གསུང་ཡ་གཅིག་བཀའ་གདམས་གཞུང་དྲུག་བཤད་ཡོང་དུས་ཙང་ནས་ཨ་ནི་ས་རྒྱན་གཉིས་མདོ་སྡེ་རྒྱན་གསུང་ཡོང་དུས་ཙང་ནས་རིགས་དང་དེའི་དེ་མར་གསུང་ཡོང་དུས་མངོན་རྟོགས་རྒྱན་འདྲ་བ་ཡོད་ཡོད་པ་རེད། ཨ་ནི་བྱང་ས་དང་མངོན་རྟོགས་རྒྱན་དེའི་དེ་དང་འདྲ་བ་ཡོད། མདོར་ན་བྱམས་ཆོས་སྡེ་ལྔ་དེའི་དེ་འདྲ་བ་ཡོད་རེད། བྱས་ཙང་ཀ་བཀའ་གདམས་གཞུང་དྲུག་ས་རྒྱན་གཉིས་གསུང་ཡོང་དུས་མངོན་རྟོགས་བྱམས་ཆོས་དེའི་དེ་འདྲ་བ་འདུག་ག་ད་དེ་ནས་བསླབ་སྤྱོད་གཉིས་བྱས་ནས་བསླབ་བཏུས་དང་སྤྱོད་འཇུག་རེད། ད་དེ་ཨ་ནི་བསླབ་བཏུས་དང་སྤྱོད་འཇུག་ད་མར་འགྲེལ་པ་བརྒྱབ་ནས་ཡོང་དུས་ཙང་ནས་ངས་ད་གིན་ཞུ་ཡ་དེ་རེད། དཔེར་ན་ཤེས་རབ་ལེའུ་ཡག་པོ་ཅིག་བཤད་པ་ལ་ཡ་ཨ་ནི་ཡག་པོ་ཅིག་འཆད་ཤེས་པ་ལ་ཨ་ནི་དབུ་མའི་གཞུང་དེ་རིགས་རྒྱུས་ཡོད་པ་ཅིག་དགོས་རེད་མ་གཏོགས་དེ་མེད་ན་ཡོང་མ་རེད་པ། བྱས་ཙང་དབུ་མ་རིགས་ཚོགས་དྲུག་གི་གཞུང་དེ་ཡིན་དེ་ཨ་ནི་བསླབ་སྤྱོད་ནང་ལ་འགྲེལ་བ་སླེབས་ཡོང་གི་འདུག་ག་ཨ་ནི་དཔྱད་རྩོམ་གཉིས་ད་ལོ་རྒྱུས་བཟོ་འདྲ་ཅིག་རེད། འོ་འདུག་ཟེར་ད་འགྲོ་བསྡད་ཀྱི་འདུག་ད་ཚོམས་འདི་ཕལ་ཆེར་ཐེག་པ་ཆེ་ཆུང་སྤྱིའི་དབང་དུ་བྱས་པའི་བཟོ་འདྲ་ཞིག་འདུག་ག་འཁོར་ལོ་དང་པོའི་དགོངས་པ་དང་མར་འབྲེལ་ནས་ཡོད་བསྡད་པའི་བཟོ་འདྲ་ཞིག་དེ་འདྲ་ཅིག་རེད་ཤག་བྱས་ཙང་ཀ་བཀའ་གདམས་གཞུང་དྲུག་དང་འབྲེལ་ནས་ཡོང་དུས་ཙང་ནས། ལོགས་སུ་བཀའ་གདམས་གཞུང་དྲུག་གསུང་གི་ཡོད་རེད་དེ་དོན་གྱིས་ ཨ་ནི་གཞུང་ཆེན་13་དེའི་རིགས་ཚང་མ་ལ་འབྲེལ་བ་ཡོད་བསྡད་པ་ཅིག་རེད་དེ་ཤག་དེ་བཀའ་གདམས་གཞུང་པ་བའི་ཁྲིད་ལུགས་དེ་བྱས། དེ་ནས་བཀའ་གདམས་ལམ་རིམ་པའི་ཁྲིད་ལུགས་ཅིག་བྱས། ད་དེ་ཨ་ནི་བསྟན་རིམ་དང་། ཨ་ནི་ཕྱིས་སུ་ཆ་བཞག་ན་ཨ་ནི་ལམ་རིམ་དང་། འོ་ད་དེ་ཚོའི་ཐོག་ནས་མར་བྱས་ནས་ཨ་ནི་མར་ཁྲིད་ཡག་ཅིག་ད་དེའི་བཀའ་གདམས་ལམ་རིམ་པ་ཟེར་ཡག་ཅིག་བྱས། ད་དེ་ནས་ཨ་ནི་དཔེར་ན་ལམ་རིམ་ཆ་བཞག་ན་ཨ་ནི་ཅིག་གི་བདེ་ལམ་མྱུར་ལམ་དེ་ཚོའི་གྲས་དེ་ད་བཀའ་གདམས་མན་ངག་པ་ཟེར་ཡག་དེ་རེད། རྫ་དཔལ་སྤྲུལ་གྱི་ཨ་ནི་གསུང་འདི་ཚོའི་ནང་ལོགས་ལ་ཅིག་བཀའ་གདམས་མན་ངག་པའི་བཟོ་འདྲ། དཔེར་ན་ཨ་ནི་དེ་འདྲའི་དེ་འདྲའི་མ་ད་ཡོང་བསྡད་ཀྱི་འདུག་ག་ད་ཡང་ཀློང་ཆེན་རབ་འབྱམས་པས་དཔེར་ན་ཅིག་ཡིད་བཞིན་མཛོད་བཟོ་འདྲ། ཨ་ནི་གྲུབ་མཐའ་མཛོད་ཟེར་དཔེར་ན་མཛོད་བདུན་དེ་ཚོའི་གྲས་དེ་ཡང་འདུག་སེ་མར་ཁྲིད་ཡོང་དུས་བཀའ་གདམས་གཞུང་པ་བའི་འགྲོ་སྟངས་བཟོ་འདྲ་ཞིག་ཕལ་ཆེར་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་བཀའ་གདམས་བརྒྱུད་གསུམ་ཟེར་བྱས་ནས། ད་སྤྱོད་འཇུག་འདི་ཕལ་ཆེར་བཀའ་གདམས་གཞུང་པ་བ་ཚོས་ཨ་ནི་བསླབ་སྤྱོད་གཉིས་བྱས་ནས་བསླབ་བཏུས་དང་སྤྱོད་འཇུག་གཉིས་པོ་འདི་ཨ་ནི་སྦྲགས་ནས་ད་ཁྲིད་ཡག་ཅིག་ཡོད་རེད། དེ་ངས་བཤད་ལུང་ཐོབ། བྱས་ན་དེ་འདྲ་ཡིན་དུས་འདི་གཉིས་སྦྲགས་པ་ཡིན་ན་བསླབ་བཏུས་ཀྱི་ནང་ལ་རྒྱས་པོ་གསུངས་བཞག་པ་འདི་སྤྱོད་འཇུག་ནང་ལ་བསྡུས་ཙམ་བྱས། བསླབ་བཏུས་ནང་ལ་རྒྱས་པོ་རང་མེད་ན་སྤྱོད་འཇུག་ནང་ལ་རྒྱས་ཙམ་གསུངས་བྱས། བསླབ་སྤྱོད་གཉིས་པོ་དེ་སྦྲགས་པ་ཡིན་ན་ཡག་པོ་ཞེ་པོ་ཞིག་འདུག་ག་བསླབ་བཏུས་དང་སྤྱོད་འཇུག་གཉིས་པོ་དེ་སྦྲགས་པ་ཡིན་ན། འོ་དེ་འདྲ་ཅིག་རེད་ཤག་ད་འོ་གང་ལྟར་བོད་གངས་ཅན་གྱི་ལྗོངས་ཀྱི་ད་ཅིག་གི་ས་སྐྱ། ད་སྔོན་ལ་སྔ་འགྱུར་རྙིང་མ། དེ་ནས་གསར་མ་ཨ་ནི་བཀའ་གདམས་ག་ས་བཀའ་གདམས། ད་ག་ནང་བཞིན་གྱི་བཀའ་བརྒྱུད། ཨ་ནི་ས་སྐྱ། ཨ་ནི་ཕྱིས་སུ་བཀའ་གདམས་གསར་མ་དགེ་ལྡན། འོ་དེ་ཚང་མ་ལོ། དེ་འདི་རྒྱ་ཆེན་སྤྱོད་བརྒྱུད་ཟབ་མོ་ལྟ་བརྒྱུད་རླབས་ཆེན་སྤྱོད་བརྒྱུད། ཉམས་ལེན་བྱིན་རླབས་བརྒྱུད་དེ་ཡིན་ནས་མར་འདུག་སེ་ད་ཡོང་བསྡད་པ་ད་གཅིག་པ་ཆགས་བསྡད་ཀྱི་ཡོད་གཅིག་གྱུར་རེད། ད་ས་འདི་འདུག་བསམ་བཏང་པ་ཡིན་ན་ཉམས་ལེན་བྱིན་རླབས་བརྒྱུད་ཟེར་དེ་གང་ཟག་སྒོས་བཙན་བཟོ་འདྲ་ཞིག་མཐོང་ཡོང་གི་འདུག་ཐོག་མར་མི་རྒྱུད་སྡེ་གསུངས་ཡོང་དུས་ཙང་ནས་གང་ཟག་བྱེ་བྲག་པ་གཅིག་ལ་ཡ། ཐུན་མོང་མ་ཡིན་པའི་ཞིག་བོད་ཀྱི་ལས་དག་གདུལ་བྱ་ཐུན་མོང་མ་ཡིན་པ་གཅིག་ལ་ཡ་ཨེ་ནི་རྡོ་རྗེ་འཆང་དཀྱིལ་འཁོར་གྱི་རྣམ་པ་ལ་བཞེངས་ནས་ད་གསུངས་བཞག་པ་ཞིག་རེད་འདུག་ག་ད་དེ་ཨེ་ནི་བདེན་བཞིའི་མདོ་དང་ཤེར་ཕྱིན་གྱི་མདོ་དེ་ཚོའི་གྲས་དེ་བསྟན་པ་སྤྱིའི་དབང་དུ་བྱས་ནས་གསུངས་བཞག་པ་ཅིག་ཆགས་ཀྱི་འདུག་ག་བསྟན་པ་སྤྱི་བཙན་དེ་ཕལ་ཆེར་རེད་ཤག་བསྟན་པ་སྤྱི་བཙན། ས་འདི་འདྲ་ཡིན་དུས་ཙང་ནས་ང་རང་ཚོའི་ད་སངས་རྒྱས་ཀྱི་བསྟན་པ་ལུང་རྟོགས་གཉིས་ཀྱི་ཐོག་ནས་ད་ལུང་དང་རྟོགས་པའི་བདག་ཉིད་ཅན་གྱི་སངས་རྒྱས་ཀྱི་བསྟན་པ་འདི་བཤད་སྒྲུབ་གཉིས་ཀྱི་ཐོག་ནས་འཛིན་དགོས་རེད་གསུངས་ཡོང་དུས་བཤད་པ་དེ་གཙོ་བོ་བསྟན་པ་སྤྱི་བཙན་གྱི་དབང་དུ་བྱས་བཞག་པའི་གཞུང་ཆེན་འདི་ཡི་དེ་སྦྱང་ཡག་དེ་དཔེ་གལ་ཆེན་པོ་རེད། ཡ་སོང་ཨ། གང་ཟག་སྒོས་བཙན་གྱི་ཐོག་ལ་གསུངས་བཞག་པའི་རྒྱུད་སྡེ་གཅིག་གི་སྒྲུབ་མཆོད་རུ་བཤད་གཅིག་བྱས་བཞག་པ་དེ་སྔོན་ལ་བསྟན་པ་སྤྱི་བཙན་གྱི་བསྟན་པ་སྤྱིའི་གོ་བ་ཆ་ཚང་ཡོད་དེ་ངས་གཅིག་གིས་ད་ངས་ད་གིན་ཞུ་ཡ་དེ་རེད། སྟོང་ཉིད་ཀྱི་ལྟ་བ་མ་མཐའ་ཡིན་པའི་དབུ་སེམས་ཀྱི་ལྟ་བ་གང་རུང་གཅིག་གི་ཉམས་མྱོང་ག་རུ་ཡོད་དེ་ངས་གཅིག་གིས་ཨེ་ནི་ཨོཾ་སུམ་བྷ་ཝ་ཤུདྡྷ་སརྦ་དྷརྨ་སུམ་བྷ་ཝ་ཤུདྡྷ་ཧཱུྃ་ཨོཾ་ཤུ་ནྱ་ཏ་ཛྙཱ་ན་པྲ་ཛྙཱ་སུམ་བྷ་ཝ་ཨེ་མ་ཀོཾ་ཟེར་ལབ་པ་ཡིན་ན་གྲོགས་ཡོད་རེད་པ། དབུ་སེམས་ཀྱི་ལྟ་བ་གང་རུང་གཅིག་བོད་སྐད་ཁ་སོགས་བསམ་བྱུང་གི་ངེས་པ་ཐོབ་བསྡད་ཡོད་པ་གཅིག་དང་། རབ་ལ་ནི་སྒོམ་བྱུང་ངེས་པ་ཐོབ་བསྡད་པ་དེ་མེད་ན་ཡང་གཅིག་བསམ་བྱུང་གི་དེ་འདྲ་ཞིག་མེད་པ་ཡིན་ན། ཨེ་ནི་ཨོཾ་སུམ་བྷ་ཝ་ཤུདྡྷ་སརྦ་དྷརྨ་སུམ་བྷ་ཝ་ཤུདྡྷ་ཨོཾ་ཤུ་ནྱ་ཏ་སུམ་བྷ་ཝ་ཨེ་མ་ཟེར་ལབ་ཙ་ནས་ལེགས་སྦྱར་གྱི་ཚིག་ཞིག་སྐྱོར་རེད་མ་གཏོགས་ཁ་སྐད་མི་འདུག་པ། ཤེས་སོང་ང་། དེ་འདྲ་ཡིན་དུས་གང་ལྟར་གང་ཟག་སྒོས་བཙན་གྱི་རྒྱུད་སྡེའི་ཉམས་ལེན་དེ་ཡི་དེ་ཡོང་བ་ལ་ཡང་བསྟན་པ་སྤྱི་བཙན་གྱི་དབང་དུ་བྱས་བཞག་པའི་གཞུང་དེ་ཡི་དེ་ངེས་པར་དུ་བལྟ་དགོས་རེད། དེ་མ་བལྟས་ན་ཡོང་ཡ་ཡོད་མ་རེད། བྱས་ཙང་ངས་རྒྱ་གར་ཡར་སླེབས་ནས། དེ་སྔ་ད་ཅིག་གསང་སྔགས་ཀྱི་གཞུང་དེ་འདྲའི་གཙོ་བོ་བྱས་གསུངས་བཞག་པ། ཨ་ནི་གཞུང་ཆེན་གྱི་སློབ་གཉེར་མེད་བསྡད་པ་ཚོའི་གྲས་ལ་ད་སློབ་གཉེར་བྱེད་དགོས་རེད། ངས་འདུག་སེ་འབོད་སྐུལ་བྱས་ནས་ད་སློབ་གཉེར་མང་པོ་ཅིག་སློབ་གཉེར་བྱེད་ཀྱི་ཡོད་རེད། དེ་ཙམ་དུ་མ་ཟད་པའི་ཨ་ནི་བཙུན་མའི་དགོན་པ་ཚོས་ད་བཙུན་མའི་དགེ་བཤེས་ཐོན་དགོས་རེད་ཟེར་ནས་ད་ལོ་ཕལ་ཆེར་30་ལྷག་ཕྱིན་པ་རེད། འབོད་སྐུལ་བྱས་ནས་ད་ད་ལོ་ལོ་དེ་ད་བཙུན་མའི་དགེ་བཤེས་ཀྱི་ལག་འཁྱེར་སྤྲོད་ཡག་ཅིག་ཆགས་བསྡད་ཡོད། འོ་དེ་བཙུན་མ་ཚོ་ལོ་17་18་དཔེ་ཆ་བལྟས་ནས་ད་དངོས་གནས་རང་པའི་སློབ་གཉེར་ཨང་ཀི་དང་པོ་བྱས་བྱས་ད་དགེ་བཤེས་ཀྱི་ལག་འཁྱེར་ད་ད་ལོ་ད་སྤྲོད་ཡག་བྱས་འདུག་སེ་ཡིན། ས་དེ་འདྲ་ཡིན་དུས་ཙང་ནས་ང་ཚོ་ད་གཞུང་སྦྱང་ཡག་དེ་དཔེ་གལ་ཆེན་པོ་རེད། ངས་ཆོས་གྲོགས་ཚོ་ལ་བཤད་བསྡད་ཀྱི་ཡོད། རྒྱ་ནག་གི་ཅིག་གྲོགས་པོ་ཆོས་གྲོགས་ཚོ་ཡིན་ནའི་རེད། ཐའེ་ཝན་ནང་གི་ཆོས་གྲོགས་ཚོ་ཡིན་ནའི་རེད། འོ་ད་གང་དང་གང་ལ་ཡོད་དེ་ངེད་ཚོ་ལ་ཡ་ ཨ་ནི་གཞུང་ཆེན་གཟིགས་དགོས་རེད་ད་ཟེར་ནས་འབོད་སྐུལ་བྱས་བྱས། ཨ་ནི་འབོད་སྐུལ་བྱས་པ་ནང་བཞིན་འབོད་སྐུལ་དང་ལེན་བྱས་ནས་ད་ཅིག་གི་དཔེར་ན་ཐའེ་ཝན་ཆ་བཞག་ན་བསྟན་འཛིན་བྱམས་ཆེན་གྱི་ཆོས་ཚོགས་གཙོ་བོར་གྱུར་པའི་འོ་ཅིག་རིས་སུ་མ་ཆད་པའི་ཆོས་ཚོགས་ཚོས་ཅིག་གཞུང་ཆེན་ལ་ཡང་སློབ་གཉེར་བྱེད་ཡ་དེ་འདྲ་ལ་དང་དོད་རུ་བྱས། རྒྱ་ནག་ནང་ལ་ཡིན་ནའི་རིམ་པས་རིམ་པས་ཀྱི་དར་སོ་ཆེ་རུ་འགྲོ་བསྡད་ཀྱི་འདུག་ཨ་ནི་བོད་ནང་ལ་ཡིན་ནའི་དེ་དེ་བཞིན། ཨ་ནི་ཅིག་མདོར་ན་བའི་སྐྱ་བོ་ཕོ་མོ་ཚོ་ཡིན་ནའི་ཅིག་སློབ་གཉེར་ལ་ཡ་ནང་ཆོས་ངོ་སྤྲོད་བྱས་ནས་ཅིག་སློབ་གཉེར་ལ་ཡ་དོ་སྣང་བྱེད་ཡ་རོ། ད་ཡ་ཐག་ཆོད་ཡོད་པའི་བཟོ་འདྲ་ཞིག་འདུག་ས་དེ་འདྲ་ཡིན་དུས། ངས་སྒྲུང་ཅིག་བཤད་དགོས་མིན་འགྲོ། སྒྲུང་ཅིག་བཤད་སྙིང་འདོད་བྱུང་། ངའི་ངོ་ཤེས་པ་ཅིག་ཡོད། ཁོ་རང་བོད་ལ་ཕྱིན་བྱས་ཨ་ནི་ཚུར་ཡོང་ནས་ང་འདི་ས་མི་གི་དཀར་མཛེས་ལ། དེ་ཡང་ད་སྔགས་པ་གྲྭ་ཚང་དང་མཚན་ཉིད་གྲྭ་ཚང་ཟེར་ཡོད་རེད། སྔགས་པ་གྲྭ་ཚང་ཁོ་ན་ཚོ་འདོན་ཆོག་རེད། སྔགས་ཀྱི་ཆོ་ག་འདྲ་འདོན་བསྡད་མ་གཏོགས་ཨ་ནི་འདི་ཤག་གི་གཞུང་ཆེན་གྱི་ལྟ་གི་ཡོད་མ་རེད་པ། ཨ་ནི་ཁོ་ཚོ་གྲྭ་པ་ཁ་ཤས་ཨ་ནི་གྲོང་ཆོག་རྒྱུག་ག་གདན་འདྲེན་ཞུས་བྱས། གྲོང་ཆོག་ལ་གདན་འདྲེན་ཞུས་བྱས། ཨ་ནི་གྲོང་པ་སྤོ་རྨོ་དེ་འདྲ་གིས་ད་ནང་ཆོས་ངོ་སྤྲོད་མང་པོ་བྱུང་པ་ཡིན་དུས་ཙང་ནས་ཁོ་ཚོ་ཏོག་ཙམ་ཅིག་ད་ག་སོར་གོ་བ་རུ་ཏོག་ཙམ་སླེབས་བྱས། ཨ་ནི་གྲོང་ཆོག་ལ་གདན་འདྲེན་ཞུས་པའི་དགེ་འདུན་པ་ཁ་ཤས་ལ་བཀའ་འདྲི་ཞུས་པ་རེད། ཅིག་བདེན་བཞིའི་སྐོར་རུ་དེ་འདྲ་དང་ཅིག་བདེན་གཉིས་སྐོར་འདྲ་བཀའ་འདྲི་ཞུས་པ་རེད། ཨ་ནི་གྲོང་ཆོག་ལ་ཕེབས་མཁན་སྔགས་པ་གྲྭ་ཚང་གི་དགེ་འདུན་པ་ཚོས་གསུང་ཡག་གི་མེད་པ་བྱས། ཨ་ནི་གཞུག་གུ་དེ་ཨ་ནི་གྲོང་པ་ཚོ་དཔེ་ཆ་ཁྲིད་རྒྱུ་མི་འདུག་ང་ཚོ་ངོ་ཚ་པོ་བཟོ་གི་ཟེར་དེ་འདྲ་ཟེར་གི་ས། བྱས་ཙང་དེ་འདྲ་ཡིན་དུས་བྱས་ག་ད་ཨེ་རེད། སྔ་མོ་ཡང་སྒྲུང་གཅིག་ཡོད་རེད་ད། བཀྲ་ཤིས་ལྷུན་པོ་ཡིན་ན་གཅིག་ལ་ཡ། ད་མཚན་ཉིད་ལྟ་གི་ཡོད་རེད་པ། གཞུང་ཆེན་ལྟ་གི་ཡོད་རེད་པ། ད་བྱས་ཙང་ཨ་ནི་སྤུ་གུ་གཉིས་ཨིན་ཆུང་ད་གྲྭ་པ་གྲྭ་ས་སྤུ་གུ་གཉིས་ཨ་ནི་ཕར་ཕྱིན་ལྟ་གི་ཡིན་པ་རེད། ཕར་ཕྱིན་ལྟ་གི་ཡོད་པ་བྱས་བྱས་ཨ་ནི་ཁོ་གཉིས་ཨ་ནི་རྣམ་རྫོགས་སྦྱོར་བའི་ཨ་ནི་སྦྱོར་བཞི་རྣམ་རྫོགས་སྦྱོར་བའི་ཨ་ནི་མཚན་ཉིད་དེ་ཁོ་རང་གཉིས་ཡག་པོ་ཞིག་མ་མཐུན་པ་བྱས། ཁོ་གཉིས་ད་དེ་ག་འདྲ་ཞིག་རེད་ཟེར་ནས་ཁོ་གཉིས་ཡག་པོ་ཞིག་ཐག་ཆོད་པ་ཞིག་མ་བྱུང་བ་རེད། ཨ་ནི་ཕ་ཚོ་ནས་སུ་དགེ་འདུན་པ་བགྲེས་པ་ཞིག་ཕ་ནས་ཕེབས་ཀྱི་ཡོད་རེད། དགེ་འདུན་པ་བགྲེས་པ་ཞིག་ཨ་ནི་སྤུ་གུ་དེ་གཉིས་ད་དེ་བཀའ་འདྲི་ཞུས་ན་ཨ་ནི་འདི་ནི་བཀའ་ལན་གནང་གི་རེད་ཟེར་ནས་ཨ་ནི་དགེ་འདུན་པ་དེ་ཚོ་ལ་མཉམ་དགེ་སློང་དགེ་འདུན་བགྲེས་པ་ཕ་ནས་སུ་ཕེབས་དེ་ངས་དེ་ཚོ་ལ་བཅར་བྱས། ཨ་ནི་སྤུ་གུ་གཉིས་ཀྱིས་རྒན་ལགས་རྒན་ལགས་ཟེར། རྣམ་རྫོགས་སྦྱོར་བ་རྣམ་རྫོགས་སྦྱོར་བའི་མཚན་ཉིད་ག་འདྲ་རེད་ཟེར་བཀའ་འདྲི་ཞུས་པ་རེད། རྒན་ལགས་དཔེ་ཆ་བལྟས་མེད་པ་འདྲ་འདུག་བ། བྱས་ཙང་ཀ་ཨ་ནི་ཏོག་ཙམ་འདུག་ལག་པ་ཡར་འཕྲེང་དེ་འདུག་འཁྱེར་བྱས། ཨ་ནི་འདུག་བར་སྣང་ཐོག་ནས་བལྟས་བྱས། ཨོ་རྣམ་རྫོགས་སྦྱོར་བ་རྣམ་རྫོགས་སྦྱོར་བ་ཟེར་ཡ་དེ་ཡ་མཚན་པོ་ཅིག་ཡོད་རེད་ཟེར་ལབ་ཡིན་པ་རེད། བྱས་ཙང་བ་དེ་འདྲ་ཡིན་དུས། དེ་འདྲ་ཡིན་དུས་ད་ང་ཚོ་དཔེ་ཆ་ལྟ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཡ་སོང་། སྔར་ཨེ་ནི་ཅིག་གི་དགོན་པ་གྲྭ་ཚང་དཔེ་ཆ་ལྟ་གི་མེད་ནའི་ད་ང་ཚོ་དུས་རབས་21་པའི་ནང་སླེབས་ཡོད་རེད། ངས་ནམ་རྒྱུན་རྟག་པར་ཟེར་བསྡད་ཀྱི་ཡོད། ང་ཚོ་དུས་རབས་21་པའི་ནང་པ་བྱེད་དགོས་རེད་ད། དུས་རབས་21་པའི་ནང་པ་ག་འདྲ་ཞིག་ཟེར་གི་རེད་ཟེར་ལབ་ན་དཔེ་ཆ་ཤེས། དཔེ་ཆ་བལྟས། སངས་རྒྱས་དཀོན་མཆོག་འདི་འདྲ་ཞིག་རེད། ཆོས་དཀོན་མཆོག་འདི་འདྲ་ཞིག་རེད། དགེ་འདུན་དཀོན་མཆོག་འདི་འདྲ་ཞིག་རེད། གཙོ་བོ་ཨེ་ནི། ཆོས་དཀོན་མཆོག་དེ་གཙོ་བོ་རེད། སངས་རྒྱས་སྐྱབས་སྟོན་པ་པོ་རེད། ཆོས་སྐྱབས་དངོས་རེད། དགེ་འདུན་སྐྱབས་སྒྲུབ་པའི་ཟླ་གྲོགས་རེད། ཆོས་སྐྱབས་དངོས་ཟེར་དེ་འགོག་ལམ་གྱིས་བསྡུས་པའི་ཆོས་དཀོན་མཆོག་ཟེར་གྱི་ཡོད་རེད། གཙོ་བོ་གཙོ་བོ་དེ་ལ་ཟེར་གྱི་ཡོད་རེད། འོ་ད་འགོག་བདེན་ཟེར་ན་འདི་རེད། ལམ་བདེན་ཟེར་ན་འདི་རེད་ཟེར་ནས་དེ་འདྲའི་བཤད་རྒྱུ་ཡོད་བསྡད་པ་ཅིག་གི་ཐོག་ནས་ཨེ་ནི། སྐྱབས་གསུམ་ངོ་འཕྲོད་མཁན་ཞིག་ངོ་སྤྲོད་མཁན་ཞིག་དགོས་རེད། སྐྱབས་གསུམ་ངོ་འཕྲོད་པ་ཞིག་དགོས་རེད་མ་གཏོགས་ད་ག་ཟེ་ནི་སངས་རྒྱས་སྐྱབས་སུ་མཆིའོ་དགེ་འདུན་སྐྱབས་སུ་མཆིའོ་ལབ་བཞག་པས་ཕན་མ་སོང་ཨ། ས་དེ་འདྲ་ཡིན་དུས་ད་དཔེ་ཆ་ལྟ་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ད་ངས་ལ་ཁ་ལག་ཟ་མ་ཟ་མ། Lunch, lunch, lunch now.